ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཀྱི་ཐོག་ལ་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་མཚམས་དེ་ཨོ་སི་ཀྲི་ལི་ཡ་ཁྱབ་ཁོངས་ཨོ་སི་ཀྲི་ལི་ཡ་བོད་ཀྱི་རིག་གཞུང་ལྟེ་གནས་ཁང་གི་ཟུར་བཀོལ་སྔོན་རྩིས་ཀྱི་ཐོག་ལ་སྤར་ཆ་ཅིག་ཕེབས་ཡོད་རེད། འདིའི་ཐོག་ལ་ད་ལྟ་ཕེབས་བཞིན་པ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པས་བགྲོ་གླེང་གནང་ཕྱོགས་ལ་བལྟས་པ་ཡིན་ན། བོད་རིགས་ཚོགས་པ་ལ་སྤྲད་པ་ཡིན་ན་རྒྱབ་སྐྱོར་མེད་ཟེར་ཡ་འདྲ་བོ་ཅིག་བོད་རིགས་ཚོགས་པ་ལ་མ་སྤྲད་ན་རྒྱབ་སྐྱོར་ཡོད་ཟེར་ཡ་འདྲ་བོ་ཅིག་འོ་སྤྲད་དགོས་ཡ་གི་རྒྱུ་མཚན་དུ་དེ་ཚོ་ཚང་མ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསལ་བཤད་ཅིག་གནང་རོགས་གནང་ཟེར་ཞུ་ཡ་མཉམ་དུ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་འགའ་ཤས་ཅིག་གིས་ད་འདི་སྐོར་གསུངས་པའི་སོང་ཙང་། བྱེ་བྲག་གི་ལན་དེ་སྔོན་ལ་ཞུ་ཆོག་པ་བྱེད། ཕུལ་མཁན་གྱི་དམིགས་ཡུལ་དང་། མ་འོངས་པ་རྙོག་དྲ་ཆེ་ན་གང་བྱེད་ཀྱི་རེད་ཟེར་ཡ་དེ་ཅིག་གསུངས་གནང་སོང་། དེ་གའི་ཚང་མ་ལོ་ང་ཚོ་ཁྲིམས་རྩོད་པ་ལ་ཡ། དོན་གཅོད་ཀྱི་ངོས་ནས་ཁྲིམས་རྩོད་པ་ལ་བཀའ་འདྲི་ཞུ་དགོས་ཡ་ཞུས། ཨ་ནི་ཚོགས་པ་དེ་ག་རང་གི་མིང་སྒང་ལ་འགན་འཛིན་ལྷན་ཚོགས་ཡོད་རེད། འགན་འཛིན་ལྷན་ཚོགས་ཚོགས་བྱས། ཨ་ནི་དེའི་སྒང་ནས་ཐག་གཅོད་བྱས་བཞག་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས། རྙོག་དྲ་བཤད་དགོས་ཡ་གི་ད་གནས་སྟངས་ཆགས་ཀྱི་མེད། ཁྲིམས་རྩོད་པ་གི་ལམ་སྟོན་གྱི་འོག་ནས་འགྲོ་བསྡད་ཡོད་ཟེར་ནས་འདི་ཞུ་ཡ་རེད། དེ་ནས་སློབ་གྲྭ་འགྲོ་བཞིན་པ་གསུང་ཡ་ད་གིན་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས། ཨ་ནི་ད་གིན་འདི་སྒང་དེ་འབྲེལ་བ་ཐོག་ནས་རེད། དགོངས་དག་བཀུར་འོས་སྤྱི་འཐུས་གཉིས་ཀྱིས་གསུངས་སོང་། སློབ་གྲྭ་འཚོགས་བཞིན་པ་རེད་ཟེར། ཨ་ནི་དོན་གཅོད་སྒོ་བརྒྱབ་བཅུག་པ་རེད་ཟེར། ད་དེ་དངོས་ཡོད་གནས་ཚུལ་མ་རེད་ཞུ་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ག་ཟེར་ན་སློབ་གྲྭ་འཚོགས་ཀྱི་ཡོད་མ་རེད། བེད་སྤྱོད་བཏང་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་བཙོང་ཡག་གི་སྐད་ཆ་དེ་ཁོ་རང་སླེབས་ཀྱི་ཡོད་མ་རེད། ས་ཆ་དེ་བདག་པོ་བརྒྱབ་ཐུབ་ཀྱི་ཡོད་ན་ང་ཚོ་དེ་བཙོང་ཡག་གི་སྐད་ཆ་ཁོ་རང་སླེབས་ཀྱི་ཡོད་མ་རེད། དེ་ཡིན་པའི་སོང་ཙང་སློབ་གྲྭ་བར་ལམ་གཅིག་ལ་འཚོགས་པ་རེད་ཟེར་འདི་ཁ་སང་ངས་འགྲེལ་བཤད་ཞུས་པ་ཡིན། ཡིན་ནའི་དུས་ཡུན་ཐུང་ཐུང་ཅིག་འཚོགས། ཨ་ནི་འཚོགས་ཐུབ་ཀྱི་མི་འདུག་ལབ་བྱས་བཞག་པ་རེད། དེ་བྱས་ཙང་ཁང་པ་གི་སྒེའུ་ཁུང་དང་སྒོ་དང་དེ་ཚོ་ལ་གཏོར་སྐྱོན་བྱུང་བཞག་ཕ་གིར་མི་བསྡད་མཁན་མེད་པའི་སོང་ཙང་གཏོར་སྐྱོན་ད་ལྟ་ཡིན་ནའི་མུ་མཐུད་ནས་ཡོང་བསྡད་ཀྱི་འདུག་ག་ཟེར་ན་སུ་གཅིག་བསྡད་མཁན་ཡོད་མ་རེད་བ། དེའི་གི་གནས་སྟངས་རེད། ས་ཆ་དེ་བདག་པོ་བརྒྱབ་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་མེལ་བོན་བོད་རིགས་ཚོགས་པ་གི་བདག་པོ་བརྒྱབ་ཐུབ་ཀྱི་ཡོད་ཟེར་ལབ་པ་ཡིན་ན་དེ་བཞག་པ་ཡིན་ནའི་ང་ཚོ་ལ་ཁྱད་པར་གང་ཡང་ཡོད་མ་རེད། ཛ་དྲག་ཞེ་པོ་དེ་འདྲའི་གང་ཡང་ཡོད་མ་རེད། ད་ལྟ་འགའ་ཤས་ཀྱིས་ཨ་མི་རི་ཀའི་གི་རོགས་དངུལ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་རེད། ད་དེ་གླེང་ཕྱོགས་དེ་ད་ལྟ་གྲོས་ཚོགས་ནས་དེ་ང་ཐེངས་མ་དང་པོ་གོ་གི་ཡོད་རེད་མ་གཏོགས་གཅིག་གིས་གཞན་པ་ཕྱི་ལོགས་ནས་ནི་ཨ་མི་རི་ཀའི་རོགས་དངུལ་ཆེད་བྱས་བོད་གཞུང་ས་ཆ་བཙོང་དགོས་ཐུག་རེད་ཟེར་ཡ་སྐད་ཆ་དེ་འདྲས་གོ་མ་སོང་། དགོངས་དག་ངས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་བཞག་ཡོད་གཅིག་ངས་ད་ལྟ་དེ་ལྷག་བཞག་ཨ་ནི་བཀའ་འཁྲོལ་སྤྲད་སྟངས་དེའི་སྐོར་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལམ་སྟོན་གནང་སོང་། ངས་ད་མང་པོ་ཞིག་ཞུ་གི་མེད། དོན་དག་ཚོགས་དྲུང་ལས་ཁུངས་དང་བཀའ་དྲུང་ཡིག་ཚང་གི་བར་ལ་འབྲེལ་བ་བྱེད་སྟངས་ཀྱི་དཀའ་ངལ་ཅིག་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཁ་སང་ཕྱི་ཟླ་2པའི་གི་ཚེས་21རེད་82རེད་གཅིག་གི་སྤྱི་འཐུས་རྒྱུན་ལས་ཀྱིས་ཡར་བཏང་གནང་བ་འདི་སྙན་སྒྲོན་གནང་བ་རེད། ཨ་ནི་དེའི་རྗེས་ལ་ཚེས་26ལ་བཀའ་དྲུང་ཡིག་ཚང་ནས་མར་ཡི་གེ་བཏང་ཕྱོགས་ཀྱི་གནས་སྟངས་འདི་དཔལ་ལྡན་ཚོགས་གཙོ་མཆོག་གིས་གསལ་བཤད་ད་ལྟ་གྲོས་ཚོགས་ནང་ལ་གནང་གྲུབ་སོང་། འདི་བཀའ་ཤག་གི་ཐག་གཅོད་འདི་མར་ཕུལ་ཡོད་རེད་མ་གཏོགས་གཅིག་གིས་མ་ཕུལ་བ་དེ་འདྲས་མ་རེད། ད་མ་འོངས་པ་ང་ཚོ་གཟབ་གཟབ་བྱེད་དགོས་འདུག་ད་ལྟ་སྔོན་རྩིས་བཀའ་འཁྲོལ་འདི་ལ་ཁྱད་པར་ཞེ་དྲག་བཟོ་གི་མི་འདུག་ག་རེ་ཟེར་ན་ང་ཚོ་འགྲོ་སོང་བཏང་ཡོད་མ་རེད་ཟེར་ནས། ད་ཡིན་པ་ཡིན་ནའི་གང་ལྟར་བཀའ་འཁྲོལ་སྤྲད་ཀྱི་མེད་གསུང་གི་ཡོད་ན་རྒྱུ་མཚན་གང་གི་དབང་གིས་ཡིན་པ་ཡིན་ནའི། སྤྲད་ཀྱི་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། གལ་སྲིད་གྲོས་ཚོགས་ཀྱི་ཐག་གཅོད་དེ་འདྲ་ཞིག་བྱུང་བ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཌོ་ལར་6500ཅིག་དང་3000ཅིག་ནི་མ་སྤྲད་རང་སྤྲད་ཐུག་བསྡད་ཤག་འདི་བཀའ་འཁྲོལ་གནང་རོགས་གནང་ཟེར་ནས། གལ་སྲིད་ད་འདི་ཟག་པ་ཡིན་ན། སྤར་ཆའི་གྲོས་འཆར་དེ་ཟག་པ་ཡིན་ན། ཨ་ནི་ཕ་གི་ལ་མི་སྲུང་བྱ་བྱེད་མཁན་གྱི་མི་གཅིག་ད་བཞག་དགོས་བྱེད་ཀྱི་རེད། ཨ་ནི་དེའི་གླ་ཆ་ཅིག་བཀའ་འཁྲོལ་ཞུ་དགོས་བྱེད་ཀྱི་རེད་ཟེར་ནས། དེ་གཉིས་དེ་ཞུ་གི་ཡོད་མ་གཏོགས་གཞན་པ་གང་ཡང་ཞུ་གི་མེད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ག་རེ་ཐུགས་ཐག་གཅོད་གནང་ནས། ད་ས་གནས་བོད་རིགས་ཚོགས་པ་ཤོག་ཁག་གཉིས་ཆགས་ཡག་གི་ཉེན་ཁ་ཡོད་པ་དེ་འདྲས་གསུངས། དེའི་གནས་སྟངས་དེ་གི་ད་ལྟའི་གནས་སྟངས་དེ་གི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཤོག་ཁག་གཉིས་ཆགས་དགོས་ཡ་གལ་ཡོད་མ་རེད། མི་རེ་གཉིས་ལ་བསམ་ཚུལ་ཡོད་པ་དེ་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་པ། ནམ་རྒྱུན་ང་སྤྱི་ཚོགས་དྲ་རྒྱ་ལྟ་གི་མེད་དེ། འདི་ཁུངས་བཞི་ལྔ་ཅིག་ནས་བཏང་པའི་སོང་ཙང་ཨ་ནི་ཅིག་བལྟས་པ་ཡིན། ཡིན་ནའི་དེ་དོ་བདག་གི་བསམ་ཚུལ་རེད། དེ་མ་གཏོགས་གཅིག་གིས་ཕ་གིའི་བོད་རིགས་ཚོགས་པ་དང་ས་ཁང་ཚོགས་ཆུང་གི་བསམ་ཚུལ་དེ་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་བཀའ་ཤག་གི་འགྲེལ་བཤད་དང་ས་གནས་ཀྱི་འགྲེལ་བཤད་གཉིས་མཐུན་གྱི་མི་འདུག་གསུང་ཡ་དེ་ད་གིན་གཅིག་ད་ག་རང་རེད། སློབ་གྲྭ་ཕ་གིར་ཚུགས་བསྡད་ཡོད་པ་ཨ་ནི་དོན་གཅོད་ལས་ཁུངས་ཀྱིས་མཚམས་བཅད་པ་ཡིན་པའི་བཟོ་འདྲ་ཞིག་དེ་མ་རེད་ཟེར་ནས་ཞུ་གི་ཡོད། སློབ་གྲྭ་ཚུགས་ཡ་གི་གོ་སྐབས་ཆ་ཚང་ཕུལ་བ་རེད། ཨ་ནི་སྐབས་གཅིག་ཚོགས་པ་རེད། ཨ་ནི་དེ་ནས་ཚོགས་ཐུབ་ཡོད་མ་རེད། ཁང་པ་བདག་པོ་མེད་ལྷག་བསྡད་ཡོད་རེད་ཟེར་ནས། དེ་ཞུ་གི་ཡོད། ཨ་ནི་གཟའ་མཇུག་ལ་ཡ་ཁང་པ་བརླག་དགོས་བྱུང་རེད། གདུལ་བྱ་བྱེད་དགོས་བྱུང་བ་རེད། ད་དེ་ཚོ་མི་སོ་སོ་ག་པར་ཚོགས་ཀྱི་ཡོད་པ་ཡིན་ནའི་དེ་མཐུན་རྐྱེན་དེ་བོད་རིགས་ཚོགས་པ་མེལ་བོན་ལ་མི་མང་མང་ང་ཡོད་ས་ལ་སློབ་གྲྭ་ཅིག་ཚོགས་ཀྱི་ཡོད་རེད། དེ་ནི་ཁོ་སྤྱི་བཏང་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་འགྲོ་སར་འགྲོ་གི་ཡོད་རེད། ད་ལྟ་ང་ཚོ་ས་ཆ་ཡོད་ས་འདི་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ཀི་ལོ་མི་ཊར་35་ཞིག་དེ་ནི་ཆགས་ཀྱི་ཡོད་རེད། ད་གང་ལྟར་ཀི་ལོ་མི་ཊར་ག་ཚོད་ཆགས་ཀྱི་ཡོད་ནའི་སྐར་མ་30་40་ཅིག་ཉུང་མཐའ་ལ་འགྲོ་དགོས་འདུག་མོ་ཊ་ནང་ལོགས་ལ། འོ་དེ་འདྲས་ཀྱི་ས་ཆ་ཅིག་རེད། ཨེ་ནི་ས་ཆའི་གི་ཆགས་སྟངས་དང་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨེ་ནི་ག་ཟེར་རེད། ད་ཡང་འགའ་ཤས་ཀྱིས་ག་རེ་ཟ། ད་གཟའ་མཇུག་ཁང་པ་བརླག་དགོས་ཡ་དང་དེ་ཚོ་ཚང་མ་ལོ། ཁང་པ་ཕ་གི་བེད་སྤྱོད་མ་བཏང་པའི་རྒྱུ་མཚན་ཡིན་ནའི་རེད། གང་ལྟར་འདིའི་སྟེང་ནས་བྱུང་གི་ཡོད་རེད་མ་གཏོགས་ཅིག་ང་ཚོས་འདི་བེད་སྤྱོད་བཏང་ཆོག་གི་མ་རེད་ཟེར་རྩ་བ་ཉིད་ནས་ཞུས་མེད་ཟེར་ནས། བཀུར་འོས་སྤྱི་འཐུས་ད་ག་རང་གསུངས་རེད། ཀི་ལོ་མི་ཊར་35་གི་ས་ཆ་རེད། ཨ་ནི་ལོ་རེ་རེ་ལ་ཡ་འཕར་བསྡད་ཀྱི་རེད་ཟེར་ནས། ད་ས་ཆའི་གི་ཚོང་དང་དེ་ཚོ་གི་བཀའ་མོལ་གནང་བ་ཡིན་ན་ནི་ཁོ་གནས་སྟངས་ཁག་ཁག་རེད། ད་ང་ཚོ་འདི་ད་ལྟ་ཚོང་རང་གི་ངོ་བོ་ལ་ལྟ་གི་ཡོད་མ་རེད། དངོས་ཡོད་གནས་སྟངས་ལ་བལྟས་ནས། ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་བཅས་གསུངས་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་ཚོང་རྒྱག་གི་མེད་པ་དང་ཡང་འདི་ཚོང་གི་འདི་ག་རེ་ཟེར་དགོས་རེད། ད་ཁེ་ཕན་བླང་ཡ་མེད་པའི་བཟོ་རེད། ས་ཆ་ཚོང་རྒྱུ་དེ་ནི་དེ་ཁེ་ཕན་བླང་མ་བླང་སྐད་ཆ་གང་ཡང་མ་རེད། ད་ལྟ་དེ་ལ་རིན་འབབ་བཀོད་བཞག་པ་འདི་གའི་ཚང་མ་ལོ་ཨ་ནི་ཁྲོམ་རའི་གི་མ་རྩ་ག་རེ་ཆགས་ཡོད་མེད་ཆ་ཚང་ཅིག་ཨོ་སི་ཀྲུ་ལི་ཡ་དོན་གཅོད་ནས་ཞིབ་འཇུག་བྱས་བྱས་ཨ་ནི་འདུག་བྱས་ནས་ཡོང་བཞག་རྒྱུ་རེད་ཟེར་ནས་ཞུ་ཡ་དང་། དེ་ནས་བར་བརྒལ་བཀའ་འཁྲོལ་ཞུས་ཟིན་པ་ལྟར་ཟེར་ཡ་འདི་བྲིས་དགོས་ཡ་རྒྱུ་མཚན་དེ་བྱུང་རིམ་ཆ་ཚང་ཅིག་ཞིབ་འཇུག་བྱས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་གཞོན་རྩ་ལ་བཅར་བ་ཡིན། བཅར་བྱས་ནས་སྙན་སེང་ཞུས། འདིའི་བར་ལ་འབྲེལ་བ་ག་འདྲ་བྱུང་ཡོད་མེད། ཟླ་དུས་ཚེས་གྲངས་ལས་བྱེད་སུ་དང་སུ་ཚང་མ་འབྲེལ་བ་ཞུས་པ་ཡིན། འདི་ཞུས་པའི་རྗེས་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ཨ་ནི་ཡིག་ཆ་ཁག་དགོས་ཀྱི་ཡོད་པ་ནི་ཚོགས་དྲུང་ལས་ཁུངས་ནས་ཆ་ཚང་ཡོད་པ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་སྒྲིག་གཞིའི་ནང་ལ་ཡིག་ངག་གཉིས་ཐོག་ནས་མི་འདུག་གསུངས་སོང་། ཨ་ནི་ཧམ་པ་དང་དབང་ཆ་ད་གསུང་དོན་རེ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 ་དེ་ག་ཞིག་གསུང་དགོས་ཀྱི་ཨ་ཡོད་ན་བསམ་ཡ་དེ་རེད། ད་ང་ཚོ་ཧམ་པ་འདྲ་བོ་དེ་འདྲ་གང་ཡང་བཤད་མེད། དེ་ཁོ་བྱུང་རིམ་དེ་མར་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་བྱུང་རིམ་འགྲེལ་བཤད་རྒྱག་པ་ལ་ཧམ་པ་དང་ཅི་ལབ་དུས་ཁོ་ཅིག་སྟབས་མ་བདེ་ཡ་འདྲ་བོ་ཞིག་འདུག་བ། ཨ་ནི་དེ་ཚོ་དྲན་ག་དེ་མ་འོངས་པ་བེད་སྤྱོད་བཏང་མ་དགོས་པ་བྱེད། གསུང་དགོས་ཡ་དེ་ཏག་ཏག་གསུངས་ན་ང་ཚོས་ལན་རྒྱག་དགོས་ཏག་ཏག་རྒྱག་ཡོང་གི་རེད། སྣང་དག་ཅི་ཡང་ཡོད་མ་རེད། འོ་འདུག་བྱས་ནས་དེ་འདྲའི་གང་ཡང་མེད། ཨ་ནི་ལས་ཁུངས་ཕན་ཚུན་གྱི་ཐག་གཅོད་དེ་ག་དེ་ཡིག་ཐོག་ནས་རང་བྱུང་ཐུབ་པ་ཡིན་ན་དེ་ཡག་ག་ཡོད་རེད་མ། ཚང་མ་ལོ་ལ་ཡག་ག་ཡོད་རེད་མ་གཏོགས་ཅིག་གི་ང་ཚོ་ད་རིང་འདིའི་གནད་དོན་འདི་གཅིག་པོ་གི་དོན་དག་ལ་འཁོན་འཛིན་བྱས་སྐད་ཆ་དེ་འདྲ་གང་ཡང་མ་རེད། དེ་ཡིན་པའི་ཆ་ནས་ཞུ་གི་ཡོད་བྱས་ནས། དེ་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ས་ཆ་འདི་དང་འབྲེལ་བའི་ཐོག་ནས་སྐུ་སྒེར་ལ་བཀའ་འདྲི་ཞུས་ཡོད་རེད་མ་རེད། ད་སྐབས་མཚམས་ལ་ང་ཚོ་ཐག་མ་ཆོད་སྔོན་ནས་ཞུ་དགོས་ཆ་ཚང་ཅིག་ཞུས་ཡོད་རེད། ད་ལྟ་འདིའི་འགན་ཆ་ཚང་ཅིག་ཨོ་སི་ཀྲི་ལི་ཡ་དོན་གཅོད་ལ་ཡ་སྤྲད་བཞག་ཡོད་པའི་སོང་ཙང་མི་སྒེར་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་དགོས་ཡ་དང་དེ་ཚོ་ཡིག་ཆ་ཚང་མ་བཞག་དགོས་ཡ་དེ་ག་དེ་བཞག་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་རེད། མང་ཚོགས་ནང་ལོགས་ལ་བསམ་ཚུལ་མ་འདྲ་བ་ཆགས་དགོས་ཡ་ཡོད་མ་རེད་ཟེར་ནས་གསུངས་པ་རེད། ད་དེ་ནས་ད་ལྟ་བཀའ་མོལ་གཅིག་དེ་དེ་ཡོང་གི་ཡོད་རེད། ད་དེ་ཚོང་མ་ཚོང་ཁྱད་པར་གང་ཡང་མི་འདུག་ཨ་ནི་ད་ལྟ་ཨ་རིའི་རོགས་དངུལ་ཆད་བསྡད་ཡོད་དུས་ཙམ་པ་ཨ་ནི་དེ་ལ་ཡང་འགྲེལ་བཤད་རྒྱབ་ཡ་གི་གནས་སྟངས་མི་འདྲ་ཆགས་སྲིད་པ་རེད། ཨ་ནི་དོན་གཅོད་རང་གི་ཆེད་དུ་འདུག་དགོས། ད་བཀུར་འོས་སྤྱི་འཐུས་གཉིས་གསུམ་གསུང་ཡ་དེ་རེད། ད་འདིའི་བཀའ་མོལ་འདི་བཀའ་ཤག་སྐབས་16་མ་སླེབས་གོང་ནས་དོན་གཅོད་དང་ཨ་ནི་མེལ་བོན་གྱི་བོད་རིགས་སྤྱི་མཐུན་ཚོགས་པ་བར་ལ་བཀའ་མོལ་དེ་འདྲ་ཅིག་འདུག་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པ་ལ་ཕན་ཐོགས་ཡ་ཅིག་དང་དོན་གཅོད་ལ་ཕན་ཐོགས་ཡ་བཀའ་མོལ་ཅིག་འདུག་ང་ཚོ་མར་ཕྱིན་པའི་སྐབས་ལ་ད་འདི་མཇུག་སྐྱོང་རང་བྱས་པ་རེད་མ་གཏོགས་སྔོན་མ་བཀའ་མོལ་ཡོད་བསྡད་པ་དེ་ད་ལྟ་བཀའ་ཤག་གི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ལབ་ན་ཨ་ནི་ཡང་རྦད་དེ་ལྡོག་ཕྱོགས་འདྲ་བོ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ཁ་སང་འགྲེལ་བཤད་ཞུས་པའི་སྐབས་ལ་དཔེ་མཚོན་ཅིག་ཞུས་པ་ཡིན། པོར་ཊི་ལེན་ཆ་བཞག་པ་ཡིན་ན་པོར་ཊི་ལེན་ཉེ་འགྲམ་ལ་ཨ་ནི་ཕྱི་རྒྱལ་མི་གཅིག་གིས་སྐུ་མདུན་ལ་ཡ་ས་ཆ་ཅིག་ཕུལ་བ་རེད། འདི་པོར་ཊི་ལེན་བོད་རིགས་ཚོགས་པ་ཕན་ཐོགས་ཡག་གི་ཆེད་དུ་འདུག་ཕྱིན་གནང་ཡོད་དུས་ཨ་ནི་ཁོ་ས་ཆ་གཅིག་ལ་ད་ས་ཆ་ཉེ་འགྲམ་དེ་ལ་གནང་ཡོད་དུས་ད་ག་རང་ལ་ཕན་ཐོགས་པ་བྱེད། ཨ་ནི་ས་ཆ་གཅིག་ལ་ཡིན་ད་ད་ལྟ་པོར་ཊི་ལེན་ཚགས་ཚུད་ཐག་ཆོད་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ནས་ཚོགས་ཁང་ཡོད་པ་དང་མི་ལ་གཡར་ཡ་ཡོད་པ་ཡོང་འབབ་བཟོ་ཡ་ཡོད་པ་ཡག་ཤོས་ཅིག་པོར་ཊི་ལེན་ཆགས་བསྡད་ཡོད་རེད། ད་དེ་ད་ལྟ་དེ་ས་ཡ་གཅིག་དང་འབུམ་གཅིག་དང་ཉི་ཁྲི་ཅིག་ཡོད་བསྡད་པ་འདི་ས་ཆ་ཁག་དྲུག་ད་འདི་ཡའི་བགོ་བཤའ་རྒྱག་པ་ཡིན་ན་ཡང་ག་འདྲས་རྒྱག་དགོས་རེད། མི་འབོར་མང་ཉུང་ལ་དཔག་པའི་བགོ་བཤའ་རྒྱག་དགོས་རེད་པས། དེ་བྱས་པ་ཡིན་ན་སིད་ནི་ལ་མང་ཤོས་རག་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་ས་ཆ་ཚང་མ་ལོག་ལ་བགོ་བཤའ་གཅིག་པ་རྒྱག་དགོས་ཀྱི་ཡོད་རེད། དེ་བརྒྱབ་པ་ཡིན་ན་ནི་ས་ཁུལ་ཆུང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 ་དེ་འདྲའི་མི་ཚང་20་25་བྱས་པ་དེ་འདྲའི་མང་པོ་ཅིག་ཡོད་རེད། འདི་མགོ་རྙོག་ཚ་འདྲ་པོ་ཅིག་ ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བོད་རིགས་ཚོགས་པ་རེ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 ་བྱས་ནས་རིམ་པས་རིམ་པས་རྐང་པ་ལངས་ཐུབ་པ་ཡིན་ན། ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་མང་ཆེ་བ་ཨ་མི་རི་ཀ་ནང་ལོགས་ལ་ཡིན་པ་ཡིན་ནའི་མང་ཆེ་བ་ཅིག་སྤྱི་ཁང་ཉོ་ཐུབ་ཡ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་ནས་དངུལ་ལྷག་མ་སྦྱིན་གནང་བཞག་པ་དང་། དེ་འདྲའི་གི་རོགས་སྐྱོར་ལ་བརྟེན་ནས་མ་རྩ་རུ་བཙུགས་བྱས་ཨ་ནི་བྱིན་རླབས་ཀྱི་འོག་ནས་ཚོགས་ཁང་བཙུགས་ཐུབ་པ་འདུག་ཕྱིན་བྱུང་ཡོད་རེད། ཨ་ནི་མེལ་བོན་ལ་དེ་འདྲ་ཅིག་བྱུང་ན་ཡག་པོ་འདུག་བསམ་བྱས། ས་ཁུལ་གཞན་པ་ཚོ་ཨ་ནི་རིམ་པས་རིམ་པས་ཁོ་ང་ཚོའི་ཆ་ཚང་ཅིག་མེལ་བོན་ལ་འདི་བྱེད་དུས་གཞན་པ་ཚང་མ་ལོ་འདི་བྱེད་ཐུབ་ཀྱི་རེད་པས་ཟེར་ན་དེ་བྱེད་ཐུབ་ཡ་ཡོད་མ་རེད། ཕ་གི་གི་ས་ཆའི་གནས་བབ་དང་། སྤྱི་བཏང་གི་ས་ཆ་སྟོང་པ་ཉོ་དགོས་ཀྱི་ཡིན་ན་ཨོ་སི་ཀྲོ་ལི་ཡ་ཡིན་ན་རེད། ཨ་མི་རི་ཀ་དེ་བ་ལས་གོང་ཆེན་པོ་ཞེ་དྲག་མ་རེད། ས་ཆ་རང་ཉོ་དགོས་བྱུང་ན་གོང་ཆེན་པོ་ཞེ་དྲག་དེ་འདྲ་མ་རེད། ཡིན་ནའི་ད་ས་ཆ་བདག་པོ་རྒྱག་ཡ་དང་ཚང་མ་ལོ་ལ་ཡ་ཨ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། འདི་རྒྱུ་མཚན་འདི་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་གསལ་བཤད་བྱེད་བཞིན་ནི་བཀའ་གནང་བའི་སོང་ཙང་དེ་དང་མཉམ་དུ་ཞུ་གི་ཡོད། ཨ་ནི་ས་ཆ་གཞན་ནས་ཡོད་པ་མ་སྤྲད་ཐུབ་མི་ཐུབ་ཟེར་ཞིག་འདུག་ད་དེ་ངས་ཤེས་མ་སོང་། གང་ལྟར་བཀུར་འོས་སྤྱི་འཐུས་གཅིག་གིས་ད་སྒེར་གྱི་ལངས་ཕྱོགས་གསུང་གི་ཡོད། ས་ཆ་སྐོར་ལ་རྒྱུས་གང་ཡང་མེད། ཡིན་ནའི་བཀའ་ཤག་སྐབས་12་13་སྐབས་ལ་ས་ཆ་ཚོང་པ་འདི་ཚོ་འགྲིག་མེད་པའི་སྐོར་དང་། ད་ལྟའི་གྲོས་ཚོགས་དེ་ནང་ལོགས་ལ་དེ་ཕྱིར་སློག་བྱེད་དགོས་ཡ་དང་དེ་ཚོ་གསུངས་སོང་། ད་འདི་ས་ཆ་གཅིག་པོ་མ་རེད། ཚོང་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་རེད། དེ་ཡིན་དུས་འདི་ད་དགོངས་ཚུལ་གསུངས་པ་རེད། ཡིན་ནའི་ད་ལྟ་བཀའ་ཤག་གིས་ང་ཚོ་ཐག་གཅོད་ཟིན་པ་ཡིན། འདིའི་སྒང་ལ་ཐག་གཅོད་ཟིན་བྱས་ད་ལྟ་བཀའ་འཁྲོལ་ཞུ་ཡ་དེ་འཁྱེར་ཡོང་དགོས་རེད། བཀའ་འཁྲོལ་གནང་དང་མ་གནང་དེ་གྲོས་ཚོགས་ཀྱི་ཆ་ལ་རེད། དེ་བྱས་ཙང་ང་ཚོ་རྩོད་པ་གང་ཡང་རྒྱག་ཡ་མེད། ང་ཚོ་འགྲེལ་བཤད་ཞུ་དགོས་ཡ་དེ་ཞུ་གི་རེད། ཨ་ནི་དེ་ནས་མི་གྲོས་ཚོགས་ཀྱིས་མ་གནང་ཟིན་གསུང་བ་ཡིན་ན་དེ་ད་ག་རང་མཚམས་བཞག་ཡ་རེད། ཡིན་ནའི་ད་གིན་ཞུས་པ་ནང་བཞིན་ལྷག་མ་འདི་གས་དེ་མ་གནང་བ་ཡིན་ན་ང་ཚོ་ལས་ཀ་བྱེད་བདེ་པོ་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དེ་ངེས་པར་དུ་གནང་རོགས་གནང་བྱས་ནས་འདི་ཞུ་གི་ཡོད། ད་ད་ལྟའི་དུས་ཚོད་འདི་ལ་ལས་ཀ་འདི་ཚར་བ་འདྲ་བོ་ཞུས་ན་འདི་མགོ་རྙོག་བྱས་སངས་འགྲོ་གི་འདུག་གཞན་པ་དུས་ཚོད་ཀྱི་འདི་སྒང་ལ་ཡང་མར་མེལ་བོན་འགྲོ་དགོས་ཡ། ཚོགས་འདུ་ཚོགས་དགོས་ཡ་དང་མང་པོ་ཅིག་དུས་ཚོད་བཏང་བསྡད་དགོས་ཀྱི་འདུག་ཨ་ནི་མེལ་བོན་དང་ཀེན་བེ་ར་གཉིས་ཐག་ཉེ་པོ་དེ་འདྲའི་ཞེ་པོ་མ་རེད། གནམ་གྲུ་ནང་ལ་འགྲོ་བ་ཡིན་ནའི་ཆུ་ཚོད་2་ཞིག་འགོར་དགོས་ཀྱི་རེད། མོ་ཊ་བཏང་ན་ཆུ་ཚོད་7་8་ཞིག་ཉུང་མཐའ་ལ་འགོར་དགོས་ས་ས་ཞིག་དེ་འདྲའི་ཆགས་བསྡད་ཡོད་རེད། དེ་འཛིན་སྐྱོང་བྱེད་ཡ་ལ་དཀའ་ངལ་ཞིག་འཕྲད་ཀྱི་འདུག་ང་ཚོ་ལས་ཁུངས་འདི་ཀེན་བེ་ར་བྱས། ས་ཆ་འདི་མེལ་བོན་ནས་བྱས། ཨ་ནི་བདག་པོ་རྒྱག་མཁན་མེད་པའི་གི་དཀའ་ངལ་འདི་དེ་འདྲ་ཞིག་རེད་ཅེས་ཞུ་ཡ་ཡིན། ཞེས་དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་གིན་ད་ཚོང་རྒྱག་གི་མེད་ཟེར་ཡ་དང་འབྲེལ་བའི་ཐོག་ནས་ཅིག་གསུངས་པ་རེད། ད་འདི་ཁྱད་པར་ཆེན་པོ་མི་འདུག་ཡིན་ནའི་ས་གནས་ལ་བགོ་བཤའ་རྒྱག་སྟངས་འདི་སྐོར་དེ་རེད། ད་འདི་ཆ་ཚང་ཅིག་ཞུས་ཡིན། ཨ་ནི་ཚང་མ་ལོག་དང་བླངས་དཔྱ་དངུལ་ཕུལ་གྱི་ཡོད་ན་མེད་ན་ཟེར་འདི་དང་བླངས་དཔྱ་དངུལ་གྱི་ཐོ་གཞུང་འདི་ཆ་ཚང་ཅིག་སྔོན་རྩིས་ཀྱི་གཏམ་བཤད་ནང་ལོགས་ལ་ཕུལ་ཡོད། ད་100%་ཕུལ་གྱི་ཡོད་རེད་པས་ཟེར་ན་ཕུལ་གྱི་ཡོད་མ་རེད། ད་འདི་ཚང་མ་ལོག་ས་ཆ་ཚང་མ་ལོག་གཅིག་གྱུར་རེད་མ་གཏོགས་ཅིག་གི་ད་ལྟ་ཕ་གིའི་གཅིག་པུ་སྐད་ཆ་མ་རེད་ཟེར་ནས། ཨ་ནི་ས་ཆ་གོང་འཕར་འགྲོ་གི་རེད་གསུང་ཡ་ཚོ་ད་མི་བདག་པོ་རྒྱག་མཁན་ཡོད་པ་བྱས། ཨ་ནི་ད་ལྟའི་ས་ཆ་ལོ་10་15་ཉར་ཐུབ་ཡ་གི་གནས་སྟངས་དང་གོང་འཕར་འཕར་བར་དུ་ང་ཚོ་སྒུག་བསྡད་ཡ་ཡིན་པ་ཡིན་ན། ཁོ་འདི་སྤྱི་འཐུས་ལྷན་ཚོགས་ཀྱིས་ཐུགས་ཐག་གཅོད་གནང་པ་ཡིན་ན་ང་ཚོ་འདི་གཞིར་བཟུང་འགྲོ་ཡ་ཡིན། ས་ཆ་ཡོད་པ་འདི་བདག་པོ་རྒྱག་དགོས་རེད་གསུངས་རེད། ད་བདག་པོ་རྒྱབ་ཐུབ་ཡ་གི་ས་ཆ་ཚོ་ང་ཚོ་བདག་པོ་རྒྱག་དགོས་ཀྱི་རེད། ཡིན་ནའི་བདག་པོ་རྒྱབ་མ་ཐུབ་ཡའི་ས་ཆ་དཔེར་ན་སྨན་རྩིས་ཁང་འདི་བ་ས་འབར་མ་གི་ས་མཚམས་ནཱ་ག་ལེན་འདི་བ་ལ་ས་ཆ་ཕུལ་ཡིན་ཟེར་ནས་ཡོད་རེད། དེ་བདག་པོ་ཁོ་རང་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཕ་གི་ལ་དེ་བྱེད་དུས་ཙམ་པ་འདི་འདྲའི་གནས་སྟངས་གས་ཡོང་གི་འདུག་བ། འདུག་ཕྱིན་རེད། ཨ་ནི་དོན་གཅོད་རང་ལ་བེད་སྤྱོད་བཏང་དགོས་འདུག་གསུང་ཡ་དེ་རེད། ད་འདི་ཁོ་ཐག་གཅོད་བྱེད་སྟངས་ཀྱི་བརྒྱུད་རིམ་འདི་ག་འདྲས་གནང་གི་ཡོད་མེད་དཔལ་ལྡན་ཚོགས་གཙོ་མཆོག་གི་སྟངས་འཛིན་འོག་ནས་གནང་ཡ་རེད་ཞེས་ཞུ་ཡ། སྤྱི་འཐུས་མཁན་པོ་ཀ་བྲང་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རིང་ངས་ཧོང་ཤེས་དང་ཨོང་ཤེས་སུ་ལབ་ཡ་དེ་གྲོས་ཚོགས་སྡིངས་ཆའི་ངོས་ནས་ཕྱིར་འཐེན་བྱེད་ཆོག་ཞུ་ཡ་ཡིན། དེ་ངས་ཞུ་བསྡད་པ་དེ་ད་འདི་གང་ལ་ངས་དྲི་བ་དྲིས་ཡིན། དེ་ནས་དཔལ་ལྡན་སྲིད་སྐྱོང་ལན་སླེབས་མ་སོང་། དེ་ནས་བར་སྐོར་བཀའ་འཁྲོལ་ཞུས་ཟིན་པ་ལྟར་ཟེར་ལྟར་ཟེར་ཚོགས་གཙོ་ཚོགས་གཞོན་ནས་ལམ་སྟོན་བྱས་ནས་བྲིས་ཡོད་ལགས་སོ། ད་འདི་ས་ཏག་ཏག་ལྟར་ཟེར་ལྟར་བྲིས་ཀྱི་ཉེ་དེ་ཚོགས་གཙོ་ཚོགས་གཞོན་གཉིས་རེད་དེ་ས། དེ་ཡིན་དུས་དེ་ཚོགས་གཙོ་ཚོགས་གཞོན་དེ་ལ་གསལ་བཤད་ཞིག་གནང་བ་ཅིག་ཞུ་རོགས་བྱས་ཡིན། དེ་ནས་སྤྱིར་བཏང་འདི་ནང་ལོགས་ལ་དཔལ་ལྡན་བཀའ་ཤག་ནས་བཀའ་འཁྲོལ་ཞུས་ཟིན་པ་རེད་གི་མ་གཏོགས་བཀའ་འཁྲོལ་ཐོབ་ཟིན་པ་རེད་མི་འདུག་བཀའ་འཁྲོལ་དངོས་གནས་ཞུས་ཤག་བཀའ་འཁྲོལ་ཞུས་རྒྱུན་ལས་དང་ཆ་ཚང་བཟོས་ཤག་དེ་ནས་བཀའ་འཁྲོལ་ཐོབ་དགོས་རེད་བ། ད་འདི་ནང་མ་འགྲོ་ན་གོང་གི་བསྡོམས་དེ་ཌོ་ལར་8500་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད་ཟེར་ལབ་འདུག་ད་ག་ནས་སྤྲད་དགོས་རེད། བཀའ་འཁྲོལ་ཞུས་འདུག་མ་གཏོགས་བཀའ་འཁྲོལ་ཐོབ་མི་འདུག་ཚིག་གི་ངོ་གདོང་ཁོ་རང་བཀའ་འཁྲོལ་ཞུས་ཟིན་པ་ལྟར་འཛིན་འདུག་བཀའ་འཁྲོལ་ཞུས་འདུག་དངོས་གནས་རེད། ཁ་ཚོ་རྒྱུན་ལས་མང་པོ་ཞུས་འདུག་ཡིན་ན་བཀའ་འཁྲོལ་ཐོབ་མི་འདུག་དེ་ཡང་གསལ་པོ་བཟོ་དགོས་དཔེ་གལ་ཆེ་བ། དེ་ག་ལྟར་དེ་ས་ཏག་ཏག་ལྟར་ལྟར་ཚོགས་གཙོ་ག་རེ་བྱས་བྲིས་ཀྱི་ཡིན་ན་དེ་གསལ་བཤད་བྱེད་དང་། དེ་ཡིག་ནོར་སླེབས་བསྡད་རེད་དེ། ད་གི་འདི་ཞུ་ཤེས་མི་འདུག་ང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། ད་དེ་ལས་རིམ་རྣམ་གཞག་འདྲ་བོ་ཅིག་ཡིན། དེ་ཡིན་ད། ད་དེ་གནས་སྟངས་འདི་ཆགས་འདུག་འདུག་བ། ག་ལེ་ག་ལེ་ད་ཡར་མར་རྒྱུག་ཡོང་དུས་ཙམ་པ་ལ་ཡ་བོད་རིགས་མཐུན་ཚོགས་ལ་དངུལ་ཕྱེད་ཀ་སྤྲད་དང་མ་སྤྲད་ཀྱི་ཐོག་ནས་ཡང་ཐག་བཅད་ལས་ཁྱད་པར་བཟོ་འགྲོ་ཡ་ཉེན་ཁ་ཅིག་འདུག་རེད་བ། ཡིན་དུས་ཙམ་པ་དང་པོ་ལས་རིམ་རྣམ་གཞག་དེ་འདི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གི་ལྗགས་ལན་གྱི་ནང་ལོགས་ལ་དེ་བོད་རིགས་མཐུན་ཚོགས་ལ་དངུལ་ཕྱེད་ཀ་དེ་སྤྲད་ན་ཕ་གི་ལ་ག་རེ་ཕན་ཐོགས་ཀྱི་རེད་པས། ག་རེ་ཡོང་གི་རེད། དེ་ཅིག་འགྲེལ་བཤད་གསལ་པོ་ཞིག་སྐྱོན་ཐུབ་ན་ཡང་ངེས་པ་རྙེད་ལས་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ད་གིན་ངས་མགྱོགས་པོ་མགྱོགས་པོ་ཞུས་པའི་བཀའ་མོལ་སྐར་མ་3་མ་ཞིག་མེད་སོང་ཙང་དེ་ལས་མང་ང་ཞུ་ཡ་ཡོད། དེ་ལས་མང་པོ་བཤད་ན་ཡང་བཀའ་ཤག་གི་ཚབ་བྱེད་རྒྱུ་དེ་སྐད་ཆ་ལས་ཡོང་གི་རེད། འདི་ང་བཤད་ཤེས་ཀྱི་མི་འདུག་རེད་བ། གཅིག་བྱས། གཉིས་པ་དེ་ལ་ཡ། དང་པོ་ཨ་ལས་བཙོང་དགོས་དང་མ་དགོས་ཐུགས་ཐག་ཆོད་པ་ཡིན་ན་འདིའི་ཆེད་ལ་དངུལ་ཕྱེད་ཀ་དེ་སྤྲད་དགོས་མ་དགོས་ཐུགས་ཐག་ཆོད་ནས་འདི་ཡག་ས་རེད་མ་གཏོགས་ཅིག་གནས་ཚུལ་ཆུང་བ་ཅིག་གི་གནས་ཚུལ་ཆེ་ཅིག་ཐག་བཅད་ལས་འགོག་རྐྱེན་ཆགས་ཡ་ཉེན་ཁ་འདུག་འདི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་མེལ་བོརན་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་བགོ་བཤའ་བྱ་ཡ་འདི་མ་འོངས་པ་ཁོ་རང་ཚོ་ཚོགས་ཁང་ཉོ་ཡ་གི་ཆེད་དུ་མ་རྩ་རང་མ་གཏོགས་ཅིག་གང་བྱུང་མང་བྱུང་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། འདི་ཚོགས་ཁང་ཉོ་ཡ་རང་གི་ཆེད་དུ་དམིགས་པ་ཅིག་རེད་ཞེས་ཞུ་ཡ་ཡིན། དེ་ཡན་ཆད་ཀྱི། དཔལ་ལྡན། དེ་ཆེ་བ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྟར་ཟེར་ཡ་དག་ཆ་དེ་ནོར་བསྡད་ཤག་དེ་ལ་ད་ད་ལ་ད་ད་ལྟར་ཡིན་དགོས་སྐོར། ད་དེ་རྟག་པར་རེ་ཞིག་ཀམ་པུ་ཊར་ལ་ལབ་བསྡད་ན་ལན་པོ་བཟོ་གི་འདུག་ཡིན་དུས་ང་ཚོ་ལས་བྱེད་ཀྱིས་ནོར་བསྡད་ཤག་ཟེར་ནས་དག་ཆ་དེ་ཞུ་ཡ་ཡིན། ཨ་ནི་གཞན་པ་ད་དེ་བཀའ་འཁྲོལ་ཐོབ་ཞུས་པ་ལྟར་བྱས་ནས་ད་ང་ཚོས་ཞུ་ཡ་ཞུས་པ་རེད། ཞུས་པ་ནང་བཞིན་བྱས་ནས་ང་ཚོའི་བཀའ་འཁྲོལ་ཐོབ་ཟིན་པ་ཅིག་ལ་བཀའ་ཤག་གིས་ངོས་འཛིན་བྱེད་ཀྱི་ཡོད་ཟེར་ལབ་ནས་ཕྱི་ཟླ་2་པའི་ཚེས་26་ཉིན་མོ་དེ་ཚོགས་དྲུང་ལས་ཁུངས་ལ་ཕྱག་བྲིས་ཕུལ་ཡོད་རེད། འདི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ་སྤྱན་འབུལ་ཞུས་མི་འདུག་ག་རེ་ཟེར་ན་སྡེ་ཚན་འདི་ནང་ལ་ལྷག་བྱས་ཡི་གེ་འདི། དེ་ཡིན་དུས་ཨ་ནི་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཚོགས་ནང་ཕྱི་ཟླ་2་པའི་ཚེས་21 22 ད་ངས་ཏག་ཏག་དྲན་གྱི་མི་འདུག་ག་ད་དེ་གཉིས་ནང་ནས་གང་རུང་གཅིག་རེད། དེའི་གི་ཚོགས་དྲུང་ལས་ཁུངས་ནས་ཡ་བཀའ་དྲུང་ཡིག་ཚང་ལ་བཏང་བཞག་པའི་གི་ཡི་གེ་འདི་སྙན་སྒྲོན་གནང་བ་རེད། དེའི་སྙན་སྒྲོན་གནང་པའི་ཞོར་ལ་ཡ་དེའི་རྗེས་ལ་བཀའ་ཤག་གི་ཨ་ནི་ལངས་ཕྱོགས་ཅིག་མར་འབྱོར་ཡོད་ན་གསལ་པོ་ཆགས་ཡོད་རེད་བ་ཞེས་གསུངས་ཡོད་རེད། ཡིན་ནའི་དེ་དུས་དཔལ་ལྡན་ཚོགས་གཙོ་མཆོག་གིས་མཁྱེན་གྱི་མི་འདུག་དེའི་རྗེས་ལ་བར་གསེང་ཅིག་ལ་ད་དྲན་གྱི་མི་འདུག་དེ་གསོལ་ཇའི་བར་གསེང་ཡིན་ནའི་རེད། ཉིན་གུང་གསོལ་ཚིགས་བར་གསེང་ཡིན་ན་དེ་སྐབས་དེ་དཔལ་ལྡན་ཚོགས་གཙོ་གཉིས་ཚར་བཅར་བྱས། དེ་གའི་ཆ་ཚང་ཅིག་ཞུས་པ་ཡིན། ད་ད་དུས་ཚེས་གྲངས་ག་རེ་ག་རེ་ཡིན་མིན་དེ་གའི་ཚང་མ་ཡང་འདིའི་བར་དེ་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེར་སུ་དང་སུ་འབྲེལ་བ་བྱུང་རེད་ཟེར་ཡ་སྐད་ཆ་དེ་རེད་ཤག་དེ་བྱས་ཙམ་པ་དེ་འབྲེལ་ཡོད་ཚོགས་དྲུང་ལས་ཁུངས་ཀྱི་རྩིས་པ་ལས་བྱེད་གཅིག་དང་། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་རྩིས་པ་ལས་བྱེད་གཅིག་བཀའ་དྲུང་ཡིག་ཚང་གི་རྩིས་པ་ལས་བྱེད་གཅིག་ཕར་ཚུར་བཤད་ཡ་འདི་ནང་ལོགས་ནས་ཨ་ནི་ཚོགས་དྲུང་གིས་བཀའ་དྲུང་ལ་ཡ་གསལ་པོ་ཞུས་ཡོད་ཟེར་ཡ་འདི་ཚོགས་དྲུང་ནས་གསུང་ཕྱོགས་དེ་འདྲ་རེད་མི་འདུག་ལས་བྱེད་དང་ལས་བྱེད་བར་ལ་བཀའ་མོལ་གནང་བཞག་རྒྱུ་རེད་ཤག་ད་འདི་གོ་ཐོན་གྱི་མི་འདུག་ཚོགས་དྲུང་གི་ལས་བྱེད་ཀྱིས་དེ་ལབ་ཡིན། འཛིན་སྐྱོང་གི་ལས་བྱེད་གཉིས་ཀ་གིས་དེ་རྩ་བ་ཉིད་ནས་ལབ་མ་སོང་ཟེར་ནས་དེ་ལབ་དུས་ད་ག་བ་ལ་ཐུག་ག་འགྲོ་བར་ད་ཁྲིམས་ཁང་ལ་འགྲོ་ན་མ་གཏོགས་འགྲོ་ས་མེད་ཡོད་ཟེར་རོ། དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་གང་ལྟར་ཡིག་ཐོག་ནས་ཚེས་21་ལ་མ་གཏོགས་ཅིག་གིས་འབྱོར་མི་འདུག་ཨ་ནི་དེ་ལ་ཡ་ལན་དེ་ང་ཚོ་ཚེས་26་ལ་ཕུལ་ནས་དེ་ཡིན་དུས་ཨ་ནི་ཐོབ་ཟིན་པ་ལྟར་བྱས་ནས། ད་ལྟར་ཟེར་ཡ་འདི་གི་ཡང་ག་རེ་ཟ་ཞུས་ཟིན་པ་ལྟར་ཟེར་ཡ་འདི་ད་ང་ཚོས་དཔང་པོ་བྱས་ནས་བརྒྱབ་ཡོད་རེད། ད་འདི་གི་སྤྱི་བཏང་ཁྱད་པར་གང་ཡང་བཟོ་གི་མི་འདུག་ཡིན་ནའི་དངོས་ཡོད་གནས་ཚུལ་འདི་འདི་ཡིན་ཟེར་ནས་ད་སྙན་སེང་ཞུ་གི་ཡོད་གྲོས་ཚོགས་ལ། རེད་བ། ད་ལྟ་བར་དུ་ལས་ཀ་འདུག་འདུག་འདུག་བྱས་ནས་འགྲོ་ཡོད་རེད། འགྲོ་སོང་འདི་ག་ཅིག་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་འདུག་གལ་སྲིད་ས་ཆ་ད་འདི་ག་རེ་ཟ་ཚོང་སྒྱུར་མ་བྱེད་ཡ་གི་ཐག་གཅོད་པ་ཡིན་ནའི་འདི་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་མ་འོངས་པ་ས་ཆ་བདག་པོ་རྒྱག་མཁན་ཅིག་ང་ཚོ་འགྲོ་སོང་བཏང་ཡ་ཅིག་དགོས་ཀྱི་འདུག་མ་གཏོགས། གཞན་པ་ས་ཆ་བདག་པོ་རྒྱག་ཐུབ་ཀྱི་མི་འདུག་ཨ་ནི་དེ་མེ་ཤོར་འདྲ་བྱེད་ག་བྱེད་ན་དེ་ནི་ང་ཚོ་ཉེས་པ་ཆེན་པོ་ཕོག་ཡ་གི་ཉེན་ཁ་ཡོད་རེད། ད་འགོ་བཙུགས་ས་དེ་ང་ཚོ་དེ་ནས་བཙུགས་པ་ཡིན་ན་ཨ་ནི་མགོ་ལས་མ་ཆེ་ཡ་བཟོ་ཡ་གི་ཉེན་ཁ་ཡོད་དེ་ཤག་འདི་དགོངས་པ་བཞེས་རོགས་གནང་། གཞན་པ་གྲོས་ཚོགས་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ང་ཚོ་ཆད་པ་གང་ཡང་མེད། དེ་གཞི་བཟུང་བྱས་ནས་ལག་བསྟར་བྱེད་འགྲོ་ཡ་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ད་རེས་ལན་གསལ་པོ་ཆགས་མ་སོང་། བཀའ་འཁྲོལ་ཞུས་ཟིན་པ་དང་བཀའ་འཁྲོལ་ཐོབ་ཟིན་པ་གཉིས་ཁྱད་པར་ཡོད་རེད་ཡོད་མ་རེད། དེ་གསལ་པོ་བཟོ་ཞིག་ཏུ་འགྲིག་རེད། ད་འདི་བྱུང་རིམ་འདྲ་བོ་ཅིག་གསལ་པོ་གསུངས་སོང་བསམས་སོང་། ད་དེ་ག་རང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀའ་འཁྲོལ་མ་ཐོབ་ནས་ད་འདི་ལས་སྤར་ཆ་ཁུར་ཡོང་དགོས་རེད་བ། འདི་གསལ་པོ་རེད་བ། དངོས་གནས་བཤད་ན་བྱུང་རིམ་འདི་ད་གི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལགས། གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོས་ཞུ་ཡས་དེ་འདུག་བྱས་ནས་ཞུས་བཞག་ཡི་གེ་ནང་ལོགས་ལ་ཡ་ཞུས་ཟིན་པ་ལྟར་བྱས་ནས། དེ་དུས་ད་ ད་ལྟ་དེ་གྲོས་ཚོགས་ཀྱི་ལས་རིམ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། མང་པོ་ཅིག་བཟོ་བསྡད་དགོས་ཀྱི་འདུག་བ། ད་ཕ་གི་ལ་ཡང་ཡི་གེ་བཟོ་ཡ་ཅིག་མངགས་བསྡད་དགོས་འདུག་ཡི་གེ་དེ་ག་རང་ཕལ་ཆེར་ཐེངས་མ་གསུམ་བཞི་ཞིག་སྐོར་ར་བརྒྱབ་ཚར་བ་རེད། དེ་ཡང་འདི་འགྲིག་མི་འདུག་འདི་བཟོ་ཤོག་འདི་འགྲིག་མི་འདུག་འདི་བཟོ་ཤོག་ཟེར་ནས་སྐོར་ར་བརྒྱབ་པ་རེད། ད་དཔོན་པོ་འདྲ་བོ་བྱས་ནས་ཞུས་ཟིན་པ་ལྟར་བྱས་ནས་བརྒྱབ་པའི་སྐད་ཆ་རེད། དེ་ཡིན་དུས་ད་དོན་དག་འདི་བརྒྱུད་རིམ་ནི་ངས་ཆ་ཚང་འགྲེལ་བཤད་ཞུ་བ་ཡིན། ད་ཡིག་ཆ་ནི་མར་ཕུལ་དགོས་ཀྱི་ཡོད་ན་ཕུལ་ཆོག་ཚོགས་དྲུང་ལས་ཁུངས་ནས་ཡོད་ཡོད་པ་རེད་ཟེར་ནས་འདི་ཞུ་བ་ཡིན། ད་འདིའི་རྩོད་རྙོག་འདི་ང་ཚོ་གྲོས་ཚོགས་ཀྱི་རྩོད་རྙོག་ཆགས་དགོས་ཡ་མི་འདུག་ཟེར་ནས་ད་ངས་བྱུང་རིམ་འདྲ་བོ་འདུག་རེད། དེ་ཡིན་དུས་ཚང་མ་ང་ཚོ་གང་འདི་ཡང་གལ་སྲིད་འདི་འགྲིག་དགོས་ཀྱི་མེད་པ་ཡིན་ན་གང་ལྟར་ད་ད་ག་རང་ལ་ཐག་གཅོད་ཀྱི་ཡོད་ན་ནི་ཐག་གཅོད་པ་རེད། ད་འདི་རྗེས་ལ་འོས་བསྡུ་གནང་གི་རེད་བ། ད་ག་རང་ལ་ཐག་མ་གཅོད་པ་འདྲ་བོ་ཕྱིན་པ་ཡིན་ན་ནི་རྗེས་ལ་སྒོར་མོ་9500་གཅིག་དང་མི་ལྟ་ཡ་གཅིག་བཀའ་འཁྲོལ་ཞུ་གི་ཡིན། དེ་ལ་བཀའ་འཁྲོལ་གནང་རོགས་གནང་ཟེར་ནས་འདི་ཞུ་གི་ཡོད། ད་དེ་མ་གཏོགས་ཅིག་གཞན་པ་གང་ཡང་ཞུ་གི་མེད། ལགས། ད་འདིའི་ཐོག་ནས་གསལ་བོ་བྱུང་སོང་བསམས་སོང་། ཁ་སང་ཚོགས་གཙོས་ལམ་སྟོན་བྱས་པ་གཞིར་བཟུང་འཛིན་སྐྱོང་གི་ཐོག་ནས་དགོངས་པ་བཞེས། ནི་གྲོས་ཚོགས་བཀུར་འོས་སྤྱི་འཐུས་རྒྱུན་ལས་རྣམ་པ་གི་ཐོག་ནས་དགོངས་པ་བཞེས་ནས་ད་ང་ཚོ་སྤར་ཆ་སླེབས་རེད་བ། ནི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་ད་རྣམ་པ་ཚོ་སྤྱི་འཐུས་ཁ་ཤས་ད་ལྔ་བྱུང་སོང་བ། ནི་བགྲོ་གླེང་ཆ་ཤས་ཡིན། ནི་དཔལ་འབྱོར་བཀའ་བློན་མཆོག་གིས་ལན་འདེབས་གསལ་བཤད་གནང་རེད། ནི་སྤྱི་འཐུས་སོ་སོ་གི་ཐོག་ནས་ད་དགོངས་བཞེས་གནང་ནས་ནི་ང་ཚོ་འདི་འོས་བསྡུ་བྱས་ནས་འགྲོ་ཡག་གི་དུས་ཚོད་དེ་ཆགས་བསྡད་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། ད་མ་འོངས་པ་ང་ཚོ་བཀའ་སྤྱི་གཉིས་ཀྱི་ཕར་ཚུར་འབྲེལ་བ་དེ་ཞལ་པར་ཐོག་ནས་མ་ཡིན་པ་ཡིག་ཐོག་རང་ནས་གསལ་པོ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་དེ་ཡང་ཚོགས་དྲུང་དང་བཀའ་དྲུང་རང་གི་མིང་ཐོག་ནས་ད་བྱུང་ཐུབ་པ་ཡིན་ན། ཨ་ནི་དེ་ནས་བཀའ་དྲུང་དང་ཚོགས་དྲུང་མེད་པའི་དུས་ཚོད་ཡིན་ན་ཁོ་དེ་ནས་མར་དྲུང་འཕར་དང་གཤམ་འོག་ཁོ་རང་གནས་སྟངས་འགྲོ་སྟངས་འབྱོར་བ་དེ་གཞི་བཟུང་འགྲོ་ཐུབ་དགོས་དེ་གནས་སྟངས་ཆགས་བསྡད་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཡིན། ད་ད་ལྟ་ཚོགས་གཙོས་ཐག་གཅོད་བྱེད་ཡ་ལ་དང་པོ་པར་ཆས་གྲོས་འཆར་དེ་ཐོན་གྱི་འདུག་མི་འདུག་ཅིག་ལྟ་གི་ཡིན། ཨ་ནི་པར་ཆས་གྲོས་འཆར་དེ་ཐོན་གྱི་འདུག་ན། ཨ་ནི་དེའི་རྗེས་ལ་ད་འོང་ཁ་ཅིག་གིས་བོད་རིགས་ཚོགས་པ་ལ་སྤྲད་ན་འགྲིག་གི་མི་འདུག་གསུངས་ཏེ་སོང་། འོང་དེ་འགྲིག་གི་འདུག་མི་འདུག་མགོ་ནས་ལྟ་དགོས་ཀྱི་འདུག་མི་འདུག་ད་རིམ་པ་གཉིས་འདྲ་བོ་འགྲོ་ན་ཤེས་ན་དེ་འདྲ་འགྲོ་དགོས་ཀྱི་འདུག་ད་དང་པོ་པར་ཆས་གྲོས་འཆར་དེ་ཐོན་གྱི་འདུག་མི་འདུག་ཅེས་གཟིགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ལས་རིམ་རྣམ་གཞག་མ་རེད་གསུང་རོགས་གནང་། ལགས། དཔལ་ལྡན་དེའི་ཐོག་ལ་གསུང་ཡ་ཡིན་ན། ཚོགས་གཙོ་མཆོག་གིས་ད་ལྟ་ལས་རིམ་འདི་དང་པོ་འདི་ཡ་གཅིག་འགྲོ་མི་འགྲོ་པར་ཆས་གྲོས་འཆར་འགྲོ་མི་འགྲོ་ཅིག་ལྟ་གི་ཡིན། དེ་ནས་བོད་རིགས་ཚོགས་པ་ལ་སྤྲད་དགོས་མི་འགྲོ་ལྟ་གི་ཡིན་གསུངས་སོང་། གནང་བ་དེ་འགྲིག་གི་འདུག་མི་འདུག་འདི་འགྲོ་ཚར་ན་བོད་རིགས་ཚོགས་པ་ལ་སྤྲད་ཡ་དེ་འགྲོ་ཚར་རེད་ཟེར་ནས་དེ་བཤད། དེ་ཡིན་ཙང་དང་པོ་བོད་རིགས་ཚོགས་པ་ལ་སྤྲད་དགོས་མི་དགོས་དེ་ནས་དེ་ལྟ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ་ལས་རིམ་རྣམ་གཞག་ཡིན། དཔལ་ལྡན་ཚོགས་གཙོ་མཆོག་མི་45་ཡོད་རེད། ཚང་ཚང་རུག་རུག་འགྲོ་གི་རེད་ཤག་མི་གཅིག་གཉིས་ཤིག་གི་བསམ་ཚུལ་བཤད་པ་ཙམ་གྱིས་བསམ་འཆར་གཞན་པ་ཅིག་ལ་བསྡུ་དགོས་ཡ་གང་ཡང་ཡོད་མ་རེད་དྲན་གྱི་འདུག་དེ་ཡིན་དུས་ངས་ཞུ་ཡ་དེ་དང་པོ་དེ་ག་རང་དེ་ལ་གང་འཁོད་ཡོད་པ་དེ་འགྲོ་གི་འདུག་མི་འདུག་གཟིགས་ནས་ཨ་ནི་འགྲོ་བ་ཡིན་ན་སྤྲད་ཡ་རང་རེད། ཕྱེད་ཀ་དེ་ཕ་གི་ལ་སྤྲད་ཡ་རེད་དང་གཅིག་བྱས། གཉིས་པ་དེ་བཀའ་ཤག་གི་འོག་ལ་ཨོ་སྒོར་53524་ལབ་ཡ་དེ་དེ་ལ་མཉམ་དུ་བྱུང་སོང་བྱུང་སོང་ཚང་མ་མཉམ་དུ་སྤྲད་སྤྲད་བཏང་བཞག་དུས་འདི་ནི་དབྱེ་བ་ཕྱེ་ཡ་གང་ཡང་ཡོད་མ་རེད། ཨ་ནི་འདི་གལ་སྲིད་ཀྱི་མ་འགྲོ་བ་ཡིན་ན་ཨ་ནི་ཤོག་གསར་པ་ཅིག་ནང་ལ་སྟབས་བདེ་བོ་ཅིག་བསྣམས་ཡོང་ན་ཡག་རེད། འདི་ཚང་མ་མགོ་རྙོག་ཆགས་ཀྱི་འདུག་དེ་ཡིན་དུས་དེ་ག་རང་ལ་ཐག་གཅོད་ན་ཡག་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་ག་རང་འགྲོ་ཡ་བཤད་མཁན་ཡིན་ན་ཡང་ད་ལྟ་འདི་ཐོན་པ་ཡིན་ན་ཁོ་གནས་ཚུལ་ཚང་མ་ད་གཙང་མ་ཆགས་འགྲོ་གི་རེད་བ། གལ་ཏེ་སྲིད་པ་མ་ཐོན་པ་ཡིན་ན་ད་ལྟ་ཁྲིམས་རྩོད་པའི་གླ་དང་ས་ཁོངས་ཚོགས་ཞུགས་ཀྱི་དྲིལ་བསྒྲགས་བྱས་ཨ་ནི་ས་ཁོངས་ད་མཚན་སྲུང་དེ་འདྲའི་གི་འོང་དེ་དངུལ་འབོར་ག་ཚོད་ཡོད་མེད་ད་ཨོ་སི་ཀྲོ་ལི་ཡ་དེ་རིག་གཞུང་གི་འོག་ལ་འཁུར་དགོས་འདུག་ཨོ་སི་ཀྲོ་ལི་ཡ་དོན་གཅོད་ཀྱི་འོག་ལ་འཁུར་དགོས་འདུག་འོང་དེ་པར་ཆ་གསར་པ་ཅིག་འཁུར་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་རེད། དེ་མ་གཏོགས་འདི་ནི་དེ་གསལ་པོ་བཟོ་ཐུབ་ཀྱི་མ་རེད། དེ་གསལ་པོ་བྱས་ནས་ཞུ་ཡ་ཡིན། འདི་པར་ཆས་གྲོས་འཆར་འདི་ཐོན་པ་ལ་དགག་བཞག་གནང་གི་འདུག་ཆ་བཞག་ན། དགག་བཞག་གནང་གི་འདུག་ཆ་བཞག་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10། 11 12 13། པར་ཆས་གྲོས་འཆར་འདི་འགྲིག་གི་འདུག་ཟེར་མཁན་ཆ་བཞག་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13 14 15 16 17། དེ་མང་མོས་ཀྱི་ཐོག་ནས་ཐོན་སོང་ཟེར་ཞུ་ཡ་ཡིན། དེ་བཞིན་ད་ལྟ་ཨོ་སི་ཀྲོ་ལི་ཡ་གི་དོན་གཅོད་ཁྱབ་ཁོངས་ཨོ་སི་ཀྲོ་ལི་ཡ་བོད་ཀྱི་རིག་གཞུང་ལྟེ་གནས་ཁང་གི་ཟུར་བཀོལ་སྔོན་རྩིས་ཀྱི་བསྡོམས་དེ་ད་ལྟ་འདི་ཆགས་བསྡད་རེད། བསྡོམས་ཨ་མ་དེ་ལ་ཧིན་སྒོར་ས་ཡ་71,947,197་ཆགས་བསྡད་རེད། ད་ལྟ་བསྡོམས་ང་ཚོ་པར་ཆས་གྲོས་འཆར་དེ་ས་ཡ་71,801,210་དེ་བསྡོམས་པའི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་བཟོ་ཚུལ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ཕལ་ཆེར་ཨོ་སི་ཀྲི་ལི་ཡ་གི་དོན་གཅོད་ཁྱབ་ཁོངས་ཚང་མ་ཚར་བ་ཡིན། ད་ཨ་རིའི་དོན་གཅོད་ཀྱི་ཐོག་ལ་ཕེབས་རོགས་གནང་། ཨ་རིའི་དོན་གཅོད་དེ་ད་ལྟ་འདི་རེད། ཤོག་གྲངས་73ནང་ལ་གཟིགས་རོགས་གནང་། ཚད་པ་ཆབ་སྲིད་ཚོགས་ཆུང་གི་ཚོགས་མི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་ས་ཡ་43་205,913། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་43་205,913དེ་སྤྱི་མོས་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་རེད་པས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ནས་ད་ལྟ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཨ་ནི་གནད་དོན་གཅིག་རང་སྒང་ལ་སྐད་ཆ་བཤད་ཡ་ཅིག་ཡོད། འདི་ག་རེ་ཡིན་བྱས་པ་ཡིན་ན། ད་ལྟ་ཨ་རིའི་གི་གསར་ཁང་གཉིས་སྒོ་བརྒྱབ་པའི་སྐོར་དེ་ལ་ཡིན། ཁ་སང་ཨ་རིའི་གསར་ཁང་གཉིས་སྒོ་བརྒྱབ་པ་དེ་ངས་གཏམ་བཟང་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་བྱས་ནས་ཞུས་པ་ཡིན། དེ་ཞུས་པའི་སྐབས་སུ་ངས་གསལ་བོ་བྱས་ནས་ག་རེ་ཞུས་ཡོད་ལབ་ན། གསར་ཁང་དེ་གཉིས་དང་པོ་བཙུགས་པའི་སྐབས་སུ་དམིགས་ཡུལ་ཡང་ཡག་པོ་ཡོད་རེད་ལ། ལས་དོན་ནང་དཔེ་མ་སྲིད་པ་ཡག་པོ་བསྒྲུབས་ཡོད་རེད། དེ་འདྲ་ཡིན་པ་ཡིན་ན་གཏམ་ངན་རེད། ཡིན་པ་ཡིན་ན་བར་སྐབས་གཅིག་ནས། ད་བར་སྐབས་གཅིག་ནས་ཟེར་ན་རེད། དེ་ལོ་དེ་རྩིས་བྱས་ན་2016ནས་བཟུང་སྟེ། ཨ་ནི་གསར་ཁང་དེ་གཉིས་དེ། དེ་ནས་ཅིག་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཕྱོགས་གཏོགས་ཀྱི་རྙོག་དྲ་ཡོད་དེ་ཚོ་གི་ཕྱོགས་གཅིག་རྐྱང་པ་ལ་ཡང་སྦྱར་བྱས་ནས། དཔེ་བོད་ནང་གི་གནས་སྟངས་དང་རྒྱལ་སྤྱིའི་གི་གནས་སྟངས་དེ་ཚོ་ལས་ཀྱང་ང་ཚོ་ཤོག་ཁག་གི་རྙོག་དྲ་དེ་ཤུགས་ཆེ་བཏོན་བྱས། དེ་ལ་བརྟེན་ནས་དེའི་གནས་ཚུལ་དེ་ཚོ་བོད་ལ་ཕར་འགྲོ་བ་ལ་བརྟེན་ནས་བོད་ཀྱི་གཞིས་ལུས་བོད་མི་ནང་ལོགས་ལ་བློ་ཕམ་བྱུང་ཡག་གི་གནས་སྟངས་དེ་འདྲ་བྱུང་བ། བྱས་ཙང་དེ་འདྲས་ཅིག་ཡིན་པ་ཡིན་ཙང་། ཨ་ནི་ངེད་ཀྱི་མི་དྲག་ནད་པ་དེ་ཤི་ན་དགའ། མི་སྡུག་མགྲོན་པོ་དེ་སོང་ན་དགའ་སོང་བ་ནང་བཞིན། ང་རང་ཚོ་ལ་ཡང་ཕན་མ་ཐོགས་པ། ཕན་མ་ཐོགས་ཚ་ལ་གནོད་སྐྱེལ་མཁན་ཅིག་ཡིན་ཙང་དེ་མེད་པ་ཆགས་པ་དེ་གཏམ་བཟང་རང་ཡིན་ཟེར་ནས་ངས་དེ་སྐད་ཆ་བཤད་དེ་གསལ་བོ་གསལ་རྐྱང་ཡིན། ད་ག་རང་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་གསར་ཁང་དེ་གཉིས་ཀྱི་དཔེ་ཆ་འདྲ་བོ་བཞག་པ་ཡིན་ན། སྤྱིར་བཏང་ཨ་རིའི་ཁོ་རང་གི་ངོས་ནས་དེ་ཐོག་མའི་དམིགས་ཡུལ་ནང་བཞིན་མ་ཡིན་པ་རྒྱ་ནག་གི་ལག་ཆ་ཆགས་ཀྱི་འདུག་ཟེར་བཀའ་མོལ་དེ་ཕོ་བྲང་དཀར་པོས་གསུངས་ཡོད་རེད། ད་ནང་བཞིན་ད་དེ་གི་གནད་དོན་རེ་རེ་གི་ཐོག་ལ་ཡང་མར་ཞིབ་འཇུག་འགྲོ་བསྡད་ཀྱི་ཡོད་ཟེར། ད་ང་དེ་བཙོག་པ་དེ་སྔོག་གི་མེད། ང་རང་ཚོའི་གསར་ཁང་དེ་གཉིས་ཀྱི་ནང་ནས་ཡིན་པ་ཡིན་ན་ཡང་ཅིག་ང་ཚོ་ད་གང་ལྟར་བཙན་བྱོལ་གྱི་སྒྲིག་འཛུགས་ཟེར་ན་མི་འདུག་གྲོས་ཚོགས་འདི་གསང་བ་སྒེར་གཅོད་པ་རེད་ཟེར་ཡ་མཚོན་པའི་མཛད་གཙོ་རྣམ་པ་ལ་གཞི་མེད་སྐྱོན་བརྗོད་མང་པོ་གནང་ཡོད་རེད། དེ་ཚོ་ངས་གལ་ཆེན་པོ་དེ་ཞུ་གི་མེད། གནད་འགག་ཆེ་ཤོས་དེ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དྲ་རྒྱ་གི་ཐོག་ནས་མཚན་སྨད་ཤུགས་ཆེན་པོ་ཞུ་བསྡད་ཡ་གི་བརྙན་དེ་ཐོག་མ་བཏང་མཁན་དེ་གསར་ཁང་དེ་ནས་རེད་ད། སྐབས་དེ་དུས་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་གིས་ཡིན་པ་ཡིན་ན་གསར་ཁང་ཁོ་རང་ལ་ཡ། དེ་ཁྱེད་རང་ཚོ་ལ་བཏང་བ་བརྟེན་ནས་ནོར་འཁྲུལ་བྱུང་སོང་གསུངས་ནས་དཔེ་གདོང་ར་སྤྲོད་གདོང་ར་སྤྲད་ནས་བཤད་པ་རེད། ད་ག་ནང་བཞིན་པའི་ང་ཚོས་ངས་གོང་དུ་བཀོད་བཞག་པའི་རྒྱུ་མཚན་དེ་ང་ཚོ་ཤོག་ཁག་ཡོད་པ་དང་ཤོག་ཁག་གི་ནང་ནས་ཀྱང་ཕྱོགས་གཅིག་རྐྱང་པ་ལ་སོང་བསྡད་ཟེར། དཔང་རྟགས་འདྲ་མ་སོང་གསལ་ཤོས་དེ་གྲོས་ཚོགས་ར་བ་འདི་ནང་བཏོན་སོང་། ཁ་སང་ངས་དེ་སྐད་ཆ་དེ་བཤད་ཚར་བའི་རྗེས་ལ། སྐུའི་སྤྱི་འཐུས་མང་པོ་ཅིག་ཡར་ལ་ལངས། ནམ་རྒྱུན་དཔེ་དེ་གཉིད་ཁུག་དེ་གཉིད་དེ་ཚོ་ཡར་གཉིད་སད་ཡོང་གི་འདུག་ཞལ་མ་གྲག་གཉིད་དེ་ཚོ་ག་ཞལ་གྲག་ཡོང་། དཔེ་དེ་དངོས་གནས་དྲང་གནས་ང་ཚོ་ཅིག་སད་བྱ། ད་ལྟ་ཨ་མའི་འོ་ཐག་ཆད་ཡོད་བསམ་སོང་གི་སྤུ་གུ་དེ་འདྲ་ཡར་ལངས་ནས་གཏམ་དཔེ་ཅིག་ལ་ག་འདྲ་སྐྱོར་ཡོང་གི་འདུག་བྱས་ཙང་དེ་ཚོ་ལ་བརྟེན་པ་ཡིན་ན་ཡང་ངའི་ལབ་ཡག་གི་རྒྱུ་མཚན་འདི་ཁུངས་ལྡན་ཡིན་པ་དེ་གྲོས་ཚོགས་ར་བ་འདིའི་ནང་ནས་གསལ་བཤད་བྱས་སོང་། དེ་འདྲ་ལ་བརྟེན་ནས་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ད་འདི་གི་ཟིན་བྲིས་ཐད་ནས་དཔེར་ན་ང་སྒེར་ལ་ཡིན་ན་འདྲ་མི་འདྲ་བཤད་མཁན་འདུག་ནམ་ཞག་རྒྱུན་དུ་ནི་སོ་སོ་སྒེར་ལ་ག་རེ་བཤད་མིན་ལ་ངས་དོ་སྣང་ཁོ་ར་བྱེད་ཀྱི་མེད། ཡིན་པ་ཡིན་ན་ང་ཚོའི་སྤྱི་པའི་སྒྲིག་འཛུགས་དེ་ལ་གནོད་ཡག་གི་ལས་དོན་ཞིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ལྷག་པར་དུ་ང་ཚོའི་ཤོག་ཁག་འདྲ་བོ་སླེབས་འོང་དུས་སྒང་ལ་ནམ་རྒྱུན་ཁ་གཏད་དེ་ལ་མར་སྡུག་པོ་བཏང་ཡག་གི་རིགས་འདྲ་བོ་གཉིས་ཡོད་རེད། གཅིག་དེ་ཁྱོད་རྒྱ་ནག་ལ་ཐག་ཉེ་བོ་ཆགས་ཀྱི་འདུག་ཟེར་ཡ་འདྲ་བོ། གཅིག་དེ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་མི་འདུག་གཅིག་དེ་མི་གཞན་དག་བརྒྱུད་ནས་ཞུ་ཡ་འདྲ་བོ་བྱོས་ཨ། དཔེར་ན། རྒྱ་ནག་གིས་ཨ་རིའི་སྲིད་འཛིན་གྱི་ཐག་གཅོད་བྱས་བཞག་པ་དེ་ལ་དགའ་བསུ་ཡོད་ལབ་པ་དེ་ཆབ་སྲིད་མ་ཡིན་པ་སུས་ཐག་བཅད་ཀྱི་རེད། རྒྱ་ནག་གིས་དགའ་བསུ་ཡོད་ལབ་པ་དེ་ལ་རྒྱ་ནག་ལ་དེ་འདྲའི་ཡིད་ཆེས་ཡོད་ཨ། ཨ་རི་ལ་རྒྱ་ནག་དགའ་ཡག་གི་ལས་ཀ་ཅིག་བྱས་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོས་ད་ལྟ་རང་དངུལ་ཞུ་དགོས་ཀྱི་རེད། ད་འདི་སྐད་ཆ་ཕྱིར་འཐེན་བྱས་ན་ངས་དེའི་རིགས་དེ་ཕྱིར་འཐེན་བྱེད་དགོས་རེད་བསམ་དགོས་རེད། ལྷག་པར་དུ་བཀུར་འོས་སྤྱི་འཐུས་གཅིག་གིས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་རང་སྐྱབས་མགོན་རིན་པོ་ཆེ་དབྱིན་ཇི་གི་ཐོག་ལ་དཔེ་གློག་འཕྲིན་གཉིས་གལ་ཆེན་པོ་ཡོད་དུ་མུ་མཐུད་ནས་གནས་དགོས་ཡ་བཀའ་སློབ་གནང་ཡོད་རེད་ལ། བཀའ་སློབ་དེ་འདྲ་ཅིག་ག་ཡོད་རེད། ཡོད་ན་ང་ལ་གསུང་། ང་ལ་བསྟན་ཤོག་དང་། ད་དུས་ཚོད་དེ་མེད་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་མཚན་ཨ་ནི་བེད་སྤྱོད་ལོག་པ་བཏང་ཡང་འགྲོ་གི་རེད། དེ་ཡིན་ཙང་འདིའི་ཐོག་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཅིག་གནང་ཡོད་རེད། དེ་ངས་སྒྲོག་སྦྱང་ཞུས་ནས་མཚམས་བཞག་གི་ཡིན། གསར་ཁང་དེ་གཉིས་ད་ག་རང་གི་ནང་ལ་རེད་ད། གསར་ཁང་གསར་འགོད་བཤད་མཁན་ཁྱོད་ཚོས་སོ་སོའི་ཁ་བདེ་པོ་བཤད་བསྡད་པ་མ་ཡིན་པ། ཕར་ཕྱོགས་མྱ་ངན་དང་འཇིགས་སྣང་འོག་ལ་རེ་བའི་མིག་འབུར་རང་དབང་ལུང་པར་བལྟས་ནས་སྡོད་མཁན་དེ་ཚོ་ལ་དེ་ཚོས་ཉན་གྱི་ཡོད་བསམ་ནས་དེ་ལུགས་སྐད་ཆ་བཤད་དགོས་པ་མ་གཏོགས་ཁྱོད་ཚོས་ཁ་བདེ་པོ་དང་འོས་ཤོག་འདྲ་བོ་བཤད་ནས་བསྡད་ན་འགྲིག་གི་ཡོད་མ་རེད་བ། ཤེས་སོང་ངམ། གཉིས་ནས་གསར་འགྱུར་ཁུངས་བཙན་པོ་ཅིག་དགོས་པ་རེད་མ་གཏོགས། སྤྲང་ལང་སང་གི་སྐད་ཆ་ཡར་སྒྲུག་བཤད་དེ་བཤད་ན་འགྲིག་གི་ཡོད་མ་རེད་ད། ཤེས་སོང་ངམ། སྐབས་རེ་དེ་འདྲ་ཡོང་གི་འདུག་ད་དེ་གཟབ་གཟབ་བྱས་ན་མ་གཏོགས། རང་དབང་ལུང་པའི་ནང་ཡོད་མཁན་ཚོས་ཁྱེད་རང་ཚོས་ཧམ་པ་མ་ཕིག་མཐོང་གི་རེད་མ་གཏོགས་ཐལ་ཆ་ཆེ་བ་གང་ཡོད་མ་རེད། ལགས། བོད་ནང་ཡོད་མཁན་དེ་ཚོས་གནས་ཚུལ་ཆ་ཚང་མ་ཤེས་པ་བྱས་གནས་ཚུལ་དཀྲོག་གཏམ་དེ་འདྲ་ཡོང་དུས། བློ་མ་བདེ་བ་ཆགས་ཀྱི། དེ་གཟབ་གཟབ་བྱས་ན་མ་གཏོགས་ཁྱོད་རང་ཚོ་འགན་ཡོད་རེད་ད། ཁྱོད་རང་ཚོ་ཨ་ནི་ལྟོ་ཕོགས་འདྲ་བོ་རག་གི་འདུག་བསམ་ནས་དེ་འདྲས་བྱས་པ་ཡིན་ན་འགྲིག་གི་མ་རེད་ད། དེ་གཟབ་གཟབ་བྱས་ན་མ་གཏོགས་སོང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་དེ་རེད། དེ་ངས་དཔེ་དེ་བརྙན་གྱི་ནང་ཡོད་ཀྱི་ཞུས་བཞག་ཡོད། བརྙན་སྟོན་དགོས་ན་སྟོན་ཡོད། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དང་པོ་འདི་ལབ་མཁན་དེ་ང་ཡིན་རོ། ཕལ་ཆེར་སྐུ་མདུན་ནས་འདི་གསུངས་བཞག་ཞུ། ཡིན་ནའི་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་ཁོ་རང་གིས་ཁོ་རང་གསལ་བཤད་གནང་པ་འདྲ་བོ་ཞིག་མཐོང་སོང་ར། ཐུགས་རྗེ་གནང་། གཙང་མ་བཟོས་པ་ཡིན་ཟེར། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཡང་བསམ་ཚུལ་ཁ་ཤས་ཞུ་འདོད་བྱུང་། དང་པོ་དེ་ལ་ཡང་ཅིག་ད་ཨ་རི་གི་འཛིན་སྐྱོང་གསར་པ་ཅིག་ཕེབས་བྱས། ད་ང་རང་ཚོ་གཅིག་པུ་མ་རེད། འཛམ་གླིང་ཡོངས་ལ་ཡང་ཅིག་སེམས་འཚབ་ཆེན་པོ་ཅིག་ཆགས་བསྡད་ཀྱི་དུས་ཚོད་ཅིག་སྐབས་དེར་ཡང་ང་རང་ཚོ་འཛིན་སྐྱོང་རེད། དཔལ་ལྡན་སྲིད་སྐྱོང་རེད། ད་ནང་བཞིན་དོན་གཅོད་ལས་ཁུངས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ངོས་ནས་ཅིག་ཚ་ཚ་འུར་འུར་ཐོག་ནས་ཅིག་འབྲེལ་བ་བྱེད་ས་དེ་ལ་ང་རང་ཚོའི་གི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ཡོང་ཆེད་ལ་འབྲེལ་བ་གནང་བ་འདི་དེ་སྔ་དང་མི་འདྲ་བ་བྱས་བྱས། ད་ལྟའི་གི་ཆབ་སྲིད་ཁོར་ཡུག་ནང་ལ་ཡང་གྲོས་ཚོགས་འོག་མ་དང་གོང་མ་གཉིས་ཀ་གི་བོད་དོན་ཐོག་ལ་ཡང་ཧ་ལས་པའི་རྒྱབ་སྐྱོར་ཆེན་པོ་ཡོད་རེད་དེ། འཛིན་སྐྱོང་ནང་ལ་ཡང་མཛད་གཙོ་རྣམ་པ་ཚང་མ་ལོ་གསར་པ་གསར་རྐྱང་ཚོད་དཔག་སུ་གང་གིས་ཚོད་དཔག་མ་ཐིག་པ་མི་སྣ་དེ་འདྲ་ཕེབས་ཡོང་དུས་ག་ལ་ཡང་དངོས་གནས་དྲང་གནས་ཅིག་གནད་དོན་ཞིག་ཐོག་ལ་ཡང་འབྲེལ་བ་ཞུ་དགོས་བསམ་པ་ཡིན་ནའི་ཅིག་ཧ་ལས་པའི་གི་ཁག་པོ་ཡིན་པའི་ཅིག་དུས་ཚོད་ཅིག་ཐོག་ལ་ཡང་ཅིག་འགན་འཁྱེར་མཁན་རྣམ་པ་ཚོས་ཧུར་ཐག་པ་དང་གནང་བ་དེ་ལ་ཡང་ངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་འདི་ཅིག་ཞུ་འདོད་བྱུང་། གཉིས་པ་དེ་ལ་ཡང་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཚོ་ཧ་ལམ་ལོ་གཉིས་གཉིས་ནས་འཕོས་འགྲོ་གི་ཡོད་པ། ཨ་ནི་འདིའི་བརྒྱུད་རིམ་ཐོག་ནས་ཅིག་ད་མཐུན་མ་མཐུན་དང་གནས་ཚུལ་རིམ་པ་མང་པོ་ཞིག་ཡོང་གི་ཡོད་པ། ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཁག་ཁ་ཤས་དངུལ་གྱི་ཐོག་ནས་ཆ་བཞག་པ་ནི་ཕོན་ཆེན་པོ་ཅིག་ལག་བསྟར་གནང་གི་ཡོད་པའི་གི་ཆ་ནས་ཁ་སང་བསམ་ཚུལ་ཞུ་ཡས་བྱུང་། ཅིག་ཕ་རབ་བྱུང་བ་ཡིན་ན་ཚོགས་ཆུང་ཅིག་བཙུགས་དགོས་ཡས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཞེས་ཅིག་ཞུས་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་ངོས་ནས་དེ་སྔ་དེ་འདྲ་ཞིག་བྱུང་བ་རེད། ཨ་ནི་མ་འོངས་པ་ལ་ཡ་དེ་འདྲ་ཞིག་དགོས་ཀྱི་ཡོད་ན་བཀའ་སྤྱི་གཉིས་ཀྱི་ཐོག་ནས་དེ་འདྲ་བྱུང་བ་ཡིན་ན་བཙུགས་ཆོག་གི་རེད་ཟེར་བཀའ་གནང་སོང་། དེ་ཡིན་གཅིག་མིན་གཅིག་ངེས་པར་དུ་བཙུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་འདོད་བྱུང་། འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཕྱག་སྦྲེལ་སྤྱི་འཐུས་ཀྱིས་རྩ་བའི་བཀའ་འདྲི་གནང་ཡས་གནང་སོང་། ལན་བཅས་འབྱོར་སོང་། ཡིན་ནའི་འདི་དང་འབྲེལ་བའི་ཐོག་ནས་ངས་ཀྱིས་བཀའ་འདྲི་ཞུ་ཡས་འདི། ཟླ་ཉིན་སྤྱི་ཟླ་8པའི་ཚེས་28ཉིན་དེར་ཡ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་གྲོས་ཆོད་བཞག་རྗེས། ད་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་དངུལ་ཕོན་ཆེན་པོ་ཅིག་ལག་བསྟར་གནང་དུས་སྒང་ལ་ཡ་བྱུང་བ་ཡིན་ན་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་རྩིས་ཞིབ་ལས་ཁུངས་ངོས་ནས་ནང་ཞིབ་ཅིག་གནང་ཐུབ་པ་ཡིན་ན་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་བྱས་དེ་འདྲས་ཀྱི་ཕྱག་བྲིས་ཅིག་ཕུལ་བའི་གི་ངོ་བཤུས་ཤིག་འབྱོར། འདི་དཔལ་ལྡན་བཀའ་བློན་ཡིན་ནའི་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་འདི་ཕྱག་བྲིས་འདི་འཇོག་གནང་སོང་གནང་མ་སོང་བཀའ་ཤག་ནང་ལ་གྲོས་བསྡུར་གནང་ཡས་ཀྱི་གོ་སྐབས་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་བཀའ་འདྲི་ཞུ་ཡས་གཅིག་དང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་གཅིག་འདི། འདས་པའི་ཟླ་བ་ཁ་ཤས་ནང་ལ་ཡ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡ་གནས་ཚུལ་ཞིག་བྱུང་བ་རེད། འདིའི་ཐོག་ལ་ཡ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཟུར་པ་མང་པོ་ཅིག་གིས་འགན་འཁུར་གནང་བྱས། ཨ་ནི་གནས་ཚུལ་འདི་དཀའ་ངལ་སེལ་ཐབས་བྱུང་བ་རེད། འདི་ལ་ཡ་བསྔགས་བརྗོད་ཅིག་དང་བོད་རིགས་སྤྱི་མཐུན་ཚོགས་པ་གཞན་ལས་མ་འོངས་པ་ལ་ཡ་གནས་ཚུལ་མཐུན་མ་མཐུན་གནས་ཚུལ་བྱུང་བ་ཡིན་ན། འདི་གས་དེ་ལ་ཡ་ལམ་ལུགས་གསར་པ་ཅིག་བྱུང་བ་འདི་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ལྟ་དགེ་བཤེས་ཨ་ཀྲོང་རིན་ཆེན་ཤག་བྱུང་མེད་པ། འདི་ཡིན་བསམ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨ་རི་གི་དོན་གཅོད་ཀྱི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་བསམ་ཚུལ་ཞིག་ནས་ཞུས་ན་བསམ་སོང་། ད་ལྟ་འདས་པའི་ཉི་མ་ཁ་ཤས་ལ་ད་ང་རང་ཚོ་འདི་ཐོག་ལ་དགའ་རོགས་གནང་ཚར་རེད། ང་རང་བློ་འཚབ་ཆེ་ཤོས་དེ་ཨ་རིའི་རོགས་དངུལ་འདི་ཁོ་རང་སྤྱི་ཟླ་4་པའི་ཟླ་མཇུག་སྤྱི་ཟླ་5་པའི་ཚེས་ཤར་ལ་ཧ་ལམ་གསལ་པོ་ཆགས་ཡག་གི་གནས་ཚུལ་ཞིག་རེད་ཤག་ཟླ་བ་3་རིང་ལ་བསྐྱར་ཞིབ་ཅིག་ཡོད་དུས་ཙམ་པ་ལ་གནས་སྐབས་བཀག་སྐྱིལ་བྱས་པ་ཅིག་ཨ་ནི་ང་ཚོ་བཀག་ས་དེ་ང་ཚོ་གཅིག་པོ་མ་རེད། USAID་90%་དེ་ཨ་ནི་སྐབས་ད་ལྟ་ཕྱིར་འཐེན་བྱས་བཞག་བཞག་ཅིག་རེད། ཨ་ནི་ཨ་རིའི་རླུང་འཕྲིན་ཁང་འདི་ཉིད་མེད་པ་ལས་ཡོད་པ་བཟོས་ནས་བོད་པའི་སྤྱི་ཚོགས་ལ་དངོས་གནས་དྲང་གནས་ཕན་ཐོགས་ཞེ་པོ་བྱུང་ཡོད་རེད་བསམ་གི། ང་རང་དེ་འདྲ་བསམ་ཚུལ་དང་ལྟ་ཚུལ་ངོས་འཛིན་དེ་འདྲ་ཞུ་བསྡད་ཀྱི་ཡོད། ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་བོད་སྐད་སྡེ་ཚན་འདི་གཉིས་ཀ་བཙུགས་ནས་བཟུང་སྟེ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་གིས་གཞིས་བྱེས་བོད་མི་གཉིས་སུ་གནང་བའི་བཀའ་སློབ་དེ་ག་དེ། ལྷག་པར་དུ་བོད་ནང་རྣམ་པ་ཆོས་རིག་གི་ཐོག་ནས་ཁྱབ་བརྡལ་ཆེ་བའི་ཐོག་ལ་ལེགས་སྐྱེས། དཔལ་ལྡན་ཚོགས་གཙོ་བཀའ་འཁྲོལ་དང་འབྲེལ་ནས་ཀོན་ཊི་བི་ཡུ་ཤན་ཆེན་པོ་ཞིག་གནང་ཐུབ་ཡོད་རེད། མ་ཚད་བཙན་བྱོལ་ནང་ནས་2001་ནས་མི་མང་གི་བཀའ་བློན་ཁྲི་པ་འོས་ཤོག་བླུག་ཡག་གི་སྟེང་ཚ་ཚ་འུར་འུར་གྱིས་མི་མང་གི་ཁྲོད་ལ་དམངས་གཙོ་གོ་རྟོགས་སྤེལ་ཡག་གི་ལས་དོན་ཐོག་ལ་གསར་འགོད་པ་རེད། འགོ་ལས་ཚང་མ་གི་སོ་སོ་གི་ཤེས་ཚད་དང་འཇོན་ཐང་ལྷག་བསམ་ལ་དཔག་པའི་ཕྱག་ལས་དངོས་གནས་དྲང་གནས་ཡག་པོ་གནང་ཡོད་རེད་བསམ་གྱི་འདུག་ཡིན་ན་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ང་ཚོ་མིའི་སྤྱི་ཚོགས་ཡིན་པའི་ཆ་ནས། འཐུས་ཤོར་དང་སྐྱོན་གྱི་ཆ་ཡང་ཞན་ཆ་རིགས་ཏན་ཏན་ཡོད་སྲིད་ཀྱི་རེད། ཡིན་ན་ཡང་སོ་སོ་འདོད་པ་མ་ཁེངས་པའི་རྒྱུ་མཚན་དེ་བྱས་ནས་ལོ་རྒྱུས་ནང་གི་འདི་ལྟ་བུའི་ཡ་ང་རླུང་འཕྲིན་གཉིས་ཀ་གནས་སྐབས་གྲངས་འགུལ་མེད་པ་བྱེད་ཡག་གི་སྤྱི་ཚོགས་ཀྱི་དྲ་ལམ་སྤྱན་ལམ་ནས་ཡར་དུ་འགྲོ་བའི་གི་གནས་སྐབས་སུ་གཏམ་བཟང་རེད་ཟེར་ནས་འུར་བསྒྲགས་བྱས་ཏེ་ཧ་ཅང་གི་སྤྱི་བོ་ཐ་ཤལ་བའི་ཐབས་སྐྱོ་བོ། དེ་འདྲ་བསམ་བློ་ནང་འཁོར་ན་བཤད་མ་ཕོད་ཡ། ང་རང་ཚོ་བོད་མི་གཞིས་བྱེས་གཉིས་སུ་ཚང་མ་གི་སེམས་པ་སྐྱོ་ཡོད་གནས་ཚུལ་འདིར་སོང་པ་འདི་ཧ་ལམ་ངོ་རྒོལ་བྱེད་དགོས། ཐང་མང་གི་དངོས་གནས་དྲང་གནས་སྐད་ཆ་འདི་གྲོས་ཚོགས་ནང་འཁྱེར་ཡོང་ན་ཐབས་སྐྱོ་བོ་ཞིག་མཐོང་སོང་། ཡིན་ན་ལས་བཀའ་ཤག་ལ་ཁ་སང་དེ་སྐོར་དོགས་འདྲི་ཞུས་ཡིན། བཀའ་ཤག་གི་ཕྱི་འབྲེལ་ལས་ཁུངས་བཀོད་ཁྱབ་བཏང་བྱས་དོན་གཅོད་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་ང་རང་ཚོ་ཕ་གི་ནམ་རྒྱུན་འབྲེལ་བ་ཞུ་ས་དེ་གའི་དེ་གི་སྙོབ་ཐབས་བྱས་བྱས། USAID་གི་རོགས་སྐྱོར་དེ་དང་རླུང་འཕྲིན་གཉིས་ཀྱི་ལས་རིམ་དུ་སུ་བསྐྱར་གསོ་ཡོང་བ་དག་ལ་འབད་བརྩོན་གནང་གི་ཡོང་གསུང་གི་འདུག་ད་ངའི་དྲི་བ་བཏང་ས་འདི་དཔལ་ལྡན་ཚོགས་གཙོ་ཚོགས་གཙོ་དང་ཚོགས་གཞོན་རྣམ་པ་གཉིས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཚན་ཐོག་ནས་ཨ་རིའི་གཞུང་ལ་USAID་བསྐྱར་གསོ་ཡོང་ཡ་དང་རང་དབང་རླུང་འཕྲིན་ཁང་འདི་ག་བསྐྱར་གསོ་ཡོང་ཡ་ཐོག་ལ་རེ་སྐུལ་གྱི་ཕྱག་བྲིས་ཕུལ་ཡ་བྱུང་སོང་བས། བཀའ་ཤག་ལ་གཟིགས་མོ་གཟིགས་ནས་བཞུགས་ཀྱི་ཡོད་རེད། ཡང་ཅིག་ཕུལ་ཡ་བྱུང་སོང་བ་ཟེར་དོགས་འདྲི་དེ་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་གངས་རི་ལགས། དཔལ་ལྡན་ཚོགས་གཙོ། ད་ཨ་རི་ལས་འདི་ཡ་སྦྱིན་གཏོང་གྲུབ་འབྲས་བཅས་ཀྱི་འཆར་གཞི་བླངས་ཤིག་ང་བསམ་པ་རེད། སྤྱིར་བཏང་ལེན་ཡག་གི་འདོད་པ་མེད། ཡིན་ན་དེ་ཚོ་ཅིག་ཡང་མ་བླངས་ཐབས་མེད་འདྲ་བོ། གནད་འགག་འདྲ་བོ་ཆགས་སོང་བསམ་པ་ཟེར་སོང་། སྤྱི་ཡོངས་ཀྱི་ད་གར་ཁབ་ཏུ་ཞུས་ནས་འགྲོ་བཞག་ཡིན་ན། ད་ད་ལྟ་ང་ཚོ་ཨ་རི་གི་ཡ་ད་གསར་འགོད་པ་གར་ས་གསར་ཁང་གཉིས་དེ་སྒོ་བརྒྱབ་བཞག་རེད། སྒོ་བརྒྱབ་བཞག་དེ་ང་ཚོ་སྤྱི་ཡོངས་ཀྱི་བློ་ཕམ་ཅིག་རེད། ད་དེ་དགའ་བསུ་ཞུ་ནི་ཟིག་རྒྱ་ནག་རང་རེད་མ་གཏོགས་གཞན་པ་དེ་སྐད་ཡོད་མ་རེད་བ། ཡིན་ན་ང་ཚོ་བློ་ཕམ་རེད། ང་ཚོས་ག་དུས་ན་འདི་ལབ་གི་འདུག་བ་ཡ། གྲྭ་བ་ཚོས་ ཕྱོགས་ཞེན་ཅིག་ཤེས་ལོ་མ་གཏོགས་ཆབ་སྲིད་མགོ་ཚོས་གི་མ་རེད་ད་ཟེར་ཡ་གི་གནད་འགག་ཅིག་ཡང་ཏན་ཏན་འདི་ན་སླེབས་ཡོང་གི་འདུག་ད། དེ་ལབ་གི་འདུག་ཨ་ཡ། ང་ཚོ་གྲྭ་བ་ཅོ་ཁ་དང་ང་ར་གཞི་རྩ་དེ་ནས་སླེབས་ཡོང་གི་འདུག་ཨ། གལ་སྲིད་2016ནས་བཟུང་བྱས་བྱས། གསར་ཁང་འདི་གཅིག་གཉིས་དེ་ཕྱོགས་གཅིག་ག་ཕྱོགས་ནས་སྐད་ཆ་བཤད་སོང་ད་ལབ་བྱས་བྱས་རྒྱུ་མཚན་བཀོད་ནས་བཤད་གི་ཡོད་རེད། དེ་ཡིན་པ་ཡིན་ན་ང་ཚོ་བོད་པ་གི་ནང་ཁུལ་རེད་བ་ཡ། ནང་གི་སྐད་ཆ་ཅིག་རེད་བ། གལ་སྲིད་དེ་འདྲའི་ཕྱོགས་ཡོད་ན་ཕྱོགས་གཅིག་ག་དེ་མ་འགྲིག་ད་ལབ་བྱས་བྱས་གདོང་གི་གདོང་ཐུག་བྱས་བྱས་ཁོ་ཚོ་ལ་ངོ་རྒོལ་བྱེད་ཡག་རེད་མ་གཏོགས། དེ་རྒྱུ་མཚན་དུ་བཀོད་བྱས་བྱས་རྒྱ་ནག་གི་དགོས་ཡག་གི་བཀའ་མོལ་དེ་འདི་ནས་གནང་བ་ཡིན་ན། ཆེས་མཐོ་བའི་ར་བའི་ནང་གི་མི་གནས་བབ་ཅིག་གི་སྐད་ཆ་རེད་བས། སྐད་ཆ་དེ་རིགས་དེ་ཕྱིར་འཐེན་བྱེད་དགོས་ཀྱི་རེད་བསམ་གྱི་འདུག་འདི་ང་ཚོའི་བོད་པ་གི་ནང་ཕན་ཚུན་གྱི་རྙོག་དྲ་ཆུང་ཆུང་ཞིག་དང་། ཕྱོགས་ཞེན་གཅིག་གཉིས་ཀྱི་སྐད་ཆ་ལ་བརྟེན་བྱས་བྱས་རྒྱ་ནག་ག་དགོས་ཡག་གི་ལག་ཆ་རྐྱང་རྐྱང་ང་ཚོས་བཟོས་བཞག་ན་ཏག་ཏག་བསྡད་ཀྱི་འདུག་བས། ཏན་ཏན་ནང་ནས་ཕྱོགས་རིས་ཅིག་ཡོད་སྲིད་ཀྱི་རེད། ཕྱོགས་ཞེན་ཡོད་སྲིད་ཀྱི་རེད། ཡིན་ནའང་དེ་ཚོ་ཁ་བརྡ་ང་ཚོས་ངོ་རྒོལ་བྱེད་དགོས་ཀྱི་རེད། བདེན་པ་རེད། ཕྱོགས་ཞེན་བྱས་ན་དགའ་བོ་མེད། ཡིན་ན་ཡང་། དེ་ནས་རྒྱུ་མཚན་བཀོད་བྱས་བྱས། ད་རྦད་དེ་རྒྱ་ནག་ག་དགོས་པ་རང་དགའ་བསུ་དང་གཏམ་བཟང་གི་སྐད་ཆ་བཤད་ཡ་ད། གྲོས་ཚོགས་ར་བ་འདིའི་ནང་སྐད་ཆ་དེ་རེད་བས། དེ་རིགས་ལ་ང་ཚོས་ངེས་པར་དུ་བསམ་བློ་མ་བཏང་ཡིན་ན་ཆུང་ཆུང་ཟིག་ནས་ཆེ་ས་ལྷག་ཡོང་གི་འདུག་ཨ། ལྷག་པར་དུ། གསར་ཁང་འདི་གཉིས་ལ་ཆོལ་ཁ་གསུམ་གྱི་ཤེས་ཡོན་པ་འཇོན་ཐང་ཅན། སྐད་རིགས་བཞི་ལྔ་ལ་མཁས་དབང་ཅན་རྐྱང་རྐྱང་གི་ནང་ནས་ཕྱག་ལས་གནང་བསྡད་ཡོད་རེད་ད། སོ་སོའི་མི་གི་ནང་ལས་ཀ་བྱེད་དགོས་རེད། རྒྱ་གི་མི་གི་དེའི་ནང་ལས་ཀ་བྱེད་དགོས་མ་རེད་ད། ཕྱི་ལོགས་གི་མི་མ་རེད། ང་རང་ཚོའི་མི་གི་དེའི་ནང་ལས་ཀ་བྱེད་དགོས་རེད། དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་བ། སྤྱིར་བཏང་བཤད་ཡག་གི་འདོད་པ་མེད། ཡིན་ན་ཡང་ར་ཡང་གི་དཔེ་གཅིག་ག་རེ་ལབ་དགོས་རེད། དོན་དག་ཆུང་ཆུང་ཟིག་གི་ཡང་ར་བསྐྱར་གི་གཏམ་བཟང་ངོ་ཡིན་ད་ཟེར་ནས་བཤད་བསྡད་ཡིན་ན། ག་ཚད་སྒྲུབ་མ་སྒྲུབ་ཡོད་མ་རེད། ག་ཚད་བཤད་མ་བཤད་ཡོད་མ་རེད། རྒྱ་ནག་གི་ལག་པ་མཐོན་པོའི་སྒོ་ནས་ག་རེ་བྱས་སོང་། དེ་ལ་དགའ་བསུ་ཞུས་སོང་བ། གཏམ་བཟང་གི་ནང་བཞག་སོང་བ། ང་ཚོས་ག་དུས་ཡིན་ན་ག་རེ་ཤེས་དགོས་རེད་ལབ། རྒྱ་ནག་གི་ཀ་བ་ཟིག་ག་གཏམ་བཟང་རེད། རྒྱབ་སྐྱོར་བྱེད་དགོས་ན་དེ་ལ་ང་ཚོས་དགག་པ་རྒྱག་དགོས་རེད་ད། རྒྱ་ནག་གི་ཀ་བ་ཟིག་ག་རྒྱབ་སྐྱོར་བྱེད་དགོས་ན་དེ་ལ་ང་ཚོས་དགག་པ་རྒྱག་དགོས་ཀྱི་རེད། རྒྱ་ནག་གི་ཀ་བ་ཟིག་ནས་དཔེ་དག་གཏམ་ངན་བཤད་འདུག་ན་དེ་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་བྱས་ན་ད་གཟོད་ང་ཚོ་ལ་ལྟ་ས་ཟིག་ཉན་ས་ཟིག་ཡོད་རེད་ཞུ་བ་ཡིན། ད་ཡང་བསྐྱར་ངས་བསྐྱར་ལྡབ་ག་རེ་ཞུ་དགོས་ཟེར། གྲྭ་བས་ཆབ་སྲིད་མི་ཤེས་གི་ཟེར་ཏེ་རྒྱུ་མཚན་དེ་འདྲའི་ཐུག་བྱས་བྱས་ང་ཚོའི་གྲྭ་བའི་སྒང་ལ་ལོག་ཡོང་གི་འདུག་ད། རེ་ཟུང་ཟིག་གིས་ཞབས་འདྲེན་བཞག་ལ་བརྟེན་ནི། སངས་རྒྱས་ཀྱི་བསྟན་པ་ལ་གནོད་གི་འདུག་ད་གྲྭ་བའི་དགེ་འདུན་པའི་སྤྱི་ཚོགས་ལ་གནོད་གི་འདུག་ལབ་བྱས་བྱས་ངས་དེ་རིང་འདི་ནས་སྐད་གསང་མཐོན་པོ་ནས་བཤད་གི་ཡོད། མ་བྱེད་རོགས་གྱིས། འོ་དེ་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ། དུས་ཚོད་རྫོགས་སོང་། ད་ལྟ་འདི་སྤྱི་འཐུས་མཚན་ཐོ་ཞུས་ཟིན་པ་12ཡོད། ད་ད་ལྟ་དུ་རུང་རྗེས་ལྷག་དེ་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡིན་ལ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ད་ཚོགས་གཙོ་ལ་རང་ཞུ་ཡ་རེད་བ། ད་གིན་གོང་དུ་ནས་ཞུ་དགོས་བསམ་སྟེ་ལ་ཡང་སྤྱི་འཐུས་གཅིག་ལ་མིག་གཏད་རྒྱུ་ལོག་ཆགས་ན་ཡག་པོ་མི་འདུག་བསམ་སྟེ། ད་དེ་གསར་ཁང་སྐོར་ལ་སྐུ་མཁྱེན་མ་བཤད་རོགས་གྱིས། དཔལ་ལྡན་ཚོགས་གཙོ་མཆོག་གིས་གསུང་ལ་མ་བཅུག་ན་ཡག་པོ་འདུག་ག་རེ་ཟེར་ན་འདི་ཚར་ཚར་བ་ད་སྒྲུང་འདི་ལེའུ་དེ་རྫོགས་ཚར་བ་རེད། ད་དེ་ནས་མ་ཨ་རི་དོན་གཅོད་ལབ་ཀྱི་འདུག་བ། དེ་ག་འབྲེལ་བ་ཡོད་རྒྱུ་བཤད་ད། དེ་ནས་མ་ཆུ་ཚོད་འབུམ་པ་དེ་བསྡད་བསམ་དེང་མེད་ད་དེ་འདྲ་འགྲོ་བཤད་དེ་བས་ན་ཐུགས་རྗེ་གནང་། དེ་ཁ་རྩང་ནས་ཞུས་ཟིན་པ་ཡིན། སྤྱི་འཐུས་རྣམ་པ་ལས་ཁུངས་དེ་དང་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་ལན་འདེབས། ཨ་ནི་འཛིན་སྐྱོང་གི་ཐོག་ནས་གསལ་བཤད་ཕེབས་ཡ་དེ་དེ་འདྲ་བྱས་ནས་ཕེབས་རོགས་གནང་ཟེར། ནི་དེ་དང་འབྲེལ་བའི་ཐོག་ནས་ད་མིང་འདྲ་བོ་ཙམ་གྱིས་ད་འབྲེལ་བ་ཆགས་ཀྱི་འདུག་ཟེར་ནས་ག་ས་ག་ལ་ཁྲིད་འགྲོ་གི་འདུག་བ། དེ་འདི་དེ་ཁག་པོ་ཞེ་པོ་ཞིག་འདུག་ད་འདི་ས་ཁོངས་ཀྱི་གནས་ཚུལ་དེ་ད་ལྟ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ནི་ཁོ་རང་ཚོ་ཁྲིམས་ཐོག་ནས་འགྲོ་གི་ཡོད་པའི་གནས་ཚུལ་ཞིག་འདུག་ནི་ང་ཚོ་ངོས་ནས་ད་ཐབས་ཤེས་ག་རེ་བྱེད་ཡ་འདུག་དེ་ཚོ་དེ་འཛིན་སྐྱོང་བཀའ་ཤག་གིས་གནང་བསྡད་ཡོད་རེད། དེ་ཡིན་གཅིག་མིན་གཉིས་ད་འདི་ལ་བགྲོ་གླེང་ཞེ་པོ་ཅིག་དགོས་ཀྱི་འདུག་མི་འདུག་རྣམ་པ་ཚོ་གཟིགས་རོགས་གནང་། དེ་དགོངས་དཔྱད་གནང་རོགས་གནང་། དེ་འདི་ཐོག་ལ་ཞེ་པོ་ཅིག་ང་ཚོ་ཕར་ཚུར་གསུངས་བསྡད་ན་ག་ཚད་ཕན་གྱི་ཡོད། ག་ཚད་དེ་གི་ཕན་ཐོགས་འདྲ་བོ་ག་ཚད་ཡོད་མེད་ཞུ་ཤེས་ཀྱི་མི་འདུག་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གྱི་བགྲོ་གླེང་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་དང་པོ་འདི། ད་ལྟ་སྐུའི་དགུ་སྟོན་གྱི་ལས་གཞི་འདི་ད་སྤྱི་བཏང་ཨ་རི་དོན་གཅོད་ལས་ཁུངས་ཀྱི་ཐོག་ནས་གནང་གི་ཡོད་རེད་ལ། ད་དོན་གཅོད་ཁང་སྤྱི་ཡོངས་ཀྱི་ཐོག་ནས་རྒྱལ་ཁབ་ཡོད་ས། ད་དོན་གཅོད་ཁང་13ལྷག་ཡོད་རེད། དེ་ག་ནང་བཞིན་བོད་མི་ཡོད་དོ་ཅོག་རྒྱབ་སྐྱོར་བ་ཚང་མས་ཀྱི་ཨ་ནི་ད་ལན་དགུ་སྟོན་འདི་དམིགས་བསལ་གལ་ཆེན་པོ་བརྩིས་བྱས་སྲུང་བརྩི་ཞུ་གི་ཡོད་རེད། དེ་ལ་ཉི་མ་ཁ་ཤས་གོང་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བསམ་ཚུལ་ཕུལ་བའི་ཐོག་ནས་དགུ་སྟོན་སྲུང་བརྩི་ཞུ་བ་དང་མཉམ་དུ་ལ་ ཨ་ནི་གྲོས་ཚོགས་ནང་ལོགས་ལ་གྲོས་འཆར་དེ་འདྲ་བཞག་ཐུབ་ན་ཡག་པོ་འདུག་ལབ་ནས་བསམ་ཚུལ་ཕུལ་བ་དེ་ལ་དཔལ་ལྡན་སྲིད་སྐྱོང་གིས་དེ་གལ་ཆེན་པོ་ཅིག་ཡིན་པ་དང་དེ་གནང་དགོས་ཀྱི་འདུག་གསུངས་སོང་། དེ་ལ་སོ་སོའི་ངོས་ནས་རྒྱབ་སྐྱོར་ཞུ་བའི་ཐོག་ནས། ལྷག་པར་དུ་ང་ཚོ་དུས་དྲན་སྲུང་བརྩི་ཤུགས་ཆེན་པོ་ཞུ་གི་རེད། གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ལོ་རྒྱུས་ཀྱི་ལྷག་པར་དུ་གཞུང་གི་དེབ་ཐེར་ནང་ལོགས་བསྡད་དེ་ཨ་ནི་གྲོས་ཚོགས་འཐུས་མི་གི་གཏམ་བཤད་ང་ཚོ་འདྲ་བོ་ཆ་བཞག་ན་དེ་དེབ་ཐེར་ནང་ལོགས་གོ་བའི་ཆེད་དུ་ལབ་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྲོས་ཆོད་ཁག་ཆགས་ཡོང་དུས། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ངོས་འཛིན་ཞུ་བའི་ཐོག་ནས་གལ་ཆེ་ཤོས་གཅིག་དེ་ད་ལྟའི་ཆ་ནས་རྒྱ་ནག་གིས་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དེ་ལ་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་འཐུས་མི་གིས་གཏམ་བཤད་གནང་ཡ་དང་གྲོས་ཆོད་བཞག་ཡ་དེ་ཡིན་གཅིག་མིན་གཅིག་ཡང་སྲིད་དང་འབྲེལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཡིན་པ་དང་བོད་མིའི་གི་ཨ་ནི་སྐུ་དབང་ཡིན་པ་དེ་ཆོས་དད་རང་དབང་ཡིན་པ་དེ་སྔ་ཨ་རིའི་གྲོས་ཚོགས་ཀྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་2022ཀྱི་ཁྲིམས་འཆར་བཞག་ཡོད་རེད་བ། དེ་ནང་བཞིན་འཛམ་བུ་གླིང་གི་གྲོས་ཚོགས་དང་རྒྱབ་སྐྱོར་བ་ཚང་མས་ཤུགས་རྒྱག་བྱས་དེ་འདྲའི་གང་མང་མང་ཅིག་ད་ལན་གོ་སྐབས་ཆེན་པོ་ཞེ་པོ་ཅིག་འདུག་དེ་གནང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཤག་སོ་སོའི་ངོས་ནས་དེ་བསམ་ཚུལ་ཞུ་ཡ་ཡིན། དེ་མ་འོངས་པ་གནས་སྟངས་ཅིག་ཐུག་པ་སྐབས་སུ་ལ་ཏན་ཏན་འདི་ད་ལྟ་ག་རེ་བཞག་ཐུབ་པ་དེ་ཏན་ཏན་ཁྱད་པར་འགྲོ་གི་རེད། ད་ལྟའི་ཆ་ལ་ཨ་རི་མ་གཞི་བཞག་ཐུབ་ཡོད་མ་རེད། དེ་ལྷག་པར་དུ་རྒྱལ་ཁབ་གཞན་པ་དེ་ཚོ་དེ་བས་ཀྱང་གལ་ཆེ་ཡ་རེད་ཤག་དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་ཐུང་ཐུང་ཅིག་སླེབས་པའི་ཐོག་ནས་ད་རླུང་འཕྲིན་ཁང་གི་གནད་དོན་འགའ་སླེབས་རེད། ཁ་སང་བགྲོ་གླེང་བྱུང་བའི་སྐབས་སུ་ལ་ངས་དེ་འབོད་སྐུལ་ཞུ་བའི་ཆེད་ལ་ཨ་ནི་དོན་གཅོད་ཁང་ཙམ་མ་ཟད་ང་རང་ཚོ་དཔལ་ལྡན་སྲིད་སྐྱོང་གི་མཚན་ཐོག་ནས་ཆེད་མངགས་ཨ་ནི་ཨ་རིའི་གཞུང་ལ་ཡི་གེ་བཏང་དགོས་ཀྱི་འདུག་ཞུས་པ་ཡིན། ཡི་གེ་འདི་བཏང་བའི་སྐབས་སུ་ལ་བསྐྱར་གསོ་བྱེད་རོགས་བྱེད་འབོད་སྐུལ་ཞུ་ངས་རྩ་བ་རང་ནས་ལབ་ཀྱི་མེད། ཨ་རིའི་གཞུང་གིས་ད་ལྟ་བར་དུ་ཁོ་རང་ཚོས་ཀྱི་འདི་འདྲའི་ལས་གཞི་བཙུགས་པ་འདི་ལ་དམིགས་ཡུལ་ཆེན་པོ་ཅིག་ཡོད་རེད། ང་ཚོ་ཤེས་དགོས་པ་གཅིག་དེ་ཉེ་ལམ་སྙན་ཐོ་གཅིག་ནང་ལོགས་ལ་སྙན་ཐོ་གལ་ཆེན་པོ་གཅིག་ནང་ལོགས་ལ། རྒྱ་ནག་ལ་འགྱུར་བ་ཅིག་དགོས་ཀྱི་ཡོད་ན་ནང་ནས་འགྱུར་བ་བཏང་ཐུབ་ཡ་མི་འདུག་ཕྱི་ནས་གནོན་ཤུགས་རྒྱག་དགོས་ཀྱི་འདུག་ལབ་བྱས་ད་ལྟའི་སྲིད་གཞུང་གི་ལངས་ཕྱོགས་འདི་ཐོག་ལ་འགྲོ་གི་ཡོད་རེད། ཡིན་ན་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དང་དེ་ག་ནང་བཞིན་རྒྱ་ནག་ལ་ཡ་བཙན་འཛུལ་ལ་མོས་མཐུན་མེད་པའི་ཐོག་ནས་མི་རིགས་ག་འདྲས་ཅིག་ཡོད་མ་ཡིན་ན་དེའི་གི་ད་ལྟ་བར་དུ་འཐབ་རྩོད་དེ་ནང་གི་འགྱུར་བ་ཆགས་དགོས་རེད། བྱས་ཙང་ང་ཚོ་ལ་སྟོབས་ཤུགས་ཡོད་རེད། ནུས་པ་ཡོད་རེད། དེ་ནུས་པ་གསལ་སྟོན་བྱས་པའི་ཐོག་ནས་ཨ་རིའི་གཞུང་གི་ད་ལན་གྱི་ཐག་གཅོད་དེ་སོ་སོའི་གི་ཁེ་ཕན་ལ་མ་ཡོང་བའི་ཐག་གཅོད་ཅིག་ཆགས་ཀྱི་འདུག་བྱས་ཙང་འདིའི་གི་ཨ་ནི་གྱོང་གུད་དེ་བོད་ཙམ་མ་ཟད་ཨ་རི་ལ་ཕུགས་རྒྱང་རིང་པོ་གྱོང་གུད་ཆགས་ཀྱི་ཡོད་རེད། འདི་ནོར་འཁྲུལ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཞུ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ་ལ་ཕྱག་སྦྲེལ་སྤྱི་འཐུས་རེ་ཟུང་གིས་ཏན་ཏན་འདི་ཐོག་ལ་ཚོར་བ་ཆེན་པོ་དེ་ནས་གསུང་གི་འདུག་རྒྱུ་མཚན་ཡོད་པ་ཅིག་ངས་ཧ་གོ་གི་ཡོད། ང་རང་སྒེར་གྱི་ལས་ཀ་བྱེད་པའི་སྐབས་སུ་མཐོང་སོང་། ཨ་རིའི་རླུང་འཕྲིན་ཁང་རང་དབང་གི་རླུང་འཕྲིན་ཁང་རེད། ཡིན་ན་ཡང་དེའི་ནང་ལོགས་ཕྱག་ལས་གནང་མཁན་རེ་ཟུང་བཞུགས་ཡོད་ད། ལྷག་པར་དུ་རྩོམ་སྒྲིག་པ་གི་མིང་འཁྱེར་བྱས། རང་དབང་གི་ཐོག་ནས་ནང་ལོགས་ལ་བཀའ་མོལ་སླེབས་མ་བཅུག་པ་དེ་འདྲ་བཟོ་ཡོད་རེད། དེ་སྔ་ཨ་རིའི་གྲོས་ཚོགས་འཐུས་མི་གཅིག་གིས་གྲོས་ཆོད་ཀྱི་ཐོག་ནས་བོད་ལ་རང་བཙན་གྱི་གསལ་བསྒྲགས་བྱེད་བཅུག་པའི་གི་ཆོག་མཆན་སྤྲད་དགོས་ཀྱི་རེད་ལ་སྲིད་འཛིན་གྱིས་བྱེད་དགོས་ཀྱི་རེད་ལབ་ནས་གྲོས་ཚོགས་འཐུས་མི་གཅིག་བྱས་པའི་སྐབས་སུ་ལ་དེ་དུས་རླུང་འཕྲིན་ཁང་དེ་ལ་དེའི་ཐོག་ལ་བཅར་འདྲི་ཞུ་དགོས་ཡོད་པ་དེ་གལ་ཆེན་པོ་ཡིན་པ་ག་ཚད་གསལ་བཤད་བྱེད་དགོས་ཁུངས་སུ་ངས་རྩ་བ་རང་ནས་སྤྱི་ཚོགས་ནང་ལ་ངས་འདི་ལབ་ཀྱི་མེད། རྩོམ་སྒྲིག་པ་ཁ་ཤས་ཅིག་གིས་བྱས་སོང་བ། མཐའ་མ་ཨུ་ཚུགས་རྒྱག་བྱས་ཡི་གེ་བཏང་བྱས། སྟོན་ཡ་ཡོད་ད་ཆ་ཚང་། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐད་བཏང་བྱས། ལེ་ཚན་ཅིག་བཟོ་ཐུབ་པ་བྱུང་རེད། ངས་ཞུ་དགོས་པ་དེ་དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་རླུང་འཕྲིན་ཁང་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལས་བྱེད་70 80ལྷག་ཡོད་རེད། ལྷག་བསམ་རྣམ་དག་ཡིན་གནང་གི་ཡོད་རེད་མང་ང་། ཡིན་ནའི་ད་ལྟའི་གི་ཨ་ནི་འདི་བོད་ལ་གྱོང་གུད་ཆེན་པོ་ཅིག་ང་རང་གིས་ངོས་འཛིན་ཞུ་གི་ཡོད། དེ་ག་ནང་བཞིན་ལས་བྱེད་ཀྱི་ཕྱག་ལས་ད་ལྟ་བར་དུ་གནང་ཡོད་རེད། འདི་ངོས་འཛིན་ཞུ་དགོས་པ་རེད། ཡིན་ན་ཡང་། དུས་ཚོད་རྫོགས་སོང་ད། ཉེ་ལམ་གྱི་གནས་སྟངས་ཀྱི་ཐོག་ནས་ད་ཅི་ངས་དཔེ་མཚོན་གཅིག་ཞུས་པ་ནང་བཞིན་མ་འོངས་པ་བསྐྱར་གསོ་བྱེད་ཐུབ་པ་ཡིན་ན་དེའི་རིགས་འདི་ལ་རྩ་བ་རང་ནས་བསྐྱར་ཟློས་མ་གནང་རོགས་གནང་། དེ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ནང་ལོགས་ལ་གནས་སྟངས་ཀྱི་ཐོག་ནས་གསལ་ཁ་མ་བྱུང་བྱས་ཨ་ནི་ད་ཁ་ཕྱོགས་གཞན་པ་ཅིག་ལ་འགྲོ་བའི་གི་དེ་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་མ་འགྲིག་པ་ཅིག་ཆགས་ཡོང་གི་འདུག་བ། དེ་ངས་མིང་བཏོན་ན་བཏོན་ཆོག་གི་རེད། ཡིན་ནའི་ང་དེ་འདྲ་བཏོན་ཡས་ཀྱི་དགའ་བོ་མེད། ཧ་གོ་གི་རེད། དོ་སྣང་བྱས་ན་སུ་ཡིས་བྱས་ཡོད་མེད། བྱས་ཙང་དེ་ཐོག་ལ་ཡང་དགོངས་པ་བཞེས་དགོས་ཀྱི་འདུག་སྤྱི་ཡོངས་ཀྱི་ལས་བྱེད་དང་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཕྱག་ལས་ད་ལྟ་བར་དུ་གནང་ཡོད་རེད། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་ད་ལྟ་འདི་ཡར་ལག་པ་བརྐྱང་ཡ་དེ་ཨ་ནི་ཨ་རི་གི་དོན་གཅོད་ཁང་གི་ལས་དོན་དང་འབྲེལ་ནས་མ་ཡིན་པ་ཨ་ནི་ཕྱག་སྦྲེལ་སྤྱི་འཐུས་རེ་ཟུང་གིས་ ནོར་ཝེ་ཨ་རི་དང་རླུང་འཕྲིན་ཁང་གཉིས་ཀྱི་གནད་དོན་དང་འབྲེལ་བའི་གི་ཨ་ནི་བཀའ་མོལ་གནང་སྟངས་དེ་བློ་ལ་མ་ཕྱིན་པའི་དབང་གིས་ད་བསྡད་མ་ཤེས་པའི་བཟོ་འདྲ་བྱས་ནས་ལག་པ་བརྐྱངས་པ་ཡིན། ཡིན་ན་ཡང་སྐུ་ངོ་ཚོགས་གཙོ་མཆོག་དང་ཨ་ནི་ཕྱག་ལས་རྣམ་པ་གི་ལས་རིམ་རྣམ་གཞག་གནང་བ་ལ་བརྟེན་ནས་དེའི་སྐོར་ལ་ཡང་མ་གླེངས་སོང་དུས་ཙམ་པ་བཀའ་བཞིན་བརྩིས་བྱས་ཨ་ནི་མར་བསྡད་ཀྱི་ཡིན། ཡིན་ན་ཡང་འབྲེལ་ཡོད་སྤྱི་འཐུས་དེ་གིས་ཕྱག་བརྐྱངས་ཚར་སོང་རེད་བ། ད་དུང་མུ་མཐུད་དུ་དེའི་སྒང་ཡར་ཨ་ནི་ཆ་ཤས་བླངས་པ་ཡིན་ན་ང་མིང་གཞུང་གི་མཐའ་མ་དེ་ལ་བཞག་རོགས་བྱེད། ངས་དེ་དུས་ཆ་ཤས་ལེན་གྱི་ཡིན་ཟེར་དེ་ཞུ་ཡིན། ད་ད་ལྟ་འདི་རླུང་འཕྲིན་ཁང་དང་འབྲེལ་བའི་ཐོག་ནས་ད་གིན་ཚོགས་གཙོས་གསལ་བཤད་ཞུས་ཟིན་པ་ཡིན། ད་ལྟ་སྤྱི་ཡོངས་ཀྱི་རང་ངོས་བཀའ་ཤག་ཞེས་པ་རེད། དེ་ཡིན་དུས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་འབྲེལ་ཡོད་ཀྱི་སྡེ་ཚན་གྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་ཞུ་གཏུག་གི་བརྒྱུད་རིམ་ཅིག་འགྲོ་གི་ཡོད་པ་གོ་ཚོད་འདུག་དེ་ཡིན་དུས་ཨ་ནི་ང་ཚོ་འདི་ནས་ག་ཚོད་ཅིག་གླེང་དགོས་ཀྱི་ཡོད་མེད་གཟིགས་རོགས་གནང་། ཨ་ནི་གང་ཟག་གི་ཐོག་ནས་ཅིག་ཕྱག་ལས་གནང་སྟངས་རེ་ཟུང་འགྲིག་མི་འགྲིག་གི་ཐོག་ནས་བགྲོ་གླེང་ཞུ་བསྡད་ན་ཨ་ནི་ང་ཚོ་སྡིངས་ཆ་དེ་བེད་སྤྱོད་ལོག་པ་ཅིག་ལ་འགྲོ་གི་འདུག་བ། འདི་ནི་ཚང་མས་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དེ་འདི་གང་ཟག་དེའི་སྐུ་ཚབ་སུ་ཡོད་མ་རེད། དེ་ལ་འོང་གསལ་བཤད་གནང་ཡ་གི་བརྒྱུད་རིམ་ཡོད་མ་རེད། དེ་འདི་འོང་ཏག་ཏག་ཅིག་ག་ཚོད་བསྡད་ཀྱི་ཡོད་མེད་དེ་དགོངས་པ་བཞེས་དགོས་ཀྱི་འདུག་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་གྲོས་གླེང་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐབས་སུ་བབས་པའི་ང་རང་ཚོའི་གྲོས་ཚོགས་ནང་ལོགས་ལ། གྲོས་ཚོགས་སྐབས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱེད་སྟངས་ཡག་མ་གཟིགས་ཡོད་ཀྱི་རེད། གྲོས་ཚོགས་ཀྱི་དྲི་བ་བཏང་ས་དྲི་ཡུལ་དེ་ཡོད་མ་རེད། དྲི་བ་སུ་ལ་བཏང་དགོས་རེད། དེ་བཏང་པའི་དུས་ཚོད་རེད་པས། དགོངས་པ་བཞེས་དགོས་ཀྱི་རེད་ཞུ་ཡ་ཡིན། ད་ལྟ་ཕྱི་དྲིལ་བཀའ་བློན་བཞུགས་བསྡད་ཡོད། ཨ་རི་དོན་གཅོད་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་རེད་བ། ཡིན་ན་ད་གིན་གོང་དུ་བཀའ་མོལ་གསུང་མཁན་ཚང་མ་ནང་ལོགས་ལ་དྲི་བ་ཁྱོན་ནས་སླེབས་མ་སོང་། ཕྱི་དྲིལ་ལས་ཁུངས་དོན་གཅོད་དང་འབྲེལ་བའི་ཐོག་ནས་སླེབས་མ་སོང་། དེ་བྱས་ནས་མཚན་འབོད་མ་ཞུས་རེད། དེ་འདྲ་ནི་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་གྲོས་གླེང་ནང་མཉམ་ཞུགས་བྱེད་ཀྱི་ཡོད། ད་ད་ལྟའི་ཆ་ལ་ང་རང་ཚོ་གྲོས་ཚོགས་ཐེངས་དགུ་པ་དེ་ནང་ལོགས་ལ་གྲོས་གླེང་ཤུགས་ཆེ་དེ། USAID གི་རོགས་སྐྱོར་དང་འབྲེལ་བའི་ཐོག་ནས་གྲོས་གླེང་ཤུགས་ཆེན་པོ་ཅིག་བྱུང་ཡས་ཀྱི་རེ་བ་ཞུས་པ་ཡིན། དེ་ཡིན་པས་ན་སྤྱི་ཡོངས་ནས་ང་རང་ཚོའི་གྲོས་ཚོགས་ཀྱི་འཐུས་མི་ཚོས་ཀྱི་ད་ཐུགས་ཁྲལ་གནང་ས་དེ་ང་ཚོ་ USAID གི་བཙན་བྱོལ་བོད་གཞུང་ལ་ཕྱག་དངུལ་བྱུང་མ་བྱུང་ལས་ལྷག་ཅིག་ད་གཞན་པ་ཅིག་ལ་ཡོད་པའི་གི་གནས་སྟངས་འདྲ་ཆགས་བསྡད་ཀྱི་འདུག་ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པར་ད་ལྟ་སྐབས་སུ་བབས་པའི་སོ་སོའི་སྒེར་ངོས་ནས་གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་བཞག་ནས་སེམས་ཁྲལ་བྱེད་ས་དེ་ང་རང་ཚོ་བོད་གཞུང་ལ་ཨ་རི་གཞུང་གིས་སྤྲད་བཞག་པའི་གི་ཕྱག་དངུལ་དེ་རག་མ་རག་མུ་མཐུད་ཐུབ་མ་ཐུབ་བསྐྱར་གསོ་བྱེད་ཐུབ་མ་ཐུབ་ཐོག་ལ་སེམས་ཁྲལ་བྱེད་ཀྱི་ཡོད། ད་འདི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཤེས་དགོངས་དག་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས། དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་དེ་སྔ་བཀའ་མོལ་བྱུང་བ་རེད། དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་བཀའ་བློན་ངོས་ནས་བཀའ་མོལ་བྱུང་ཡས་དེ་ལ་ད་ལྟའི་གི་ཨ་རི་སྲིད་གཞུང་དང་འབྲེལ་བའི་ཨ་ནི་དུས་ཚོད་ཞུ་ཡས་དང་ཁོ་རང་ཚོ་ལ་ཡ་བཅར་ཡས་ཀྱི་ཨེ་པོའིན་མེན་ཊི་དཔལ་ལྡན་ཚོགས་གཙོ་མཆོག་འདི་དང་འབྲེལ་བའི་ཐོག་ནས་ཐུགས་འགན་ཆ་ཚང་བཞེས་མཁན་གཅིག་ཨ་རི་གི་སྐུ་ཚབ་དོན་གཅོད་རེད་གསུངས་པ་རེད། འདི་དང་འབྲེལ་བའི་ཐོག་ནས་སོ་སོའི་ངོས་ནས་རེ་བ་དང་ཡིད་ཆེས་དེ་ལ་ག་རེ་བྱེད་དགོས་ཞུ་བ་ཡིན་ན། ད་ད་ལྟའི་གྲོས་ཚོགས་འགོ་བཙུགས་མ་བཙུགས་བར་དུ་བཀའ་མོལ་བྱུང་ཡོད་རེད། ད་ལྟ་དེ་བར་དུ་ཕྱག་ལས་འདི་བྱུང་སོང་འདི་བྱེད་ཐུབ་མ་སོང་གང་ལྟར་འདི་གསུངས་ཡོད་རེད། དེ་ཡིན་པ་ནས་ད་རིང་གྲོས་ཚོགས་འགོ་བཙུགས་པ་ནས་བྱས་བྱས་ད་ལྟའི་བར་དུ་བདུན་ཕྲག་གཅིག་འགྲོ་ཚར་བ་རེད། ད་ངའི་དྲི་བ་དེ་ལ་བདུན་ཕྲག་གཅིག་ནང་ལོགས་དེ་ལ་ད་ལྟ་བར་དུ་ང་ཚོ་བྱུང་མ་སོང་གསུང་ཡས་གཅིག་དང་རག་མ་སོང་གསུང་ཡས་དེ་ལ་ལྷག་ཅིག་འདི་འགྲིག་སོང་འདིར་མཉམ་པོ་ང་ཚོ་དུས་ཚོད་འགྲིག་ཐུབ་སོང་ཟེར་ཡས་ཀྱི་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་ན་མེད་ན་ཞུ་ཡས་གཅིག་ང་དྲི་བ་འདི་ཆགས་བསྡད་ཀྱི་འདུག་ག་ཅིག་ཞུ་བས་ན། དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་བཀའ་གནང་བ་རེད། སྤྱི་བཏང་བྱས་ན་འཆར་གཞི་འདི་སྤྱི་ཟླ་དྲུག་པ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ན་འདི་སྔོན་ལ་ཕེབས་ཐུབ་ཡ་ཡི་རེ་བ་འདུག་གསུང་གི་འདུག་དཔེ་ཡག་པོ་རེད། ཡིན་པ་ཡིན་ནའི། གང་ལྟར། གནས་ཚུལ་གཞན་པ་གཏམ་བཟང་དེ་འདྲའི་ང་ཚོ་གོ་ཡ་ཡོད་རེད་ཡོད་མ་རེད་ཞེས་བྱས་འདི་བཀའ་འདྲི་ཞུ་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་དེ་སྔ་ཞུས་པ་ཡིན། ང་རང་ཚོའི་གི་ཨ་རི་སྐུ་ཚབ་དོན་གཅོད་ངོས་ནས་ཐུགས་སྣང་ཆེན་པོ་བཞེས་དགོས་ཡ་ཅིག་དེ་ཨ་རིའི་རྒྱལ་ཁབ་དེ་ང་རང་ཚོའི་གི་བོད་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་རོགས་སྐྱོར་ཐོག་ནས་འབྲེལ་ནའི་རེད། གང་ལྟར་ཁྲིམས་འཆར་གྱི་ངོ་བོ་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་གྲོས་ཚོགས་ཀྱི་རིམ་པ་ཐོག་ནས་ཤུགས་ཆེ་གཅིག་ད་ཤུགས་ཆེ་ཤོས་ཞུ་ན་འགྲིག་གི་རེད། ང་ཚོའི་རྒྱ་གར་གཞུང་མ་བརྩིས་པ་ཡིན་ན་དེ་འདྲའི་གི་གནས་སྟངས་ཅིག་འོག་ལ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ཨ་རི་གི་ཡོད་བསྡད་པའི་ང་རང་ཚོ་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་ནི་ད་ལྟའི་གི་གནས་སྟངས་དེ་ལ་ཡང་ཏན་ཏན་རེད། ཨ་རི་གི་ཆབ་སྲིད་དེ་ལ་འགྱུར་ལྡོག་ག་རེ་འགྲོ་གི་ཡོད་པ་ང་ཚོ་ཚོད་དཔག་ཐིག་ཡོད་མ་རེད། ཡིན་པ་ཡིན་ནའི་དེ་འདྲའི་སྐབས་སུ་གལ་ག་ཚོད་ཞིག་ཁོ་རང་ཚོས་ཐུགས་ཁུར་བཞེས་ཡོད་ན། འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོས་ཐབས་ལམ་ག་རེ་བཏོན་ཡོད་ན། ཕྱག་ལས་ག་རེ་གནང་ཡོད་ན་བསམ་པའི་སོ་སོའི་ངོས་ནས་སེམས་འཚབ་བྱུང་གི་འདུག་ལ། དོགས་པ་ཅིག་ཡོད་ཞེས་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡོད་དུས་ས་ཆ་གལ་ཆེན་པོ་འདི་ག་ཅིག་ལ་ང་རང་ཚོ་ལ་དཔལ་ལྡན་ཚོགས་གཙོ་མཆོག་རྒྱུན་ལྡན་ནས་ཚིག་བེད་སྤྱོད་བཏང་ཡ་འདི་bipartisan support ཡོད་ལབ་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ། ཡིན་པ་ནས་ད་ལྟ་སྐབས་སུ་བབས་པའི་གི་ང་ཚོ་ལ་ཡོད་བསྡད་མཁན་གྱི་ཆབ་སྲིད་ཚོགས་པ་ཐོབ་བསྡད་མཁན་འདི་Republican Party ཆགས་བསྡད་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེ་ལོས་ག་ཚོད་ཡོད་རེད། དེ་སྔ་གྲོས་ཆོད་ཅིག་དང་འབྲེལ་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་གསུངས་པ་རེད། ཁོ་རང་ཚོས་གྲོས་ཆོད་ལ་རྒྱབ་སྐྱོར་བྱེད་དགོས་ལབ་འདུག་དེ་ཡིན་ན་འདི་ལ་ཤུགས་ཆེ་ཞུས་པ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་ཞེས་ལབ་ཡོད་རེད། རྣམ་འགྱུར་ཅིག་སྟོན་ཡོད་རེད། ཤུགས་ཆེ་ལབ་ན་ག་རེ་ལབ་དགོས་རེད། རྒྱ་ནག་ལ་ཡང་ང་ཚོ་སྐད་ཆ་བཤད་ཤུགས་ཆུང་དྲགས་འདུག་ལབ་དགོས་རེད། དེ་དང་འབྲེལ་བའི་ཐོག་ནས་ཁ་གསལ་གྱི་ལན་འདེབས་དེ་ཚུར་འབྱོར་དགོས་གལ་ཆེན་པོ་འདུག་ལ། ད་ལྟ་སྐབས་སུ་བབས་པའི་ཨ་རིའི་ནང་ལོགས་ལ་ལས་འགུལ་སྤེལ་མཁན་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་དེ་ནང་བཞིན་རང་བཙན་འཐབ་རྩོད་པ་སྒེར་པ་མང་པོ་ཞིག་རེད། ཁོ་རང་ཚོའི་སྒེར་ངོས་ནས་ཕ་གི་ལ་ཡོད་བསྡད་མཁན་སྤྱི་མཐུན་ཚོགས་པ་ལ་ཡང་འབྲེལ་བ་བྱེད་བྱས་ང་རང་ཚོ་བོད་གཞུང་ལ་ཡང་བཙན་བྱོལ་གཞུང་འདི་སོ་སོའི་གཞུང་ཡིན་ཙང་། ལངས་ཕྱོགས་ག་རེ་ཡོད་མེད་ལ་མ་ལྟོས་པར་ད་ལྟ་ང་རང་ཚོའི་གཞུང་འདི་གི་གཞུང་འབྲེལ་གྱི་སྤྱི་མོས་ཀྱི་ད་ལངས་ཕྱོགས་ཡིན་གསུང་གི་ཡོད་རེད། ཡིན་པ་ནི་དེ་ལ་མ་ལྟོས་པར་ང་རང་ཚོའི་གཞུང་ཡིན་ཙང་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོའི་ངོས་ནས་ཕ་གིར་འབད་བརྩོན་ཞིག་གནང་གི་འདུག་ངས་ཞུ་ཡས་དེ་ད་ལྟ་སྐབས་སུ་བབས་པའི་གི་ང་རང་ཚོའི་གི་ཨ་རི་དོན་གཅོད་ཡོད་བསྡད་མཁན་དེ་ག་ཚོད་ཕྱག་ལས་གནང་ཐུབ་ཀྱི་ཡོད་ན། ག་ཚོད་གནང་གི་ཡོད་ན། གྲུབ་འབྲས་ག་ཚོད་ཐོན་ཡོད་མེད་ན་བསམ་པའི་ཐོག་ནས་ང་སེམས་ཁྲལ་ཞིག་འདུག་གཙོ་བོ་འདི་གཅིག་ཡིན། གཉིས་པ་དེ་ལ་ཞུ་དགོས་ཡས་དེ་མཐའ་མ་གཅིག་ལམ་སང་ཞུ་ཆོག་ཅིག་ང་རང་ཚོའི་གི་རླུང་འཕྲིན་ཁང་གཉིས་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་བ་རེད། སོ་སོའི་ངོས་ནས་ངོས་འཛིན་ག་རེ་བྱེད་ཡོད་ཞུ་ན། འདས་པའི་ལོ་རྒྱུས་ནང་ལོགས་ཕྱག་ལས་ཡག་པོ་གནང་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་སོ་སོའི་ངོས་ནས་མཐོང་ཡ་དེ་དང་ཐོས་ཡ་དེ་ག་རེ་ཞུ་ན། 2008་དང་འབྲེལ་བའི་ཐོག་ནས་ཕྱག་ལས་ཧ་ལས་པ་བོད་ནང་ལོགས་ལ་སེམས་འགུལ་ཐེབས་ཡ་དེ་གནང་ཡོད་རེད། ཡིན་པ་ནས་སྐབས་སུ་བབས་པའི་ལོ་མང་ཁ་ཤས་ཤིག་ནང་ལོགས་ལ་ཐ་ན་ངས་དཔེ་འཇོག་ཞུ་བ་ཡིན་ན། ང་རང་ཚོ་རྒྱལ་སྤྱི་བོད་རང་བཙན་ཚོགས་ཆེན་ཞེས་བྱས་རིམ་པ་ཐེངས་བརྒྱད་ཚོགས་པ་རེད། འདིའི་གི་བརྒྱུད་རིམ་ནང་ལོགས་ལ་གྲོས་ཆོད་རིམ་པ་ནང་ག་རེ་ཐེབས་ཡོད་ཞུ་ན། ང་རང་ཚོ་ཡོད་བསྡད་མཁན་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་ཚགས་པར་ཁག་འདི་ནང་ལོགས་ད་ལྟ་ཚགས་པར་གཉིས་ཡོད་བསྡད་མཁན་རེད། Radio Free Asia, VOA མང་པོ་ཞིག་མིང་འདོན་བྱས་ཡོད། དྲང་པོ་བྱེད་ཀྱི་མི་འདུག་ལབ་ཅིག་ང་ཚོ་བཀོད་བཞག་ཡོད། ག་རེ་བྱས་བཀོད་ཡོད་ན། བྱས་ཙང་དེ་ཚོ་ཚང་མ་ངས་ཞུ་ཡས་ག་རེ་ཞུ་ན། ང་ཚོའི་ངོས་ནས་ལྷན་ཁང་འདི་ཚོ་གལ་ཆེན་པོ་བརྩི་གི་ཡོད་དེ། འདི་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་གིས་ཕྱག་ལས་གནང་ཕྱོགས་སྒེར་གྱི་ན་ཚ་སྤྱི་པའི་གི་ལས་དོན་ཐོག་ལ་སྤུངས་བྱས། འདི་ག་ཅིག་གལ་ཆེན་པོ་ཡོད་བསྡད་མཁན་གྱི་དམིགས་ཡུལ་བཙུགས་ས་འདི་ག་འཕྲོ་བརླག་བཏང་ཡན་ཅིག་རྒྱབ་ལོགས་ལ་ཁྱེད་རང་ཚོ་ཡོད་ད་ཞུ་ཡས་ཡིན། བྱས་ཙང་དེ་འདྲ་ཡོད་དུས་ངའི་རེ་བ་དེ་ལ་ང་རང་ཚོ་གྲོས་ཚོགས་ནང་ལ་ཡོད་བསྡད་མཁན་གྱི་ཚང་མས་ཀྱིས་ང་རང་ཚོ་གཅིག་རྒྱབ་ལ་གཅིག་སྤུངས་ཡས་སྐད་ཆ་གལ་མ་རེད་དེ། ཕལ་ཆེར་སོ་སོའི་གཞུང་ལ་སེམས་ཁྲལ་ཆེ་བྱེད་ན་ཡག་ག་མེད་འགྲོ་བསམ་གྱི་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གསར་ཁང་གཉིས་ཀྱི་སྐོར་ལ་ཡང་སྐད་ཆ་ཅིག་བཤད་འོང་དུས། ཡང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་བཀའ་མོལ་གནང་སྟངས་དང་འབྲེལ་ནས་ཡང་བསྐྱར་ལག་པ་ཅིག་བཀྱག་དགོས་པ་ཆགས་སོང་། ངས་གོང་དུ་ཞུས་པ་ནང་བཞིན་ཡིན། ང་ཨ་ཀྲུག་ཚེ་བརྟན་སྒེར་ལ་ཁྱེད་རང་ཚོ་ག་རེ་འདྲ་བོ་བཤད་ཀྱི་ཡོད་པ་ཡིན་ན་ངས་དེ་ལ་ནམ་ཡང་ལན་རྒྱག་གི་མ་རེད། ངེད་ཀྱི་ཕ་མེས་ཡང་མེས་ནས་བཟུང་སྟེ། དགྲ་བོ་རྒྱ་ནག་ལ་ཡ་དཔེ་གདོང་གཏད་བྱས་ནས་སྲོག་བློས་བཏང་ནས་ལས་ཀ་བྱས་དེ་ཉིད་ཀྱི་མི་གཅིག་ཡིན། དེ་ལས་རྒྱུ་འབྲས་ཀྱི་ཤེས་ཀྱི་རེད། ངས་སུ་གཅིག་གསལ་བཤད་བྱེད་དགོས་མ་རེད། ཡིན་པ་ཡིན་ན་ཡང་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་འགལ་བྱས་ནས་ཚིག་ངན་པ་དེ་འདྲ་བེད་སྤྱོད་བཏང་ཡ་དེ་ཚོ་དྲངས་ཏེ། ངས་ཀྱི་བཤད་དེ་རྒྱུ་མཚན་དེ་གི་དཔང་རྟགས་རེད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་རོགས་དངུལ་ཆད་བསྡད་པ་རེད། དེའི་སྒང་ལ་ཚོར་བ་གང་ཡང་ཡོད་མ་རེད། ད་ཕར་ཕྱོགས་ལ་དཔེ་དུ་ངས་ཟེར་བསྡད་ན་སྤྱི་ཚོགས་དཀྲུག་བསྡད་མཁན་གྱི་ཀ་བ་བཞི་བ་གི་མིང་འཁྱེར་ནས་ཀ་བ་བཞི་བ་གཏོར་བཤིག་བཏང་བསྡད་མཁན་དེའི་སྒང་ལ་ད་དཔེ་དུ་མི་དེ་ཚོ་དཔེ་ཁྲིམས་སྒྲིག་གཞི་དང་འགལ་ནས་ཚིག་བེད་སྤྱོད་བཏང་ཡོང་གི་འདུག་དེའི་ཐོག་ནས་ངའི་རྒྱུ་མཚན་དེ་ཁུངས་བཙན་ཆགས་བསྡད་ཡོད་རེད། ལྷག་པར་དུ་སྐྱག་རྫུན་བཤད་བྱས། རྒྱ་ནག་མ་གཏོགས་དགའ་བསུ་ཞུ་མཁན་སུ་གཅིག་ཡོད་མ་རེད་ད་ཟེར་བསྡད་པ་རེད། དེ་འདུག་རྒྱ་ནག་མ་ཡིན་པ། ཨ་ཀྲུག་ཚེ་བརྟན། དགའ་བསུ་ཞུ་མཁན་དེ་ཡོད་པ་མཐོང་བཞིན་དུ་གྲོས་ཚོགས་ནང་མིག་བཙུམ་ནས་སྐྱག་རྫུན་བཤད་བྱས། དེ་ལ་སྐྱག་རྫུན་གྲོས་ཚོགས་དབུ་སྐོར་བཏང་ཟེར་གི་རེད། དེ་འདྲའི་གི་ཐལ་ཆ་བྱས་བྱས་ད་དུང་ག་རེ་གསུང་དགོས་རེད། རྒྱ་ནག་གི་དགའ་བསུ་བྱས་ན་ང་ཚོས་དགག་པ་རྒྱག་དགོས་རེད་ཟེར་གི་རེད། རྒྱ་ནག་གི་དགག་པ་རྒྱག་ན་ང་ཚོས་དགའ་བསུ་ཞུ་དགོས་རེད་ཟེར་བ་རེད། རྒྱ་ནག་གི་དམའ་འབེབས་དང་སྨད་ར་དང་དགག་པ་རྒྱག་ས་གཙོ་བོ་དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་དགོན་པ་གྲྭ་ཚང་བླ་མ་གྲྭ་པ་ལ་རེད། བཀུར་འོས་སྤྱི་འཐུས་དེ་གིས་རྒྱ་ནག་གི་དགག་པ་རྒྱག་ས་ལ་དགག་པ་རྒྱག་གི་འདུག་ཡ་དེ་རུ་བཏང་གི་འདུག་དེ་ཁ་གི་བཤད་ན་རྣ་ངོ་མ་ཚ་བ་དེ་དཔེ་དེ་ངས་རེད་བསམ་གོ། འདི་ངས་དཔང་རྟགས་གསུམ་པོར་ད་དེ་འདི་ཚོ་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ལྷག་པར་དུ་གཅིག་སྡིགས་ར་འདྲ་ཞིག་བསྐུར་ནས་ཁྱོད་གཅིག་བཤད་ཡོད་ན་ངས་ལྟད་མོ་ལྟ་ཟེར་ཉིག་བཟོ་འགྲོ་བ་དང་བཤད་ན་ང་གྲོས་ཚོགས་ནས་འགྲོ་གི་ཡིན་ཟེར། ང་ཨ་ཀྲུག་ཚེ་བརྟན་གྲོས་ཚོགས་འདི་ག་ལ་ལངས་ནས་ཉིན་མོ་བཟུང་སྟེ་བོད་རྩ་དོན་གྱི་ཆེད་དུ་སྲོག་ཡིན་ན་བློས་བཏང་ཡག་གི་དམ་བཅའ་བརྟན་པོ་ཡིན། སོ་སོ་སྒེར་ལ་གྱོང་ག་རེ་རག་པ་ཡིན་ན་ངས་ད་གིན་ནང་བཞིན་ངས་ང་རང་གི་མིང་ཐོག་ལ་གསར་འདོན་ཚིག་གཅིག་བྱེད་ཀྱི་མེད་ཟེར་དེ་ཡིན། དེ་ཡིན་ཙང་བདེན་པའི་སྐད་ཆ་དེ་ངས་ས་ཆ་ག་བ་ལ་ཐུག་ན་བཤད་གི་རེད་ལ། སུ་འདྲ་ཅིག་སྡིགས་ར་གཏོང་ན་ངས་དེ་བཤད་ཐག་ཆོད་བཤད་གི་རེད་ཞེས། ད་དུང་ཡིན་ན་མུ་མཐུད་ནས་ག་བ་ལ་བཤད་དགོས་བཤད། གཅིག་ནི་དེ་རེད། གཉིས་ནི་ད་ད་ལྟ་གསར་ཁང་དེ་གཉིས་ཀྱི་ནང་ལོགས་ལ་ཡ་ལས་བྱེད་དེ་ཚོ་འདྲ་བོ་ཟེར་གི་བ་རེད། ལས་བྱེད་དེ་ཚོའི་ནང་ལོགས་ལ་ངའི་གྲོགས་པོ་ཡོད། ངའི་སྤུན་ཀྱག་ཡོད། ཡིན་པ་ཡིན་ནའི་ངའི་གྲོགས་པོ་དང་སྤུན་ཀྱག་ལ་རྒྱབ་སྐྱོར་བྱས་ནས་བོད་རྩ་དོན་གྱི་ཐོག་ལ་འཐུས་ཤོར་བཏང་དགོས་ན་ངས་དེ་ལ་ངའི་གྲོགས་པོ་ཡིན་སྤུན་ཀྱག་ཡིན་ཟེར་བསྡད་ཐུབ་ཀྱི་མ་རེད་བ། ལྷག་པར་དུ་དེ་ལས་བྱེད་ཁ་ཤས་ཅིག་གི་ནོར་འཁྲུལ་ཡིན་པ་ཡིན་ན་དེ་ལས་བྱེད་ཁ་ཤས། མཚམས་བཞག་རོགས་གནང་། སྤྱི་འཐུས་ད་ལྟ་འདི་དྲི་བ་ཁ་ཤས་ཅིག་སླེབས་སོང་། སྤྱི་འཐུས་ཡིན་གཅིག་མིན་གཅིག་ལན་གནང་བའི་སྟེང་དུ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ད་ཨ་རིའི་རླུང་འཕྲིན་ཁང་དང་འབྲེལ་བའི་ཐོག་ནས་ད་ཚོགས་གཙོས་ཚར་ཁ་ཤས་ཅིག་ཞུས་ཟིན་པ་ཡིན། ད་དེ་ཏོག་ཙམ་དགོངས་བཞེས་གནང་རོགས་གནང་། དེ་ཡང་བསྐྱར་ཡང་བསྐྱར་གསུངས་བསྡད་ན་དེ་ཁོར་ཡུག་དེ་ག་འདྲ་ཆགས་ཡོད་ན་བསམ་གྱི་འདུག་དེ་སེམས་འཚབ་འདུག་དེ་དགོངས་པ་བཞེས་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཨ་རིའི་རླུང་འཕྲིན་ཁང་དང་འབྲེལ་བའི་ནི་ད་མང་པོ་ཞུས་ཚར་ཡིན། ད་དེ་དེ་ལ་ཞུ་འདོད་མེད། དེ་ཕྱི་དང་ངས་ཁ་སང་དྲི་བ་ཁ་ཤས་དྲངས་ཡིན། དཔལ་ལྡན་སྲིད་སྐྱོང་ལ་བཏང་ཡིན། ཆོས་སྲིད་བཀའ་བློན་ལ་བཏང་ཡིན། ལན་སླེབས་མ་སོང་། དེ་རིང་ཡང་བསྐྱར་ཞིག་ཞུས་ཡིན། ད་ཁ་སང་ངས་ཞུས་བསྡད་རེད། Chamber of Commerce ཟེར་གི། ད་ངས་ཁ་སང་Commerce ལ་ཚིག་དེ་དག་ཆ་ནོར་བསྡད་ཡིན་ས་དེ་ཕར་བཅོས་རོགས་བྱེད་དགོས། ཨོ་དེ་དེ་ལ་གསལ་བཤད་ཞིག་གནང་རོགས་གནང་ཟེར་ཞུས་ཀྱི། དེ་དང་མཉམ་དུ་ད་མི་ནི་སོ་ཊའི་སྐོར་དེ་རེད། མི་ནི་སོ་ཊ་དེ་འོག་ལ་སླེབས་ཀྱི་རེད། ཨོ་ལགས་སོ། དེ་ནི་དེ་ཕར་བཞག་དེ་ནི་དེ་དང་མཉམ་དུ་ད་ངས་ག་རེ་བཤད་འདོད་བྱུང་སོང་ཟེར་ན། ད་འདིའི་ནང་ལོགས་ལ་སྤྱིར་བཏང་ཁ་སང་ཁ་ཉིན་སྐད་ཆ་གོ་བསྡད་འོག་ཏུ་དེ་རིང་གྲོས་ཚོགས་ར་བ་འདི་ནང་བཤད་དང་ཏག་ཏག་ར་འཕྲོད་སོང་ཟེར་ནས་ངས་ཞུ་འདོད་བྱུང་། ཁ་སང་རེས་ཚིག་ཕྱི་ལོགས་ནས་ད་གྲོས་ཚོགས་ར་བའི་གི་འཐུས་མི་གཅིག་ལ་གཅིག་བྱེད་དགོས་རེད། ཧ་ལམ་མ་སོང་ན་གདོང་དགོས་རེད། ལྟ་དགོས་རེད། ངོ་རྒོལ་བཟོ་དགོས་རེད་ཟེར་ལབ་མཁན་ཞིག་བྱུང་ཤག་ད་དེ་རིང་གྲོས་ཚོགས་ར་བའི་འཐུས་མི་གཅིག་གིས་དེ་ཐག་ཆོད་རེད་ཟེར་ཚིག་ཁ་ནང་སོང་ཁ་ནང་སེམས་ནང་སོང་ན་ཁ་ནང་མི་ཐོན་གི་དེ་ནས་བཤད་སོང་། ཐག་ཆོད་རེད་ཟེར་རབ་ཏུ་བྱུང་བ་གཅིག་ལ་ཁྱད་པར་དང་ངོ་རྒོལ་བྱེད་དགོས་རེད་ལབ་སོང་། ད་དེའི་གྲོས་ཚོགས་ངས་ཚིག་ཐག་ཆེན་པོའི་ཐོག་ནས་འགོ་ཁྲིད་མཁན་དེ་རེད་ད། དེ་ཚོགས་གཙོ་ཚོགས་གཞོན་གཉིས་སྟངས་འཛིན་བྱེད་དགོས་རེད། བདེ་སྲུང་ལྷན་ཁང་གིས་འགན་འཁུར་དགོས་རེད། དེ་རེད་འདུག་ད་གཅིག་དེ་རེད། གཉིས་ནས་སྐུ་ངོ་སྤྱི་འཐུས་གཅིག་གིས་རབ་ཏུ་བྱུང་བ་དེ་ཚོ་ཆབ་སྲིད་ཤེས་ཀྱི་མི་འདུག་དགེ་འདུན་གྱིས་ཅིག་བྱེད་ཀྱི་མི་འདུག་ཅུང་ཅག་ཏུ་མང་པོ་བཤད་འདུག་སུས་ཤེས་ཀྱི་མེད་ན་མིང་བསྟན་དང་། དོ་བདག་སོ་སོ་གུས་པ་ཞུ་དུ་མ་བུ་རེད། སོ་སོ་སྐུ་ཅང་གོ་ག་སླེབས་སྙིང་བྲོ་ན་སླེབས། གཞན་དགེ་འདུན་སྤྱི་ལ་སྐུལ་འདེད་བྱེད་རྒྱུ་དེ་མཚན་སྨད་ཆེན་པོ་རེད་ད། དེ་འདྲ་བུ་ཡིན་ན་སོ་སོ་གི་དོན་ནི་འདི་ནང་ད་གྲྭ་པ་བྱས་ནས་འདི་ནང་འགྲིག་གི་མི་འདུག་ཆབ་སྲིད་ཁྲག་ཤེས་གི་མི་འདུག་ད་ང་སླེབས་ཡ་དེ་དཔེ་ཞིབ་ཡིན་ཟེར་གི་ད་སོ་སོ་ད་ལྟ་རང་གུས་པ་ཞུ་དུ་མ། སོ་སོ་གུས་པ་རྩ་ནས་ཞུ་མི་ཐུབ་གི་དེ་གྲྭ་མང་སྤྱི་ལ་མཚན་སྨད་བྱེད་བསྡད་ཀྱི་དེ་དགེ་འདུན་གི་ག་ནས་ཆགས་གི་རེད། དེ་ཚོ་བསམ་བློ་གཏོང་དགོས་གཅིག་དེ་རེད། ད་ནང་བཞིན་གྱི་སྐུ་ངོ་སྤྱི་འཐུས་གཅིག་ཟེར་དུས། ད་རེས་སྐུ་ངོ་སྤྱི་འཐུས་དེ་ལག་པ་བརྐྱངས་སོང་ཨ་ཟེར། ང་མཐའ་ལ་བཞག་རོགས་བྱེད་ཨ་ཟེར། དེ་འདྲའི་མཐུན་སྒྲིལ་གྱི་སྐད་ཆ་རེད་པས། ད་དེ་ཞི་བའི་སྡིགས་ར་ན་སྐུ་འདུག་སྡིགས་ར་ན་སྐུ་འདུག་དེ་དེ་ནས་རྩ་ནས་བཤད་སྟངས་མ་རེད་ད། ཞི་བ་དང་མཐུན་སྒྲིལ་སྐད་ཆ་དེ་ནས་རྩ་ནས་མ་རེད། ཞུ་གནང་ན། དཔལ་ལྡན་ཚོགས་གཙོ་མཆོག་དེ་ཞུ་བ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་འདི་ག་པར་འགྲོ་གི་ཡོད་མེད་ངས་བཤད་དགོས་ཀྱི་མ་རེད། ཚང་མ་གིས་མཁྱེན་གྱི་རེད་བ། སྤྱི་འཐུས་ཀྱིས་སྤྱི་འཐུས་ལ་ལན་རྒྱབ་བསྡད་ཀྱི་འདུག་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེའི་སྒང་ལ་ངས་དཔལ་ལྡན་ཚོགས་གཙོ་གིས་ལམ་སྟོན་གནང་བ་གཞིར་བཟུང་གིས་ཁ་ལ་ཉན་གྱི་མར་བསྡད་ཀྱི་ཡོད་རེད། ཁ་ལ་ཉན་མཁན་སྒྲིག་གཞི་སྲུང་མཁན་དེ་གས་ལ་ངོ་སོ་མེད་ན་ལས་མི་ས་ནས་བཞག་དགོས་རེད། སྟངས་འཛིན་བྱས་པ་ཡིན་ན་ཁ་ལ་མ་ཉན་སྤྱོད་པ་ལོག་བསྡད་མཁན་དེ་གས་ལ་གོ་སྐབས་ཡང་ནས་བསྐྱར་དུ་སྤྲད། ང་ཚོ་ཚོགས་གཙོ་གི་བཀའ་སྲུང་བསྡད་མཁན་བརྩི་ནས་བསྡད་མཁན་དེ་གས་ལ་སྣང་མེད་འདྲ་བོ་བཞག་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་འདྲ་བོ་གི་འགྲོ་ལུགས་ཅིག་ད་ལྟ་བར་དུ་མེད་པ་ཡིན་ན་ད་ལྟ་ནས་བྱས་ནས་ཡོད་པ་བྱས་ན་འགྲིག་གི་རེད་ཟེར་ངས་དེ་ཞུ་ཡ་ཡིན། ཁོ་རའི་སྤྱི་འཐུས་རྣམ་པ་དགོངས་དཔྱད་གནང་ན་ཡག་པོ་འདུག་བ། དང་པོ་སྐད་ཆ་དེ་ག་ནས་ཡོང་གི་འདུག་དེ་ནས་ག་འདྲས་བྱུང་གི་འདུག་དེ་ལན་འདེབས་ཡོང་གི་ཡོད་པ་དེ་གསལ་པོ་རེད་བ་ད། དེ་ཚང་མ་དཀྱིལ་འཁོར་འདི་ན་བསྡད་ཡོད་རེད། དང་པོ་ནས་དགོངས་པ་བཞེས་ན་ཡག་པོ་འདུག་བ་དེ། དེ་འདི་ད་གཅིག་གཏོང་གཅིག་བཀག་བསྡད་ན་བདེ་བོ་མི་འདུག་ཚོགས་གཙོ་ལ། དེ་འདི་དེ་འདྲས་ཀྱི་ཐོག་ནས་ཚང་མས་དགོངས་པ་བཞེས་དགོས་ཀྱི་འདུག་བ་ནི། ཤེས་ཡོན་གྱི་ཐོག་ནས་དགོངས་པ་བཞེས་རོགས་གྱིས། གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཞེ་པོ་མ་གསུངས་ན་ཡག་པོ་འདུག་ཟེར་ནས་ལམ་སྟོན་ཚར་གཉིས་ཞུས་པ་ཡིན། ད་དེ་བརྩི་གི་མི་འདུག་བ་ནི། མ་བརྩི་འདི་བྱས་ཟེར་མཁན་མི་འདུག་བ་ནི། དུས་ཚོད་རྫོགས་རེད་ཟེར་རེད། དུས་ཚོད་རྫོགས་དུས་མཚམས་བཞག་རོགས་བྱས་མི་འདུག་སོ་སོ་འདོད་པ་དེ་མུ་མཐུད་ནས་གསུངས་བསྡད་ཀྱི་འདུག་དེ་འདི་ནི་ཁག་པོ་ཞེ་པོ་ཞིག་འདུག་བ་ད། ད་འདི་ནི་མ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས་གསུངས་རོགས་གནང་། སྤྱི་འཐུས་དགེ་བཤེས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་ད་མཇུག་བསྡུ་རོགས་གནང་། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། རྟེན་འབྲེལ་དཔེ་ཡག་པོ་བྱུང་སོང་། བྱས་ཙང་། ང་སྐད་ཆ་བཤད་བཤད་དེ་ཐོ་རྒྱག་རོགས་གྱིས། ཕ་ག་དེ་སྒུག་བསྡད་པའི་བཟོ་འདྲ་བྱས་སོང་། དེ་དེ་ནི་ཚོགས་འདུ་འགྲོ་ལུགས་ལས་དོན་ཆེ་ཆུང་ཡོད་རེད་ཡོད་མ་རེད། དེ་མཐུན་སྒྲིལ་གཏོང་བའི་སྐད་མཐུན་སྒྲིལ་བཤིག་པའི་སྐད་ཆ་རེད་དང་གཏོར་བའི་སྐད་ཆ་རེད། དེ་དཔལ་ལྡན་ཚོགས་གཙོས་སྟངས་འཛིན་བྱས་ནས་འགྲིག་གི་རེད་བ། དེ་ནི་ཡོད་རེད་པས། དེ་ནི་བྱས་ནས་རེ་རེ་དགོས་ཀྱི་རེད་བ། མཇུག་བསྡུ་རོགས་གནང་། འདིའི་སྤྱི་འཐུས་གྲོས་ཚོགས་ར་བའི་མདུན་ནང་སྤྱི་པ་ལ་ཕན་པའི་སྐད་ཆ་ག་རེ་ནས་བཤད་ཆོག་གི་རེད། ངས་སུས་ནོར་འཁྲུལ་ནི་ཁ་ཐུག་བཤད་མཁན་འདྲ་ཡིན། སུས་ཡག་པོ་ནི་སྟེར་ར་གཏོང་མཁན་འདྲ་ཡིན། ཁྱེད་ལག་པ་བཀྱགས་སོང་ད། ད་ངས་ད་ལྟ་ང་བཞག་གི་བཤད་གི་མེད། ད་དེ་གྱིས་ང་བཤད་ང་མིང་ཐོ་ཐ་མ་བཞག་ཟེར་ནས། དེ་ཡོད་རེད་པས། ལགས། དེ་གཅིག་གཅིག་འཁོན་འཛིན་བཟོ་ནོ་རེད་མི་འདུག་དངོས་གནས་ལ་ཡིན་ད་ཁ་ཞེ་གཉིས་མེད་སྐད་ཆ་ཡིན། རེད་འདུག་མི་འདུག་སོ་སོ་བསམ་བློ་གཏོང་དང་། ད་དུས་ དེ་འདྲའི་གི་གཅིག་གཅིག་གི་དེ་ར་ཁོ་ཁོ་ན་ཚོ་སུ་གཅིག་འགྲོ་གི་མ་རེད་ད། ད་མཚམས་བཞག་རོགས་གནང་། ད་མཚམས་བཞག་རོགས་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨ་མི་རི་ཀ་དོན་གཅོད་ཀྱི་དངུལ་རྩིས་ཀྱི་ཐོག་ལ་ཡ་སྐད་ཆ་ཚིག་གཉིས་ཅིག་ཞུ་ཡ་འདུག་ད་ང་ཚོ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་རིའི་རོགས་དངུལ་བཀག་སྐྱིལ་བྱས་པ་རླུང་འཕྲིན་སྒོ་བརྒྱབ་པ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་དེ། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་སྟངས་བྱས་པ་ཡིན་ན། བོད་དུ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་བཅས་ཨ་མི་རི་ཀ་གི་གཞུང་གིས་ཞལ་བཞེས་གནང་ཡོད་རེད་ཟེར་མཁན་གྱི་ཕལ་ཆེར་གསུངས་སོང་བསམ་སོང་། འདི་ཡིན་ན་ང་ཚོ་རོགས་དངུལ་བཀག་སྐྱིལ་བྱས་པ་གལ་གལ་མ་རེད། འདི་ང་ཚོ་གཏམ་བཟང་ཆེན་པོ་ཞིག་རེད། འདི་སོ་སོ་ཡིན་ན་དགའ་བསུ་བྱེད་འདོད་ཡོད་ཟེར་ནས་ཞུ་ཡ་གཅིག་གནད་དོན་རུ་འདི་ཡིན། དེ་ནས་དོན་དག་གཉིས་པ་དེ་ད་ལྟ་སྐུ་ཡི་ཕྱག་སྦྲེལ་ཅིག་གི་བཀའ་མོལ་གསུང་སྟངས་བྱས་པ་ཡིན་ན་ཕལ་ཆེར་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ཚོ་དང་ལྷག་པར་དུ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ཚོ་ལ་བར་དུ་ལ་ཨ་ནི་ཕལ་ཆེར་ང་ཚོ་རྩིས་ཞིབ་དང་འདི་ཚོ་གི་ཅིག་ཞིབ་འཇུག་ཅིག་གནང་ཐུབ་ན་ཟེར་ཡ་འདྲ་བོ་ཅིག་ཕལ་ཆེར་ཕྱག་བྲིས་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ཚོར་སོང་། ད་འདི་འདྲ་ཅིག་ཡོད་པ་ཡིན་ན་དངོས་གནས་ཡག་པོ་འདུག་ད་སྤྱིར་བཏང་ནས་ཨ་རིའི་ཁུལ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་མང་པོ་འདུག་ཨ་ནི་འདི་ཡོང་དུས་དེ་ཚོའི་ཐོག་བོད་པའི་སྤྱི་ཚོགས་ཀྱི་ཐོག་ལ་ཨ་ནི་ཅིག་གི་གཞུང་འབྲེལ་དུ་ཞབས་ཕྱི་ཡང་གང་གང་ས་ཡག་པོ་ཞུ་གི་ཡོད་རེད། ཡང་ལབ་རྒྱུ་གླེང་རྒྱུ་ཡང་མང་པོ་ཡོང་གི་ཡོད་རེད། ལྷག་པར་དུ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་བྱས་ན་ལས་ཁུངས་དེ་ཚང་མ་དེ་གཞི་རྒྱ་ཆེན་པོ་ཡོད་རེད། ཨ་ནི་དངུལ་གྱི་ལས་ཀ་ཡང་ཆེན་པོ་རེད་ཤག་ད་མ་གཞི་ནས་ང་ཚོ་འདི་ཚོ་བཤད་པ་ཡིན་ན་ག་ཚོད་ཕན་ཐོགས་ཡོད་མེད་མི་ཤེས། ཁོང་རྣམ་པ་ཕ་གིར་འདུག་ན་ཨ་མི་རི་ཀ་ཌོ་ལར་4000 གི་སྐད་ཀྱི་ཟ་མཁན་གྱི་མི་ཡིན་དུས་ཙམ་པ་ང་ཚོ་འདི་ནས་ཡང་ག་ཚོད་ཆོད་ཡོད་མེད་ཧ་གོ་མེད། ཡིན་ན་ཡང་ད་འདི་ཚོ་ཅིག་འདི་འདྲ་གི་རྩིས་ཞིབ་ཀྱི་ཕར་ཚུར་ལས་ཀ་ཅིག་ཡོད་པ་ཡིན་ན་ཡག་པོ་འདུག་འདི་དངོས་གནས་ཅིག་ཕྱག་བསྟར་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་ཞུ་ཡ་གཅིག་འདི་ཡིན། ད་འདི་གི་གནམ་མདོ་ལ་ཨ་མི་རི་ཀ་བོད་ཀྱི་ཐེབས་རྩ་འདི་ཡང་ང་རང་ཚོ་གི་རྩིས་ཞིབ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་ཨ་མི་རི་ཀ་བོད་ཀྱི་ཐེབས་རྩ་འདྲ་བོ་བྱས་ན་བོད་གཞུང་གི་དངོས་གནས་ཁོ་རྒྱུ་ངོ་མ་འདི་རེད། དངོས་གནས་མི་རབས་རྒན་པ་འདི་ཚོ་དཀའ་ལས་ཆེན་པོ་བརྒྱབ། སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་བཙོངས་པའི་གི་རིན་པ་དངུལ་ལུགས། བོད་གཞུང་གི་དངུལ་ལུགས་འདི་འདྲ་བྱས་ནས་ད་གང་ལྟར་འདི་ཊི་བེཊ་ཕན་ཌི་ཟེར་ན་མི་འདུག་གང་ལྟར་བོད་ཀྱི་ཐེབས་རྩ་བཙུགས་ཡ་དེ་ལ་མི་རབས་རྒན་པ་དང་སྐབས་དེའི་འགན་འཁུར་མཁན་མི་དེ་ཚོ་ཐུགས་རེ་ཆེན་པོ་ཞེ་པོ་ཅིག་གནང་། དེ་ལ་རེ་བ་ཆེན་པོ་ཞེ་པོ་ཅིག་གནང་། ད་ནང་བཞིན་གྱི་གནད་ཡོད་མི་སྣ་འདི་འདྲ་མང་པོ་སློབ་སྟོན་གནང་། འདི་འདྲ་ཅན་གསར་འཛུགས་གནང་རྒྱུ་ཅིག་རེད་འདོད་རེད། དེ་ཡིན་དུས་ཙམ་པ་ལ་ད་འདི་བང་ལང་ནས་ཅིག་ང་རང་ཚོ་གི་འགན་འཁུར་མཁན་དེ་ཚོ་གི་མི་ཡག་ཡག་མདོག་འདྲ་བོ་བྱེད་ཟེར་དགོས་རེད་དང་། ཡང་ཅིག་མཁས་མདོག་འདྲ་བྱེད་ཟེར་ན་མི་འདུག་གང་ལྟར་ཀྱང་ད་འདི་འདྲ་འདི་འདྲ་ཕར་ཤོར་བྱས་ནས་ད་དེ་རིང་ཁ་སང་ང་ཚོ་ཚིག་ཅིག་འདུག་བ་ཤི་རྒྱུ་འགལ་ཟླ་ཟེར་ན་མི་འདུག་ང་ད་ཅིག་ཤེས་ཡ་ཅིག་འདུག་བ། ད་འདི་འདྲ་བོ་ཅིག་ཕལ་ཆེར་ཆགས་བྱས་ནས་ནི་བོད་གཞུང་གི་ཡང་ད་ཕར་སྐྱབས་བཅོལ་ཞུ་དགོས་ས་འདྲ་བོ་ཅིག་སོ་སོ་གི་རྒྱུ་འདི་ད་མི་ལ་ཤོར་བྱས་ནས་ད་ལྟ་ཁ་སང་གོང་གི་སྐུའི་ཕྱག་སྦྲེལ་བྱེད་གི་དཔེ་ཅིག་དྲངས་སོང་། ག་ཟེར། མ་བདག་བདག་བཟུང་ཅིག་བདག་པོ་སྒོ་ཁ་ཕུད་ཟེར་བ་ནང་བཞིན་བྱས་ནས་ང་རང་ཚོ་རྒྱུ་འདིར་ད་ཡང་ང་རང་ཚོ་ཕར་སྐྱབས་བཅོལ་དགོས་ཡ་འདྲ་བོ་ཞུ་བ་ཕུལ་དགོས་ཡ་འདྲ་བོ་གནས་སྟངས་འདི་འདྲ་ཆགས་འདུག་ད་འདི་ཚོ་དངོས་གནས་ང་ཚོ་ལས་འབྲས་ཀྱི་ཐོག་ལ་ཡིན་ན་མི་རུང་བ་འདྲ་བོ་གནས་སྟངས་ཅིག་རེད་འདུག་ཤག་དེ་ད་ང་ཚོ་བྱེད་ཡ་ཟེར་མཁན་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ད་ང་ཚོ་གི་བྱེད་ཐུབ་པ་དེ་འདི་ཐོག་རྩིས་ཞིབ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཨ་མི་རི་ཀ་བོད་ཀྱི་ཐེབས་རྩ་གི་ཐོག་ལ་དེ་དངོས་གནས་ང་ཚོ་དགོས་ངེས་ཅན་ཅིག་ཆགས་ཀྱི་འདུག་དེ་ནས་དོན་དག་གཉིས་པ་དེ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ནས་ཡང་དུ་ཡུ་ཊརན་དང་ཡུ་ཊརན་ཡུ་ཊརན་ཟེར་འདི་རྐྱང་རྐྱང་གསུངས་བསྡད་ཀྱི་འདུག་བྱས་ཙང་འདི་གསུང་དུས་ཙམ་པ་ལ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་འདྲ་ད་ཡང་སེ་ཡང་སེ་གསུངས་པ་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་ཡང་སྡེ་ཚན་འདི་འདྲ་ཁ་ཤས་འགྲོ་རྒྱུ་བྱུང་སོང་། ཁྱོད་རང་ཚོ་གཞུང་ལ་ཡང་རྩིས་རྒྱག་ལན་འདེབས་དེ་ཚོ་ཏག་ཏག་བྱེད་དགོས། གནད་དོན་དེ་ཚོ་ཏག་ཏག་བསྟན་དགོས་ཀྱི་རེད། ལན་འདེབས་ཏག་ཏག་བྱེད་དགོས་རེད་ལབ་དུས་ང་ཚོ་ཐེ་ཆེ་གི་ཚོགས་པ་རེད་བ། ང་ཚོ་ཡུ་ཊརན་འཁུར་དགོས་རེད་བ། ཨ་ནི་ཡ་ནས་ལམ་སྟོན་ཡང་འདི་འདྲ་གནང་གི་འདུག་ཨ། ཧ་ལམ་ཁྱོད་རང་ཚོར་ཇུས་གཏོགས་སྐད་ཡོད་མ་རེད། འདི་ལག་པ་འཆང་མ་ཡོང་མདོག་མདོག་གི་ད་འདི་འདྲ་བཤད་མཁན་དེ་ཡང་སོ་སོ་ལ་དངོས་སུ་ཡང་ཐུག་གི་འདུག་ཞལ་དུ་ཞོར་ནས་ཡང་གོ་རྒྱུ་ཡང་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡུ་ཊརན་དུ་ལུས་ཁོ་ང་ཚོ་ཁྲིམས་མ་ཁུར་ནས་ཕ་ས་སྐད་ཡོད་མ་རེད། དེ་ནི་ད་ང་རང་ཚོ་ལ་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ། ཁྲིམས་ཐམས་ཅད་ཀྱི་བདག་པོ་དེ་ད་བཅའ་ཁྲིམས་རིན་པོ་ཆེ་ཟེར་བ་འདི་གཏན་ལ་ཕབ། འདི་དང་དུས་ཕྱོགས་མཚུངས་པ་གི་ང་རང་ཚོ་འགྲོ་ལུགས་འགྲོ་སྟངས་ཚང་མ་ཅིག་བཟོ་བྱས་ནས་ད་ལྟ་གི་བར་དུ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་མི་རབས་རྒན་པ་དཀའ་ལས་བརྒྱབ། འདི་འདྲ་ཅིག་ད་ལྟ་གི་བར་དུ་ལ་ད་ང་རང་ཚོ་འགྲོ་ལུགས་འགྲོ་སྟངས་ཚགས་ཚུད་པོ་ཅིག་ད་ཐུན་མོང་མ་ཡིན་པ་ཧ་ལམ་ད་ང་རང་ཚོ་སྐྱབས་བཅོལ་སྒྲིག་འཛུགས་ནང་ནས་ད་སུ་གང་དང་མ་འདྲ་བ་ཅིག་ང་རང་ཚོ་ཚགས་ཚུད་ཡག་པོ་ཞིག་ཅིག་ཡོད་ཟེར་ནས་གསུངས་བསྡད་པ་དེ་ང་རང་ཚོ་གི་ཐུན་མོང་མ་ཡིན་པ་འགྲོ་སྟངས་དེ་གཙོ་བོ་བཟུང་ཡུ་ཊརན་ལ་ང་ཚོ་སྲུང་བརྩི་ཞུ་འདི་འདྲ་བྱས་ནས་ང་ཚོ་ད་ལྟ་བར་འགྲོ་འདོད་རེད། དེ་ནི་མ་འོངས་པ་ཡིན་ན་ད་འདི་ཚོ་ཡུ་ཊརན་དུ་འཁེལ་དགོས་རེད་དེ་གསུང་སྟངས་དང་འགྲོ་སྟངས་འདི་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་འདི་འདྲ་དགོངས་པ་བཞེས་པ་ལ་འདི་འདྲ་གསུངས་པ་ལ་བརྟེན་བྱས་ནས་ཨ་ནི་ས་གནས་ཀྱི་ལས་ཀྱི་སྣེ་མོ་འདི་ཚོ་གི་ཡང་བསམ་བློ་འདྲ་བོ་གཞན་པ་ཅིག་འཁོར་བྱས་ནས་ང་ཚོར་ཐེ་ཇུས་བྱེད་མ་འོང་མ་གཏོགས་ང་ཚོ་ཚོགས་པ་རེད། ད་ང་ཚོ་ཅིག་ཁ་ཁ་ཅིག་རེད་ཟེར་ཡ་ལགས་སོང་འདི་འདྲ་ཡོང་གི་འདུག་འདི་མ་ཡིན་པ་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་པའི་འགྲོ་སྟངས་གཞིར་བཟུང་བྱས་བྱས་ནས་ཨ་ནི་ཚང་མ་དེ་ བོད་གཞུང་གི་ད་མངའ་འོག་ཏུ་ཆབ་འབངས་ལ་ཡོད་པ་བྱས་ཀྱི་ཚང་མ་དེར་འགྲོ་སྟངས་ལས་སྟངས་ཡོད་པ་བྱས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་འདི་ཡང་དེ་ང་རེ་བ་ཆེ་ཤོས་ཞུ་ཡ་དེ་ལ་བོད་ཀྱི་ཐེབས་རྩ་ལ་ང་ཚོ་ངེས་པར་དུ་རྩིས་ཞིབ་དེ་ད་བོད་རིགས་སྤྱི་མཐུན་ཚོགས་པ་འདི་ཚོ་དུ་ཕར་ཚུར་སྐད་ཆ་བྱེད་དགོས་ཡ་འདི་གི་ཞོར་དུ་ལ་བོད་ཀྱི་ཐེབས་རྩ་འདི་ལ་ཡང་ངེས་པར་དུ་ང་ཚོ་རྩིས་ཞིབ་ཅིག་གནང་ཐུབ་པ་བྱེད་རོགས་བྱོས། དེ་ལྟ་འདི་དངོས་གནས་ང་རང་ཚོ་བོད་གཞུང་གི་རྒྱུ་ངོ་མ་དེ་རེད་འདུག་ཤག་དེ་ཡིན་དུས་ཙམ་པ་འདི་ལ་ངེས་པར་དུ་ཅིག་དགོངས་པ་ཅིག་བཞེས་བྱས་ན་ཅིག་འགན་ཅིག་འཁུར་ཐུབ་ན་ཡག་པོ་འདུག་ཟེར་བ་འདི་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་འདི་སྔོན་གྱི་དྲི་བ་ཁ་ཤས་ལ་ལན་འདེབས་དེ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ཞུ་ཆོག་པ་བྱེད། ད་ལྟ་འདི་སྔོན་ནས་ཐའེ་ཝན་དོན་ཁང་དང་འབྲེལ་བའི་ཐོག་ནས། དོན་ཁང་དང་ཐའེ་ཝན་དུ་ཡོད་པའི་ཚོགས་པ་ཞིག་དང་མཉམ་མཛད་སྒོ་སྲུང་བརྩི་དང་འབྲེལ་བའི་སྐོར། སྐད་ཆ་བདེན་པ་རྩ་བ་ཉིད་ནས་མ་རེད། ཐའེ་ཝན་གཞི་རིམ་མང་ཚོགས་ཀྱི་དད་པ་ཤིན་ཏུ་ཆེ་བའི་འཕགས་པ་སྤྱན་རས་གཟིགས་ཀྱི་ཡང་སྤྲུལ་ཡིན་ཟེར་བའི་མ་བཙུགས་དགོན་པ་མཉམ་དུ་འབྲེལ་བ་བཙུགས་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་དགོས་པའི་དགོངས་པ་ལག་བསྟར་བྱས་པ་ཞིག་ཡིན་ཅིང་། ལས་འགུལ་དེའང་ཐའེ་ཝན་བོད་བརྒྱུད་ནང་བསྟན་མཐུན་ཚོགས་མཉམ་དུ་བོད་ཀྱི་བླ་མ་དགེ་བཤེས་22མཉམ་ཁྲིད་བྱས་ཏེ། ཚང་མས་མགྲིན་དབྱངས་གཅིག་གྱུར་ལས་འགུལ་དེ་འདྲ་མ་འོངས་མུ་མཐུད་སྤེལ་དགོས་པའི་སྐུལ་མ་བྱུང་བ་ལས། ནང་ཁུལ་མ་འགྲིག་པའི་སྐད་ཆ་བཤད་མཁན་གཅིག་ཀྱང་བྱུང་མེད། ལྷག་པར་དུ་དོན་གཅོད་མར་ཐོན་ཞེས་པ་དང་། ཁྲི་100ཡི་འགྲོ་སོང་། ཁྲི་1གི་འགྲོ་སོང་གི་བྱུང་འཛིན་སྤྲད། ཅེས་དེ་འདྲའི་གནས་ཚུལ་སྣ་གཅིག་བྱུང་མེད་ཅེས་གསལ་བཤད་ཞུ་རྒྱུ། གཉིས་པ་འདི་ཐོངས་མཆན་དང་འབྲེལ་བའི་སྐོར། ཐོངས་མཆན་ཆེད་ཕྱི་ལོ་2024ཟླ་བ་4པའི་ཚེས་1ནས་ད་བར་དགེ་བཤེས་དང་དགེ་འདུན་པ་གྲངས་28ལ་རྒྱབ་གཉེར་གྲངས་119གནང་འདུག་ཐོངས་མཆན་གྱི་གནད་དོན་ཐད། ཐོངས་མཆན་ཟླ་དྲུག་གནང་རྒྱུ་བསྐྱར་བཅོས་བྱུང་བ་དེ། ཕྱི་ལོ་2023ཟླ་བ་8པ་ནས་འགོ་འཛུགས་གནང་འདུག་ཡིན་ན་ཡང་ཟླ་བ་གཉིས་རེའི་མཚམས་ཐའེ་ཝན་ནས་ཐེངས་གསུམ་ཕྱིར་ཐོན་ཟིན་པ་དང་། དེ་བཞིན་ཆོས་ཚོགས་ལོ་གསུམ་སྔོན་ནས་བཙུགས་ཟིན་པ་ཞིག་ཡིན་ཚེ། ཟླ་དྲུག་གི་ཐོངས་མཆན་ཞུ་ཆོག་པ་དང་། ཡང་ཆོས་ཚོགས་གསར་པ་ཡིན་ཚེ་ཆོས་ཚོགས་ཀྱི་འགོ་འཛིན་བླ་མ་མཁན་པོ་ཟླ་གཉིས་རེ་ཕྱིར་ཐོན་ཐེངས་གསུམ་ཟིན་རྗེས་ཟླ་དྲུག་གི་ཐོངས་མཆན་ཞུ་ཆོག་འདུག་དོན་ཁང་ནས་དགེ་བཤེས་དང་དགེ་འདུན་པ་རྣམས་ལ་ཐོངས་མཆན་འགེངས་ཤོག་བཀང་རྒྱུ་ཚུན་གཞན་ལམ་སྟོན་དང་མཐུན་འགྱུར་གང་ཐུབ་ཞུ་བཞིན་ཡོད་འདུག་ད་འདི་ཐའེ་ཝན་དོན་ཁང་དང་འབྲེལ་བའི་དྲི་བ་གཉིས་ཁ་སང་ལྷག་པ་འདི་ཕུལ་ཡོད། འདི་ནང་བཞིན་ཡང་ཁ་སང་འདི་སྔོན་ནས་ཆོས་འདི་ད་ལྟ་དྲི་བ་ང་ཚོ་ཊི་བེཊ་ཊི་ཝི་དཔལ་ལྡན་ཚོགས་གཙོ་མཆོག་ཊི་བེཊ་ཊི་ཝི་དང་འབྲེལ་བའི་ཐོག་ལ་དྲི་བ་གཅིག་ཕེབས་སོང་། འདི་ཞུ་ཆོག་པ་བྱེད། ཨ་ནི་ཕྱི་ལོ་2024ཟླ་བ་8པའི་ཚེས་19ཉིན་ཕྱི་དྲིལ་དྲུང་འཕར་དང་བོད་ཀྱི་བརྙན་འཕྲིན་ཚན་པའི་འགན་འཛིན་གཉིས་སྤྱི་འཐུས་ལྷན་ཚོགས་སུ་བཅར་ནས་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་ལྷན་འཛོམས་ཐོག་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་བོད་ཀྱི་བརྙན་འཕྲིན་གྱི་ནང་ཆོས་ངོ་སྤྲོད་ལས་རིམ་དེ་བཞིན་མུ་མཐུད་གནང་གལ་ཆེ་བའི་དགོངས་འཆར་ཕེབས་པ་ལྟར་ཕྱག་བསྟར་ཞུ་རྒྱུ་ཞུས་པ་དང་། ལས་རིམ་ནང་དོན་ཐད་ཆོས་བརྒྱུད་སོ་སོའི་དགོན་ཁག་སྡེ་ཆེ་ཁག་རྣམས་ངོ་སྤྲོད་གནང་རྒྱུ་བཀའ་བསྡུར་བྱུང་བ་ལྟར་ཁུངས་སོ་སོ་ནས་བརྙན་འཕྲིན་ལས་རིམ་བཟོ་སྐྲུན་གྱི་སྔ་རིམ་བཞིན་འདི་གར་གནང་སྐྱོང་ཡོང་བ་ཞུ། ལས་རིམ་དུས་ཡུན་སྐར་མ་10ནས་15བར་གཏན་འཁེལ་བྱུང་འདུག་བོད་ཀྱི་བརྙན་འཕྲིན་ནས་ལས་རིམ་མུ་མཐུད་གནང་བཞིན་ཡོད། འདི་སྐབས་ལ་ཚོགས་བཅར་བའི་ཁོངས་སུ་ད་མཚན་འབོད་མ་དགོས་པའི་ཐོག་ནས་རྙིང་མའི་སྤྱི་འཐུས་གཅིག་བཀའ་བརྒྱུད་སྤྱི་འཐུས་གཅིག་ས་སྐྱ་སྤྱི་འཐུས་གཅིག་དགེ་ལུགས་སྤྱི་འཐུས་གཅིག་གཡུང་དྲུང་བོན་གྱི་སྤྱི་འཐུས་བཅས་ཚོགས་བཅར་བྱུང་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དྲི་བ་དེ་ཕེབས་སོང་། ཡིན་ན་ཁ་སང་འདི་སྔོན་ནས་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་ལྟ་དྲི་བ་འདི་དྲི་བ་བཏང་གནང་བ་སོང་ཙང་ཨ་ནི་ད་ལྟ་འདི་Tibetan Chamber of Commerce དཔལ་ལྡན་ཚོགས་གཙོ་མཆོག་འདི་ཐོག་ལ་རེད། ཨ་ནི་འདི་སྒང་ལ་ད་དྲི་བ་གཙོ་བོ་འདི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་སྒང་ལ་གསལ་བཤད་ཐེངས་གཉིས་ཅིག་ཕེབས་ཚར་སོང་། ཨ་ནི་འདི་སྒང་ལ་ད་སྤྱི་ཡོངས་ནས་གསལ་བཤད་འདི་གི་འཐུས་པ་བྱས། ད་ཡིན་པ་ཡིན་ན་དྲི་བ་གཙོ་བོ་འདི་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ད་ལྟ་Tibetan Chamber of Commerce ལ་ཐོངས་མཆན་སྤྲད་ཡོད་རེད་དང་ཡོད་མ་རེད་ཟེར་ནས་གལ་སྲིད་འདི་དྲི་བ་ཡིན་པ་ཡིན་ན་ཕྱི་དྲིལ་ལས་ཁུངས་ལ་ཞུས་པ་ཡི་ཆ་མ་སོང་། ང་ཚོ་གི་ཕུལ་བ་ཡི་གལ་བྱུང་མེད་ཟེར་ནས་འདི་ཞུ་བ་ཡིན། ལགས་སོ། དེ་ནས་ད་ད་ལྟ་འདི་བྱས་ནི། ད་ད་ལྟ་དེ་ལ་དྲི་བ་མང་པོ་ཅིག་ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་འབྲེལ་བ་ཡོད་པའི་ཐོག་ནས་གསུངས་གནང་སོང་། དེ་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་བཀའ་ཕེབས་ཚར་སོང་། འདི་སྒང་ལ་བགྲོ་གླེང་མང་པོ་དགོས་མ་དགོས་པའི་ཐོག་ནས་ད་ངས་དེ་ལ་མང་པོ་ཞུ་ཡ་གང་མེད། ཁ་སང་ང་ཚོ་བགྲོ་གླེང་མང་པོ་ཅིག་གི་ནང་ལ་ད་ལྟ་གླེང་སློང་ བྱུང་པའི་སྐབས་ལ་ཨ་ནི་ང་ཚོ་བཀའ་ཤག་གི་ངོས་ནས་རེད། ཨ་ནི་ང་རང་ད་ལྟ་ཕྱི་དྲིལ་བཀའ་བློན་གྱི་ངོས་ནས་རེད། ཨ་ནི་འདི་ད་ལྟ་ཨ་རིའི་རླུང་འཕྲིན་ཁང་སྒོ་བརྒྱབ་ཡ་འདི་ག་བློ་ཕམ་ཡོད་པ། ཨ་ནི་རླུང་འཕྲིན་ཁང་འདི་གཉིས་ཀྱི་སྤྱི་ཡོངས་ཀྱི་གལ་གནད་འདི་ཚོ་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་འདི་ཚང་མ་ངས་ཞུས་ཟིན་པ་ཡིན། ཨ་ནི་འདི་དང་མཉམ་དུ་ཨ་རིའི་རོགས་དངུལ་ད་ལྟ་བཀག་སྐྱིལ་བྱས་པ་དང་། དེ་ནང་བཞིན་གྱི་རླུང་འཕྲིན་ཁང་ད་དེ་ཚོ་ད་ལྟ་སྒོ་བརྒྱབ་པ་དེ་གཉིས་དེ་བསྐྱར་གསོ་ཡོང་ཐབས་ཀྱི་ཆེད་དུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་འདི་རེད། ཨ་ནི་དེ་ནང་བཞིན་ད་ཕ་གི་ལ་ས་གནས་ལ་ཡོད་པའི་གི་ང་ཚོ་ལས་ཁུངས་འདི་དོན་གཅོད་ཆགས་བསྡད་ཀྱི་ཡོད་རེད། དོན་གཅོད་དང་ཨ་ནི་མཉམ་དུ་ཕྱག་རོགས་ཞུ་མཁན་ཨ་ནི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་དེ་ནང་བཞིན་ད་ལྟ་རོགས་དངུལ་གྱི་ཐོག་ལ་བོད་ཀྱི་ཐེབས་རྩ་ཚང་མ་མཉམ་དུ་ཨ་ནི་འདི་སྒང་ལ་ད་ལྟ་བསྐྱར་གསོ་གི་སྒང་ལ་འབད་བརྩོན་བྱས་དང་བྱེད་མུས་རེད་ཟེར་ནས་ད་དེ་འདྲ་ཅིག་གི་ཐོག་ལ་ཨ་ནི་བཞག་པ་ཡིན་ན་རེད་བ། ད་དེ་ནས་དྲི་བ། ད་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ཕེབས་ནས་ཨ་ནི་ང་ཚོ་སེམས་ལ་ཚོད་དཔག་མ་ཐེབས་ཡ་གི་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་རེད། དེ་ནང་བཞིན་དོན་གཅོད་ལས་ཁུངས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚང་མ་གི་སྐུ་ངོས་ནས་ཚ་ཚ་འུར་འུར་སྒང་ནས་ཕྱག་ལས་གནང་སོང་། དེ་འདྲ་གསུངས་གནང་སོང་། ཨ་ནི་དེ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་ད་ལྟ་གྲོས་ཚོགས་ནང་ལ་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་འདི་ནང་ནས་འཛིན་སྐྱོང་གི་ནང་ལ་ཨ་ནི་འབྲེལ་བ་བྱེད་ཡ་དེ་ཚོ་ད་མ་འོངས་པ་འདི་སྒང་ལ་ཤུགས་ད་མ་གཞི་ད་ལྟ་འདྲ་བོ་ཡིན་ན་ཁོ་རང་ཚོ་བསྐོ་བཞག་དང་འདི་ཚང་མ་ཅིག་གྲུབ་མེད་པ་སོང་ཙང་གྲུབ་བཞིན་པའི་གི་བརྒྱུད་རིམ་ཅིག་འགྲོ་བསྡད་ཀྱི་ཡོད་དུས་སྒང་ལ་དེ་ཚོ་སྒང་ལ་ང་ཚོ་འབྲེལ་བ་ཡག་པོ་བཟོ་དགོས་ཡ་དང་དེ་ཚོ་སྒང་ལ་གསུངས་གནང་སོང་། དེ་ནང་བཞིན་ད་ལྟ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གིས་ད་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་གི་ཡོད་པ། ལོ་གཉིས་རེའི་མཚམས་ནས་ཁོང་ཚོ་ཅིག་བརྗེ་པོ་རྒྱབ་ཀྱི་ཡོད་པ་རེད་བ། དེ་འདྲ་ཚང་མ་ཅིག་གསུངས་གནང་སོང་། དེ་ནས་ད་གང་ཅི་རྡོག་རྡོག་དེ་བཀུར་འོས་སྤྱི་འཐུས་མཆོག་གིས་གྲོས་ཚོགས་འདི་སྤྱི་ཟླ་8པའི་གི་ཚེས་28གསུངས་ཡོད་ས་རེད། དེ་འདྲའི་ཅིག་གྲོས་ཆོད་ཅིག་བཞག་ནས་རྩིས་ཞིབ་ལས་ཁུངས་ནང་ནས་ཨ་ནི་ང་ཚོ་ལ་ནང་ཞིབ་ཅིག་གནང་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གི་ཡི་གེ་བཀའ་ཤག་ལ་ཨ་ནི་འབྱོར་སོང་དང་མ་སོང་། ཨ་ནི་དེ་ལ་གྲོས་བསྡུར་གང་བྱུང་སོང་བས་ཟེར་ནས་གསུངས་སོང་། ད་ང་ད་ལྟ་བཀའ་ཤག་ལྷན་འཛོམས་དེ་ཚོ་བཅར་བའི་གི་དེ་ཚོའི་ནང་ལ་དེ་འདྲའི་ཡི་གེ་དེ་འདྲ་འབྱོར་པ་ངེད་ཀྱི་དོ་སྣང་དེ་འདྲའི་ཡི་གེ་འབྱོར་པ་དེ་ངས་ཤེས་རྟོགས་མེད། ཡི་གེ་ད་ཡང་ང་མེད་པའི་གི་བཀའ་ཤག་ལྷན་འཛོམས་དེ་འདྲ་ལ་ཡང་ཡི་གེ་དེ་འདྲ་འབྱོར་པ་དང་དེ་འདྲ་བྱུང་ཡོད་ན་ནི་དེ་གནས་སྟངས་ཁག་ཁག་རེད། དེ་ཡིན་དུས་སྒང་ལ་འབྱོར་མེད་དུས་སྒང་ལ་ངས་གྲོས་བསྡུར་དེ་འདྲ་བྱུང་པ་དེ་འདྲ་བྱུང་མ་སོང་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་གཞན་པ་བཀུར་འོས་སྤྱི་འཐུས་མཆོག་གིས་གཞན་པ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཚང་མ་ད་ཨ་རིའི་རླུང་འཕྲིན་ཁང་སྒང་ལ་དགོངས་ཚུལ་ཕེབས་ཤག་འདི་སྒང་ལ་ངས་ཐོག་མར་ཞུས་པ་འདི་གི་འཐུས་པ་གནང་རོགས་གནང་། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གིས་འདི་ག་རང་ཆགས་བསྡད་ཤག་ད་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་སྐུ་ཡི་དགོས་འདུན་གྱི་ལས་གཞི་འདི་ད་དོན་གཅོད་13ཡོད་རེད། ཚང་མ་གིས་ད་འགན་བཞེས་ཀྱི་ཡོད་རེད། འདི་དཔེ་གལ་ཆེན་པོ་དུས་ཚིགས་འདི་དཔེ་གལ་ཆེན་པོ་ཡིན་པ་རེད་བ། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་དེ་སྔོན་གྱི་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཁ་སང་གྲོས་ཚོགས་ནང་ལ་གླེང་མོལ་བྱུང་སོང་། གླེང་སློང་བྱུང་སོང་། ད་ལྟ་གྲོས་ཚོགས་དེ་འདྲའི་ནང་ལ་ཡང་ང་ཚོ་གྲོས་འཆར་དེ་འདྲ་བཞག་ཐུབ་ན་ཟེར་ནས་གསུང་ཡ་འདི་སྒང་ལ་རེད། ད་འདི་དངོས་གནས་ད་ལྟ་ནང་དོན་དེ་ཚོ་ཡི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ང་ཚོ་སྔོན་མ་ད་ལྟ་དོན་གཅོད་རྣམ་པ་ཚོ་ལོ་འཁོར་གྱི་དོན་གཅོད་ཚོགས་ཆེན་འདི་སྐབས་ལ་ངས་ཁ་སང་འདི་སྔོན་གྱི་གྲོས་ཚོགས་ནང་ལ་ཞུས་པ་ཡིན། ང་ཚོ་མངགས་ཆ་དེ་འདྲ་དང་ལམ་སྟོན་དེ་འདྲ་ཞུས་ཡོད། ད་འདི་ནང་ནས་གལ་ཆེ་ཤོས་འདི་དེ་ཚོ་གི་གྲོས་འཆར་ནང་ལ་གླེང་ཡ་འདི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་འདི་ཚོ་ལ་ང་ཚོ་གིས་ད་ཡི་རང་བསྔགས་བརྗོད་ད་ཡིན་ད་ཡིན། དེ་ནང་བཞིན་ངོས་འཛིན་དང་འདི་ཚང་མ་ཡོད་པ། དེ་ནང་བཞིན་སྐུའི་ཡང་སྲིད་ཀྱི་ཐད་ལ་རྒྱ་ནག་གཞུང་གི་ཐོག་ནས་ཐེ་བྱུས་འདི་བྱེད་ཀྱི་ཡོད་པ་ཡིན་ན་འདི་མ་འགྲིག་པ་རེད་བ། ཆོས་ཕྱོགས་ཀྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་ཨ་ནི་ཚང་མ་གི་ཐོག་ནས་འགྲིག་གི་མེད་པ། འདི་སྐུ་དབང་འདི་ཆ་ཚང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་པ་དེ་འདྲས་འཁོད་ཐུབ་པ་དང་། འདི་ནང་བཞིན་ཨ་ནི་འདི་དང་སྟབས་བསྟུན་ནས་ཨ་ནི་བོད་པའི་གི་ད་ཅིག་ང་ཚོ་ད་བོད་རྒྱ་དཀའ་རྙོག་སེལ་ཡ་དང་བོད་ཀྱི་ཛ་དྲག་གནས་སྟངས་དང་ད་གཞན་པ་ག་རེ་འཁོད་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་འཁོད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་འདི་ཅིག་ཞུ་འདོད་བྱུང་། དེ་ནས་རེད། ད་ད་ནི་བཀུར་འོས་སྤྱི་འཐུས་མཆོག་གསུང་ཡ་འདི་རེད། ད་འདི་ང་ཚོ་སྲུང་བརྩི་བྱས་འདི་གཅིག་རེད། ཡིན་ནའི་ཡིག་ཆ་དེ་ཚོ་གལ་ཆེན་དེ་ཚོ་ང་ཚོ་གི་མ་འོངས་པ་དེ་ཚོ་བཞག་ཐུབ་པ་ཡིན་ན་ རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཅིག་ཆགས་ཀྱི་ཡོད་པ། མ་འོངས་པ་ང་ཚོ་ག་བ་ལ་ང་ཚོ་འདི་ཅིག་གནད་འགག་ཆགས་ཀྱི་ཡོད་མེད་ང་ཚོ་ཧ་གོ་གི་མ་རེད་ཟེར་ནས་གསུང་ཡ་དེ་མོས་མཐུན་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས། དེ་གཞན་པ་དེ་ཚང་མ་དགོངས་ཚུལ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ཨ་རིའི་རོགས་དངུལ་ང་ཚོ་བཀག་སྐྱིལ་བྱུང་བ་དང་དེ་ནང་བཞིན་གྱི་ད་ཨ་རིའི་རླུང་འཕྲིན་ཁང་ད་ཨ་རིའི་རོགས་དངུལ་དེ་བསྐྱར་ཞིབ་སྒང་ལ་ད་ལྟ་ཡོད་རེད་བ། དེ་དང་གཞན་པ་ཨ་རིའི་རླུང་འཕྲིན་ཁང་གི་ལས་དོན་བཀག་སྡོམ་བྱས་པ་དེ་ཚོ་གི་ཐོག་ལ་བཀའ་མོལ་ཅིག་ཞུས་པའི་ཐོག་ནས་བཀའ་མོལ་ཅིག་གནང་པའི་ཐོག་ནས་ཨ་ནི། དེ་ནས་ད་ལྟ་དོན་གཅོད་དང་འབྲེལ་བའི་ཐོག་ནས་སྤྱི་བཏང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ཆ་ཚང་བདེན་པ་རེད། ད་ང་ཚོ་གཞུང་འཛིན་ཚོགས་པ་གཉིས་ད་ལྟ་ཨ་རིའི་ནང་ལ་ཡོད་པ་ནང་ནས་ང་ཚོ་གི་བོད་དོན་གྱི་ཐོག་ལ་ད་ལྟ་བར་དུ་གཞུང་འཛིན་ཚོགས་པ་གཉིས་ཀ་གི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་རེད་བ། འདི་འདྲ་བྱས་ནས་ད་སྤྱི་མོས་ཞུ་དགོས་རེད་བ། ད་ང་ཚོ་འདི་འདྲའི་གི་ཐོག་ནས་ང་ཚོ་རྒྱབ་སྐྱོར་ཡོད་པ་འདི་ང་ཚོ་ཁ་གསལ་པོ་ཞེ་པོ་ཅིག་རེད། འདི་ང་ཚོ་ད་ལྟ་བོད་དོན་གྱི་ཐོག་ལ་ཨ་རི་གི་ཁྲིམས་འཆར་དེ་ཚོའི་ནང་ལ་གཟིགས་པ་ཡིན་ན་ཁྲིམས་འཆར་འདོན་མཁན་རེད། རྒྱབ་སྐྱོར་གནང་མཁན་རེད། ཨ་ནི་མཚན་རྟགས་བཀོད་མཁན་ད་སྲིད་འཛིན་མ་འདྲ་བ་རེད་བ། ཚང་མ་གི་ད་ཅིག་གནང་ཕྱོགས་དེ་ལ་གཟིགས་པ་ཡིན་ན་འདི་ང་ཚོ་ཁ་གསལ་པོ་ཞེ་པོ་ཅིག་རེད། ད་ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གི་དགོངས་ཚུལ་ཕེབས་ཡ་འདི་ད་ང་ཚོ་ད་ལྟ་ཌེ་མོ་ཀྲེ་ཊི་ང་ཚོ་ད་ལྟ་རི་པབ་ལི་ཀན་དཔལ་ལྡན་ཚོགས་གཙོ་མཆོག་པར་ཊི་ལ་ཡ་རྒྱབ་སྐྱོར་འཚོལ་ཡ་དང་འདི་ད་ལྟ་ག་ཚོད་ཙམ་ཡོད་རེད་ཞེས་ནས་གསུངས་གནང་སོང་། ད་ད་ལྟ་ག་ཚོད་ཙམ་ཡོད་རེད་ཞེས་ནས་ད་ཞུས་པ་ཡིན་ན་ད་ངས་ད་ལྟ་ལམ་སང་ཅིག་ད་ཞུ་ཐུབ་ཀྱི་མི་འདུག་སྟེ། སྤྱི་བཏང་ངས་ད་ལྟ་འདི་སྔོན་ནས་ཞུས་པ་ཞིག་སོང་། སྤྱི་ཡོངས་ནས་ད་ཕྱོགས་གཉིས་ཀ་ནས་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞེས་ནས་ད་དེ་འདྲའི་འདྲ་བོ་ཅིག་ཞུས་ན་རེད་བ། ཨ་ནི་དེ་ནས་ད་ལྟ་ད་གཞན་པ་འདི་དགོངས་ཚུལ་རང་རེད་ཤག་ད་སྤྱི་ཚོགས་ནང་ལ་ཨ་ནི་ལོ་རྒྱུས་སྤེལ་མཁན་དང་མང་པོ་ཅིག་ཡོད་རེད། ཨ་ནི་དེ་ལ་ཚང་མ་ང་ཚོ་གཅིག་མཚུངས་ཀྱི་ཐོག་ནས་དེ་ཚོ་སྒང་ལ་ཕྱག་ལས་གནང་ཐུབ་ཡ་དང་དེ་འདྲའི་འདྲ་བོ་ཅིག་དགོངས་ཚུལ་ཕེབས་སོང་། ད་གང་ཅི་འདི་ནང་ལ་དོན་གཅོད་ཀྱིས་ད་འདི་སྒང་ལ་ཐུགས་འགན་ག་འདྲ་བཞེས་ཀྱི་ཡོད་རེད། ད་ཁ་སང་འདི་གཅིག་གསུངས་ཡིན་ས་རེད། ཁ་སང་ང་ཚོ་ད་རོགས་དངུལ་འདི་དཀའ་ངལ་འཕྲད་པ་ནས་བྱས་ནས་ད་ལྟ་ད་ང་ཚོ་གྲོས་ཚོགས་ཚོགས་ནས་བདུན་གཅིག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་གི་བར་ལ་འདི་སྔོན་ནས་དོན་གཅོད་ཀྱིས་ཨ་ནི་དུས་ཚོད་བཟོ་ཡ་དང་འདི་ཚོ་སྒང་ལ་འདི་སྐུ་ངལ་ཡོད་པ་ད་སྐུ་ངལ་ཞུ་དགོས་རེད། ད་ང་ཚོ་ཨ་ནི་དུས་ཚོད་བཟོ་ས་མེད་པ་གི་དཀའ་ངལ་ཅིག་ཡོད་པ་དེ་འདྲས་ཅིག་གསུང་གི་འདུག་ད་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ནས་གསུངས་གནང་སོང་། ད་ང་ཚོ་སྤྱི་བཏང་ད་ལྟ་ད་ང་ཚོ་ཁ་སང་ནས་གྲོས་ཚོགས་ཚོགས་བསྡད་རེད། ཚོགས་བསྡད་ཡོང་དུས་ང་ཚོ་ཡི་བྲེལ་བ་འདྲ་བོ་ཅིག་བྱས། ཨ་ནི་དོན་གཅོད་ད་ལྟ་ཁ་སང་དེ་མ་ལ་ད་ཁོ་རང་གིས་འདི་སྔོན་ནས་ག་རེ་གནང་ཡིན་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་སྙན་སྒྲོན་ཚང་མ་གནང་ཚར་སོང་། ད་འདི་རྗེས་དེ་མ་ལ་ད་མང་ང་འདི་ད་ལྟ་ཁོ་རང་ད་ཕ་གི་ད་ལྟ་མི་ཁ་སང་ནང་བཞིན་རེད། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་ཀྱི་ཐེབས་རྩ་མཉམ་དུ་ཨ་ནི་གྲོས་ཚོགས་འཐུས་མི་མཇལ་ཡ་དང་དེ་ཚོ་མང་པོ་ཅིག་ད་ལྟ་མུ་མཐུད་ནས་ཨ་ནི་འདི་དང་ཨ་ནི་ད་ལྟ་State Department དཔལ་ལྡན་ཚོགས་གཙོ་མཆོག་འདི་གི་གནད་ཡོད་མི་སྣ་དེ་ཚོ་མཉམ་པོ་ཨ་ནི་མཇལ་འཕྲད་གནང་ཡ་དང་ཞུ་གཏུག་བྱེད་ཡ་དང་དེ་ཚོ་མུ་མཐུད་ནས་ཕེབས་དང་ཕེབས་བཞིན་པ་རེད་ཤག་ཟེར་ནས་འདི་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་ནས། དེ་ནས་Chamber of Commerce དེ་ཞུས་ཟིན་པ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ལས་ཨ་རི་གི་ད་བོད་རིགས་ཚོགས་པ་དེ་ཚོ་ལ་ཡང་ཨ་ནི་རྩིས་ཞིབ་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་དེ་ལ་ཡང་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་གསུངས་སོང་ཟེར་ནས་གསུངས་གནང་པ་ཡིན་ས་རེད། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་སྒང་ལ་ག་རེ་གསུངས་ཡོད་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་པ་ཡིན་ན་ཨ་ནི་གསལ་ཆགས་ཀྱི་རེད་པ། ཨ་ནི་འདི་བྱས་ད་འདི་སྒང་ལ་ད་གཞན་པ་གཅིག་འདི་ཨ་རི་བོད་ཀྱི་ཐེབས་རྩ་འདི་ལ་ཨ་ནི་རྩིས་ཞིབ་ང་ཚོ་གིས་བྱེད་ཐུབ་ན་ཡག་པོ་འདུག་འདི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་རྒྱུ་ནོར་འདྲ་བོ་ཅིག་ཆགས་བསྡད་ཤག་ཟེར་ནས་གསུངས་ཟེར་བ། ད་ད་ལྟ་རྩིས་ཞིབ་འདྲ་བོ་བྱས་ན་ཨ་རི་བོད་ཀྱི་ཐེབས་རྩ་འདི་ད་སྔོན་མ་གི་བྱུང་རིམ་དང་དེ་ཚོ་བྱུང་ཁུངས་དང་དེ་ཚོ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་གཞིར་བཟུང་མི་རབས་རྒན་པ་དེ་ཚོ་གིས་གསར་འཛུགས་གནང་པ། དེ་ལ་སྐུ་ལས་མང་པོ་བསྐྱོན་ཡོད་པ་རེད་བ། དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་གི་གནས་སྟངས་འདྲ་བོ་བྱས་ན་ད་ལྟ་ཨ་རི་བོད་ཀྱི་ཐེབས་རྩ་འདི་ཨ་ནི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཅིག་ལ་ད་ལྟ་ངོས་འཛིན་ཡོད་པའི་ཐོག་ནས་ཕྱག་ལས་གནང་བསྡད་ཡོད་རེད། ཨ་རིའི་གཞུང་ཨ་རིའི་ནང་ལོགས་ལ་དེབ་སྐྱེལ་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ཁོ་རང་ཚོ་ད་ལྟ་འདི་གི་གནས་བབ་ཅིག་གི་འོག་ནས་ཨ་རི་རང་གི་ཁོ་རང་ཚོ་རྩིས་ཞིབ་ཅིག་ནམ་རྒྱུན་དུ་ནས་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་གལ་སྲིད་ད་ལྟ་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་ཅིག་བོད་རིགས་ཚོགས་པ་རྣམས་ལ་ཡང་ང་ཚོ་གི་བོད་མི་སྒྲིག་འཛུགས་ངོས་ནས་རྩིས་ཞིབ་དགོས་ཀྱི་འདུག་གསུང་ཡ་འདི་དེ་འདྲའི་འདྲ་བོ་ཅིག་གལ་སྲིད་ཡང་དེ་འདྲའི་བྱུང་པ་ཡིན་ན་མ་འོངས་པ་ཡང་གནས་སྟངས་གཞན་པ་ཅིག་ཆགས་སྲིད་ཀྱི་རེད་བ། འདི་མ་གཏོགས་ད་ལྟ་རྩིས་ཞིབ་འདྲ་བོ་བྱས་ན་འདི་གཞུང་འབྲེལ་མ་ཡིན་པ་ཚོགས་པ་རང་ཡིན་དུས་ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ལས་དོན་བྱེད་ཕྱོགས་འདི་འདི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ན་ཁོ་རང་ཚོ་གི་ད་སོ་སོ་གི་ཡུལ་ཁྲིམས་རེད། སོ་སོ་གི་ད་ཚོགས་པའི་གི་སྒྲིག་གཞི་རེད། དེ་ཚོ་གཞི་བཟུང་གི་ཕེབས་དགོས་ཡ་དང་དེ་འདྲའི་ཅིག་སྒང་ལ་ང་ཚོ་འགྲོ་བསྡད་ཡོད་རེད་ཞེས་ནས་དེ་འདྲའི་ཅིག་ཞུ་ཡ་ཡིན། དེ་བཀུར་འོས་སྤྱི་འཐུས་མཆོག་ལ། དེ་ནས་དེ་འདྲ་རང་ཡིན་ཟེར། ལགས་སོ། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གསར་ཁང་གཉིས་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་མོལ་འདི་མང་པོ་གནང་བའི་ཕན་ཡོན་ག་ཚོད་ཡོང་གི་ཡོད་མེད་ཆ་མ་འཚལ་བའི་གནས་སྟངས་དེ་འགྲེལ་བཤད་བསྐྱོན་སོང་། ད་གསུང་མཁན་སོ་སོ་སོ་གི་དགོས་པ་ཏན་ཏན་ཡོད་ཀྱི་རེད། ད་ཡིན་ནའི་ང་ཚོ་རྒྱ་ཆེ་ས་ནས་ག་རེ་མཁྱེན་དགོས་རེད་ཟེར་ན། ད་ལྟའི་གནས་སྟངས་འདིའི་འོག་ནས་སྒྲིག་འཛུགས་འདི་སྒོ་བརྒྱབ་པའི་གི་ང་ཚོ་ལ་གྱོང་གུན་ག་ཚོད་རག་གི་ཡོད་མེད་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས། དེའི་ནང་ལ་ལས་ཀ་བྱེད་མཁན་གང་ཟག་གཅིག་གཉིས་ཀྱི་གནད་དོན་འབྲེལ་བ་ཆགས་ཀྱི་ཡོད་མ་རེད། ལས་ཀ་བྱེད་མཁན་ཡོང་གི་ཡོད་རེད། འགྲོ་གི་ཡོད་རེད། ཡོང་གི་རེད། འགྲོ་གི་རེད། མ་འོངས་པ་ཡིན་ནའི་གལ་སྲིད་གནས་པ་འདྲ་བོ་བྱས་ན་ནི་ཡོང་གི་འགྲོ་གི་བྱེད་ཀྱི་རེད་མ་གཏོགས་བྱེད་ཀྱི་ཁོ་གཏན་འཇགས་བསྡད་མཁན་ཞིག་མ་རེད། སྒྲིག་འཛུགས་ཁོ་རང་སྒོ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་ཀྱི་རྩ་དོན་ལ་ཕན་སོང་གནོད་སོང་ཟེར་ཡ་དེའི་སྐད་ཆ་དེ་རེད། དེ་ཡིན་དུས་ཙམ་པ། ང་ཚོ་ཡིན་ནའི་ད་མུ་མཐུད་ནས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ད་ལྟའི་གནས་སྐབས་ལ་ག་རེ་སླེབས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་མི་རི་ཀ་ནང་ལ་ཡོད་བསྡད་མཁན་གྱི་དབུས་ཀྱི་ལས་ཁུངས་ནང་ལོགས་ལ་Voice of America གི་ལས་བྱེད་ཚང་མ་ལོ་Administrative Leave ཟེར་ཡ་དེ་འཛིན་སྐྱོང་གི་གུང་སེང་ཟེར་ཡ་དེ་བཏང་ཡོད་རེད་ཟེར་ནས་དེ་ཞུས་པ་ཡིན། ད་གིན་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་པར་དེ་ག་རེ་བྱུང་ཡོད་མེད་གནས་སྟངས་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་བདུན་ཕྲག་གཅིག་སྔོན་ནས་འབྱོར་ཟིན་པ་རེད། དེ་ཡིན་དུས་ཁོང་ཚོ་ལ་གླ་ཆ་ཡོད་པ་བྱས། ད་འདི་དུས་ཡུན་ག་ཚོད་བར་དུ་འགྲོ་གི་རེད་ཟེར་ཡ་འདི་རང་བཞིན་གྱི་སྐད་ཆ་ཞིག་རེད། འདི་ང་ཚོའི་ཚོད་དཔག་མ་ཐིག་ཡ་ཞིག་རེད། འདི་ཨ་རིའི་སྲིད་གཞུང་གིས་ག་དུས་གནང་གི་ཡོད་པ་ནི་འདི་ཐག་གཅོད་ཡ་ཞིག་བྱས། ཁ་སང་ངས་མར་ཞུས་པ་ཡིན། Voice of America ལས་བྱེད་ཚོ་གཞུང་ཞབས་ཀྱི་ངོ་བོ་རེད་དེ། ཡིན་པ་ཡིན་ནའི་ད་ལྟ་གནས་སྟངས་འདི་འདྲ་ཅིག་ལྷུང་བསྡད་ཤག་ས་གནས་ཀྱི་Voice of America ལས་བྱེད་ཚོ་ལ་ཁ་ཉིན་མོ་ཨ་ནི་ལས་མཚམས་བཞག་ཡིན་ཟེར་ནས་ཡི་གེ་འདི་ག་དེ་འབྱོར་ཤག་ད་ད་ལྟ་ཅ་ལག་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་སྐད་ཆ་རེད་མ་གཏོགས་གཅིག་གིས་ས་གནས་སྐད་ཆ་དེ་ལ་འབྱོར་ཤག་ད་ཨ་རིའི་རང་དབང་རླུང་འཕྲིན་ཁང་Radio Free Asia ཆ་བཞག་གི་ཡིན་ན་ལས་བྱེད་ཚང་མ་ལོ་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་ཚིག་ནང་ལ་furlough ཟེར་ཡ་དེ། Furlough ཟེར་ཡ་དེ་ད་དོན་དག་ངོ་མ་ག་རེ་ཡིན་ན་གུང་སེང་ཏོག་ཙམ་རྒྱུན་རིང་ང་འདྲ་བ་ཞིག་དཔེར་ན་སྔས་མ་བོད་ལ་ཡེ་ཤུ་ཆོས་སྤེལ་མཁན་ཚོ་སླེབས་དུས་ཙམ་པ་ལོ་གསུམ་བཞི་བསྡད་ཚར་བའི་རྗེས་ལ་ཨ་ནི་ལོ་གཅིག་གཉིས་ཕར་ཡང་གུང་སེང་འགྲོ་ཡ་ཅིག་ཡོད་རེད། དེ་ལ་furlough ཟེར་ཡ་ཐ་སྙད་དེ་བེད་སྤྱོད་བཏང་གི་འདུག་ད་ད་ལྟ་ཨ་ནི་DOGE གིས་ཟླ་བ་གཅིག་གི་འགྲོ་སོང་བཏང་ཡ་ཚང་མ་བཀག་པའི་སོང་ཙང་furlough ལ་བཏང་བཞག་ཤག་ཨ་ནི་རྡ་རམ་ས་ལ་ད་ས་གནས་ཀྱི་ལས་བྱེད་གཞན་པ་ཚོ་མཚམས་བཞག་ད་ལྟ་དེ་Radio Free Asia གི་ས་གནས་ཀྱི་ལས་བྱེད་དེ་གས་དེ་ཨ་ནི་Radio Free Asia ཁོ་རང་ཚོའི་གི་མ་དངུལ་ནས་འགྲོ་སོང་བཏང་བྱས། ཕྱི་ཟླ་4པའི་གི་ཟླ་མཇུག་བར་དུ་གནས་ཐུབ་ཡས་ཀྱི་བསམ་བློ་གཅིག་འདུག་ཨ་ནི་Radio Free Asia ཨ་མ་ནང་ལོགས་ལ་བོད་པའི་ལས་བྱེད་གཅིག་རང་གཅིག་བཞག་ཡོད་རེད། དེ་ཡང་ཨ་ནི་ཁོ་work permit ད་ལས་ཀ་བྱེད་ཆོག་ཡས་ཀྱི་ཐོངས་མཆན་གཅིག་གི་འོག་ནས་ཡོང་པའི་སོང་ཙང་ལམ་སང་ལས་མཚམས་བཞག་པ་ཡིན་ན་ཨ་ནི་རྒྱལ་ཁབ་ནས་མར་ཐོན་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་པའི་སོང་ཙང་ཁོ་རང་ཚོ་འཛིན་སྐྱོང་གི་བསམ་བློ་བཏང་བྱས་ཨ་ནི་ལས་བྱེད་གཅིག་རང་གཅིག་བོད་སྐད་སྡེ་ཚན་ནང་ལོགས་ལ་Radio Free Asia ནང་ལོགས་ལ་ད་ལྟ་གནས་སྟངས་འདི་འདྲའི་ཅིག་ལ་ཡ་སླེབས་ཏེ་བཞག་ཟིན། ད་ད་རིང་བར་དུ་གནས་སྟངས་འདྲ་བོ་ཅིག་ཞུས་པ་ཡིན་ན། རླུང་འཕྲིན་གཉིས་ཀྱིས་འདུག་སེ་རེད། ཨ་ནི་རྒྱ་ནག་གིས་འདི་ལ་ཡ་དགའ་བསུ་ཞུས་ཡོད་རེད། Global Times ནང་ལོགས་ལ་ཐོན་ཡོད་རེད། དེ་ཚོ་ད་འདི་སྒོ་བརྒྱབ་ཡ་འདི་ཕྱི་མ་དྲག་ནས་སྔ་དྲག་ཡོད་མ་རེད་བྱས་ནས། ཨ་ནི་འདི་ང་ཚོའི་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་བཟོ་གི་ཡོད་པའི་གནས་སྟངས་འདི་རྒྱ་ནག་གཞུང་གིས་འགྲེལ་བཤད་བརྒྱབ་བྱས། འདི་འདྲའི་སྟོན་པ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ད་Radio Free Asia དང་Voice of America སྒོ་བརྒྱབ་པ་འདི་གིས་རྒྱ་ནག་གཞུང་དགའ་པོ་བྱུང་ཡོད་རེད་པས་ཟེར་ན་ད་ག་རང་གི་མཚོན་རྟགས་དེ་ནས་ཧ་གོ་གི་རེད་ཟེར་ནས་ང་ཚོ་ཞུ་ཡ་འདི་རེད། བྱས་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་པའི་སྐབས་ལ་ཏོག་ཙམ་རྒྱ་ཆེ་ས་ནས་དགོངས་པ་བཞེས་ཐུབ་ན་ཨ་ནི་ཁོ་ད་ལྟ་ནང་བཞིན་གྱི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་འཁོན་འཛིན་གྱི་ཐོག་ནས་གསུང་དགོས་ཡ་གི་གནས་སྟངས་འདི་ཆགས་ཀྱི་ཡོད་མ་རེད་ཟེར་ནས། རླུང་འཕྲིན་གཉིས་འདི་བཙུགས་དགོས་ཡག་གི་དགོས་པ་དང་རྒྱུ་མཚན་དམིགས་ཡུལ་ཚང་མ་ལོ་མཁྱེན་གྱི་ཡོད་རེད། འདས་པའི་ལོ་མང་པོ་ཅིག་ལ་ཞབས་ཕྱི་ཞུས་པ་རེད། ཞབས་ཕྱི་ཞུས་པ་དེ་གས་དེ་ད་སྐབས་རེ་སྐབས་རེ་མི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ཡོང་གི་ཡོད་རེད། སུ་ལ་ཡིན་ནའི་བསམ་ཚུལ་ཡོང་གི་ཡོད་རེད། རླུང་འཕྲིན་ལ་བསམ་ཚུལ་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་དེའི་གནས་སྟངས་རེད་མ་གཏོགས་ཅིག་གིས་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་རླུང་འཕྲིན་གཉིས་དེ་གི་ད་ལྟ་བར་དུ་ལས་ཀ་བྱས་བཞག་པ་དེ་ཨ་ནི་བོད་མི་བོད་གཞིས་བྱེས་གཉིས་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་། ད་ལྟ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་རླུང་འཕྲིན་གཉིས་དེ་ཡོང་གི་མེད་དུས་ཙམ་པ་ལ་ང་ཚོ་ཞོགས་ཇ་རག་གི་མི་འདུག་ཟེར་ཡག་གི་བརྡ་འདྲ་བོ་དེ་འདྲ་བཏང་ཡོང་གི་འདུག་ཞོགས་ཇ་རག་གི་མི་འདུག་ཟེར་དུས་ད་རླུང་འཕྲིན་གྱི་སྒྲ་དེ་སླེབས་ཀྱི་མི་འདུག་ཟེར་ཡག་གི་སྐད་ཆ་དེ་འདྲས། ད་ད་ལྟ་རླུང་འཕྲིན་མུ་མཐུད་པ་འདྲ་བོ་ཕྱིན་པ་ཡིན་ནའི་གནས་ཚུལ་གསར་པ་ཞེ་དྲག་བཏང་ཡག་ཡོད་མ་རེད། ག་རེ་ཟེར་ན་ད་ལས་བྱེད་གཅིག་མ་གཏོགས་ལྷག་ཡོད་མ་རེད་པ། Radio Free Asia ཡིན་ན་Voice of America ཡིན་ན་དབུས་ལས་ཁུངས་ལ་ལས་བྱེད་གཅིག་ཀྱང་ཡོད་མ་རེད། དེ་ཡིན་དུས་ཨ་ནི་སྐོར་ར་བརྒྱབ་ནས་ད་རྙིང་པ་དེ་གས་དེ་བཏང་ན་མ་གཏོགས་བྱེད་ཀྱི་ཡོང་གི་ཡོད་མ་རེད་ཟེར་ནས། ད་དེ་རླུང་འཕྲིན་གཉིས་དང་འབྲེལ་བའི་ཐོག་ནས་སྐད་ཆ་གཅིག་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ད་དེ་སྔོན་ལ་གསུངས་སོང་། ད་རིང་གི་ང་ཚོ་མི་ཐུག་ཐུབ་མ་ཐུབ་ཀྱི་གནད་དོན་འདི་སྒང་ལ། དེ་དང་འབྲེལ་ནས་ཨ་ནི་ཡང་དོན་གཅོད་ཀྱིས་འཇོན་གྱི་ཡོད་རེད་ཡོད་མ་རེད་ཟེར་ཡ་སྐད་ཆ་དེ། དོན་གཅོད་ཀྱི་ངོས་ནས་ག་རེ་ག་རེ་བྱས་མ་བྱས་དེ་ཁ་སང་ཟླ་དུས་ཚེས་གྲངས་རེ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 ་བྱས་ནས་ཕྱི་ཟླ་དང་པོའི་ཚེས་20ནས་བྱས་བྱས་ག་རེ་བྱས་ཡོད་མེད་དེ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་ནས་དེ་ཡར་ལངས་བསྡད་མཁན་སྲིད་སྐྱོང་དེ་གིས་རེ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 ་མར་སྐྱོར་བྱས་མི་སུ་སུ་ཐུག་ཡོད་མེད་ནས་ཚང་མ་སྐྱོར་བ་ཡིན། གྲོས་ཚོགས་དེ་ག་རང་ནང་ལ་སྐྱོར་བ་ཡིན། ད་འདི་སྐྱོར་ཚར་བའི་རྗེས་ལ་ད་དུང་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་མི་འདུག་ཟེར་གསུངས་ན་ནི་ག་འདྲའི་འདྲ་བོ་ཅིག་ཡིན་ན་བསམ་བསམ་འདྲ་བོ་ཞིག་དོགས་པ་ཡོད་གསུང་ཡ་དང་དེ་འདྲའི་ཐ་སྙད་བེད་སྤྱོད་བཏང་སོང་། ད་དེ་ཚོ་ཚང་ཀ་དེ་དོགས་པ་གནང་དགོས་ཡ་ཡོད་མ་རེད། ཕ་གིའི་ཕྱག་ལས་གནང་མཁན་གྱིས་གནང་བསྡད་ཡོད་རེད། ད་ཕྱག་ལས་གནང་མཁན་དེ་གའི་དེ་སེམས་ཤུགས་མ་ཆག་པ་ཅིག་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། ཨ་ནི་ཕ་གི་ལ་ཡ་ལས་ཀ་མང་པོ་ཞེ་པོ་ཅིག་བྱེད། ཨ་ནི་དེ་བ་ལ་ཡ་ཅིག་སེམས་ཤུགས་ཆག་ཡ་གི་གསུངས་པ་ཡིན་ན་ལས་བྱེད་ཀྱི་མི་རེད། དེ་ཡིན་དུས་ཙམ་པ་ལ་ཡ། ད་ལྟ་ཡིན་པ་ཡིན་ནའི་ཁ་སང་གྲོས་ཚོགས་ཚོགས་པ་ནས་བྱས་རྗེས་གང་ལྟར་ཉི་མ་གཉིས་གཉིས་ནང་ལོགས་ལ་ང་ཚོ་ཕར་ཚུར་ཁ་པར་བཏང་བྱས་གནས་ཚུལ་ག་རེ་ཆགས་ཀྱི་འདུག་ཆ་ཚང་ཅིག་དེ་བཞིན་འདིའི་བརྒྱུད་རིམ་གཅིག་ནང་ལོགས་ལ་ད་སྤྱི་ཟླ་6པ་ལ་འགྲོ་ཡས་དེ་སྤྱི་ཟླ་4པའི་གི་ཟླ་མཇུག་ལ་བཟོས་ན་ཟེར་ཡ་སྐད་ཆ་འདི་འདུག་བྱས་ནས་ཡོང་བ་རེད། ད་དེ་ནས་མི་སུ་ཐུག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་འདི་ཚོ་ད་བང་སྒྲིག་དགོས་ཀྱི་རེད། ད་དེ་ནས་མ་སུ་ཐུག་ཚུར་ཐུག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨ་ནི་བང་སྒྲིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ཤོག་ལབ་པ་དང་འདི་གཏན་འཁེལ་བ་ཆགས་པ་དེ་འདྲ་གང་ཡང་མ་རེད། དེ་ནང་ནས་མི་ཐུག་ཐུབ་ཀྱི་མི་འདུག་ཟེར་ཡ་སྐད་ཆ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་ནང་གཞུང་གསར་པ་དང་རྙིང་པ་གཉིས་ཀ་ལ་འབྲེལ་བ་བཞག་དགོས་ཡ་བཀའ་མོལ་དེ་འདྲ་མང་པོ་བྱུང་སོང་ང་། ང་ཚོའི་གི་ཕ་གིའི་གི་ནུས་པ་ལ་གཟིགས་དང་ལས་ཁུངས་ཀྱི་མི་ག་ཚོད་ཡོད་རེད། དེའི་ནང་ལོགས་ནས་རྒྱུག་མཁན་ག་ཚོད་འདུག་དེ་ཚོ་ལ་དཔག་པའི་གི་ང་ཚོ་འབྲེལ་བ་ཡག་ཐག་ཆོད་རེད། དེ་ཡང་ཡོང་ཡ་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད་ཟེར་ནས་ངས་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད། འདི་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལས་ཀ་བྱེད་མཁན་ཚོས་བྱེད་བསྡད་ཀྱི་ཡོད་རེད། ད་ཐུག་མ་ཐུག་ཡ་གི་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དེ་ཚང་མ་མཁྱེན་པ་ཡོད་མ་རེད་པ། ད་ལྟའི་སྲིད་འཛིན་གསར་པ་ཕེབས་ཡོང་དུས་ཙམ་པ། བཀའ་བློན་དང་ཚང་མ་ལོ་རྒྱུན་ལྡན་གྱི་སྒྲིག་འཛུགས་ནང་ལ་ཆབ་སྲིད་ཀྱི་སྒྲོམ་གཞི་དང་དེ་འདྲ་ནང་ལ་མེད་པ་ཤ་སྟག་ཅིག་ཡར་བསྐོ་བཞག་གནང་གི་ཡོད་རེད། དེ་ཚོ་དེ་སྔ་དེ་ང་ཚོ་ནམ་རྒྱུན་འབྲེལ་བ་བཞག་ཐུབ་ཀྱི་ཡོད་མ་རེད། ད་ཨ་མི་རི་ཀ་ས་ཁུལ་ག་པར་བཞག་པ་བཞུགས་ཡོད་ནས་ད་གསར་པ་ཕེབས་ཡོང་དུས་ཙམ་པ་ད་ང་ཚོ་འབྲེལ་བ་བཟོ་ཡ་ཅིག་འགོ་ཚུགས་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཁ་སང་ཉེ་བའི་ཆར་ལ་ཆེས་མཐོའི་མི་སྣ་ཁ་ཤས་ཤིག་འདིར་ཕེབས་སོང་། ང་གྲོས་ཚོགས་ཚོགས་ཐེངས་གཅིག་ཅིག་བཅར་མ་ཐུབ་ཡ་རྒྱུ་མཚན་དེ་ཁོང་ཚོ་མཇལ་བའི་སྐབས་ལ་བཀའ་མོལ་དེ་འདྲ་བྱུང་སོང་། ཨ་ནི་དེ་ཚོའི་ནང་ལོགས་ནས་ཡང་མི་ཐུག་ཐུབ་ཡ་ཡོད་པའི་གི་རེ་བ་ཡོད་པ་དེ་འདྲའི་བཀའ་མོལ་དེ་འདྲ་བྱུང་སོང་། དེ་ནས་ཡིན་དུས་ཙམ་པ་ཕྱོགས་ཚང་མ་ནས་ཐབས་ཤེས་བྱས་བསྡད་ཡོད་རེད་མ་གཏོགས། རྣམ་པ་ཚོ་འཛིན་སྐྱོང་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་དེ་འདྲ་ཡིན་པ་ཡིན་ན་མཁྱེན་གྱི་རེད་བ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་ཀྱི་ཡོད་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། སྲིད་སྐྱོང་ཡིན་པ་ཡིན་ནའི་རེད། དང་པོ་ང་ཚོ་དུས་ཚོད་གཏན་འཁེལ་ཨ་ནི་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་སུ་སུ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་སུ་ཐུག་ཐུབ་ས་རེད་ཐུབ་ས་མ་རེད་འདུག་བྱས་ནས་མར་བང་སྒྲིག་དགོས་ཀྱི་རེད། ད་ད་ལྟ་ང་ཚོ་དུས་ཚོད་དེ་གཏན་འཁེལ་ཡོད། དུས་ཚོད་དེ་གཏན་འཁེལ་བའི་ཐོག་ནས་ད་DC ལ་ཉི་མ་ག་ཚོད་བསྡད་དགོས་རེད། ཉི་མ་དེའི་ནང་ལོགས་ལ་མི་ག་ཚོད་ག་ཚོད་ཐུག་ཐུབ་ཀྱི་རེད། གྲོས་ཚོགས་གོང་འོག་གཉིས་ཀྱི་མི་ཐུག་ཡ་ལ་དཀའ་ངལ་ཡོད་མ་རེད་ཟེར་ནས་ངས་ད་ལྟ་བར་དུ་ཞུས་བསྡད་པ་ཡིན། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འགྲོ་སོང་ན་གྲོས་ཚོགས་འཐུས་མི་ཐུག་ཡ་ལ་དཀའ་ངལ་ཡོད་མ་རེད། ད་ལྟ་ཡིན་ནའི་དོན་གཅོད་ཀྱིས་ཐུག་གི་ཡོད་རེད། ICT གིས་ཐུག་གི་ཡོད་རེད། Tibet Fund གིས་མཉམ་དུ་ཕྱིན་པ་རེད། དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། དཀའ་ངལ་འཕྲད་ས་འདི་ད་ལྟ་འཛིན་སྐྱོང་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་འཛིན་སྐྱོང་གིས་བློན་ཆེན་མ་གཏོགས་གཅིག་གིས་དེའི་འོག་ལ་ཨ་ནི་དྲུང་གཞོན་གཉིས་བསྐོ་རྒྱུ་ཡོད་པ་དང་ཡིན་པ་དང་བསྐོ་རྒྱུ་ལྷག་བསྡད་ཡོད་པ་དང་Under Secretary སྡེ་ཚན་ག་ཚོད་ལྷག་གི་ཡོད་ནའི་གང་ལྟར་ལྷག་མ་དེ་གས་དེ་བསྐོ་བཞག་བྱུང་བ་ཡིན་ན་ཨ་ནི་བང་རིམ་གྱི་མི་ཐུག་ས་ཡོད་རེད་བ། འདི་ད་ལྟ་རིམ་པ་ཐུག་ས་ཁོ་རང་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཐུག་ཐུབ་ཀྱི་མི་འདུག་ཞུ་གི་ཡོད་རེད་མ་གཏོགས་གཅིག་གི་དོན་གཅོད་ཀྱི་ལས་ཀ་བྱེད་སྟངས་མ་འགྲིག་པའི་ཐོག་ནས་ཨ་ནི་ཐུག་ཐུབ་ཀྱི་མི་འདུག་ཟེར་ནས་འདི་ཞུ་གི་ཡོད་མ་རེད་ཟེར་ནས་འདི་གསལ་པོ་ཅིག་ཞུས་བཞག་པ་ཡིན་ན་ཐུགས་ཕན་དེ་གསོས་མི་ཡོང་བསམ་པ་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་སྲིད་སྐྱོང་གི་མིང་ཐོག་ནས་ཡི་གེ་བཏང་དགོས་རེད་གསུང་ཡ་དེ་དེ་ཚོ་ང་ཚོ་འཛིན་སྐྱོང་ནས་བསམ་བློ་བཏང་བྱས་བསྡད་ཡོད། བཏང་དགོས་ཡ་དེ་ག་དེ་བཏང་ཡོད། ད་ཁ་སང་ 27ལ་བཏང་པ་རེད། ཚུར་རྐང་བཙུགས་ནས་ཁོང་ཚོའི་ལན་དེ་གསུམ་པའི་10ལ་བཏང་ཡ་དེ་ལ་ཆབ་སྲིད་ཀྱི་གནད་འགག་ཅིག་ད་ཏན་ཏན་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་འབྲེལ་བ་བྱེད་པའི་སྐབས་ལ་ཉིན་ཤས་སྔོན་ནས་གྲ་སྒྲིག་ཡོད་ཟེར་ལབ་ཀྱི་འདུག་དེ་ཡིན་ནའི་གསུམ་པའི་10བར་དུ་སྒུག་དགོས་ཡ་དེ་ཁོ་རང་ནང་དོན་དང་འབྲེལ་བྱས་ཨ་ནི་ཅིག་གནད་འགག་ཅིག་ཆགས་ཡོད་ཀྱི་རེད། ད་དེ་ནས་མ་ཁོ་རང་གི་ཞལ་བཞེས་ག་ལ་གང་འཚམ་བཟང་པོ་ཅིག་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་མུ་མཐུད་ནས་ཡོད་པ་དང་དཔལ་འབྱོར་གྱི་ཐོག་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་ནས་གསུངས་ཡོད་མ་རེད། བསྐྱར་ཞིབ་ཀྱི་བརྒྱུད་རིམ་འགྲོ་བསྡད་པ་དེ་ཚོ་གསུངས། ང་ཚོ་ལས་འདིའི་བར་དེ་ལ་ཡང་གང་ལྟར་ཐག་གཅོད་ཡ་དེ་ལས་གཞི་མཚམས་བཅད་ཡ་དེ་གཉིས་པའི་26ནས་ཡི་གེ་འབྱོར་ཚར་བ་རེད། དེ་ནས་མ་ཨ་ནི་ག་རེ་ཟ་ཡང་གསུམ་པའི་26ག་ས་གཉིས་པའི་26ནས་ཡི་གེ་འདུག་ཟེར་ནས་འབྱོར་ཚར་བ་རེད། ཡིན་ནའི་གསུམ་པའི་6ལ་ཡང་འགེངས་ཤོག་རྒྱག་མཁན་ཅིག་བཏང་ཡོང་། ད་ཁ་སང་ཉེ་བའི་ཆར་ལ་གསུམ་པའི་གི་ཕལ་ཆེར་24ཟིན་པ་ཡོད། དེ་ལ་ཡ་ཨ་ནི་བོད་ཀྱི་ཐེབས་རྩ་དང་ང་ཚོ་ལྷན་ཁང་ཁག་བཞི་ཚང་མ་ལོག་ལ་ཡ་ཊར་མི་ནེ་ཤན་ལེ་ཊར་འདི་འབྱོར་ཤག་མཚམས་འཇོག་གི་ལས་འཆར་འབྱོར་ཤག་ད་འདི་འབྱོར་མིན་ལ་མ་ལྟོས་པའི་གི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། ད་ཟླ་བ་ག་ཚོད་ལྷག་གི་ཡོད་ནའི་རེད། ལོ་ལྷག་གི་ཡོད་པ་ཡིན་ནའི་རེད། ད་ལོ་ལོ་ལ་མ་རག་པ་ཡིན་ནའི་ལོ་རྗེས་མ་རག་ཡ་ལ་ཐབས་ཤེས་བྱེད་དགོས། སྲིད་འཛིན་གྱི་སྔོན་རྩིས་ནང་ལ་ག་འདྲས་སླེབས་ཐུབ་པ་ཐབས་ཤེས་བྱེད་དགོས་འདུག་གྲོས་ཚོགས་ཀྱི་སྔོན་རྩིས་ནང་ལ་ག་འདྲས་ད་ལྟའི་འདི་མ་རག་པ་འདྲ་བོ་ཕྱིན་པ་ཡིན་ནའི་ལོ་རྗེས་མ་དེ་བ་ལ་སླེབས་ཐུབ་ཡ་ལ་ད་ཐབས་ཤེས་ག་རེ་བྱེད་དགོས་ཀྱི་ཡོད་ནའི་བྱེད་དགོས་ཀྱི་རེད། ཡིན་ནའི་ད་ངས་ག་དུས་ནས་ལབ་བསྡད་ཀྱི་ཡོད། སོ་སོའི་གི་བྱེད་ཡ་ཐབས་ཤེས་འདི་གང་ཐུབ་ཐུབ་ཅིག་བྱས་པ་ཡིན་ན་མ་འོངས་པ་འགྱོད་པ་མེད་པ་ཅིག་ཡོང་གི་རེད། སྐབས་དེ་དུས་ཙམ་པ་ང་ཚོ་དེ་འདྲས་ཅིག་བྱས་ཡོད་ན་དེ་འདྲས་ཅིག་རེད་ས་ཡོད་ཟེར་ཡ་དེ་འདྲས་བཤད་མ་དགོས་བྱས། སྐབས་དེ་དུས་འགྱུར་བ་དེ་འགྱུར་བ་རེད་བ། འགྱུར་བྱས་ད་མ་བྱུང་བ་ཡིན་ན་བྱས་ཁྱད་ཡོད་མ་རེད། དེ་ནས་ང་ཚོ་ཐབས་ཤེས་གཞན་པ་ག་རེ་འཚོལ་དགོས་ཀྱི་འདུག་དེ་ཚོ་སྒང་ལ་ང་ཚོ་བསམ་བློ་བཏང་བྱས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཨ་རིའི་རོགས་དངུལ་དེ་མ་བྱུང་ན་བྱུང་ན་ཨ་ནི་ད་ག་རང་ནས་མཚམས་བཞག་ཡ་སྐད་ཆ་དེ་འདྲའི་རྩ་བ་ཉིད་ནས་མེད། ད་ང་ཚོ་མུ་མཐུད་ནས་འབད་བརྩོན་ཞུ་བསྡད་ཀྱི་ཡིན་ཞེས་ནས་ལོ་ནས་ལོ་བསྟུད་ནས་ད་ང་ཚོ་དུས་ཡུན་འདི་ལོ་གཅིག་ལྷག་ཡོད་རེད། ཡིན་ནའི་དེའི་དུས་ཡུན་འདི་རིང་ལ་ང་ཚོ་ཧུར་ཐག་པ་ཐག་དོན་གཅོད་ལ་མངགས་བཞག་ཡོད་ལ། ཨ་ནི་དོན་གཅོད་ཀྱིས་མ་མངགས་ནས་ཁོ་རང་ཚོས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཧུར་ཐག་པ་ཐག་གནང་བསྡད་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ལ་ཡ་སྙན་ལས་བསྡོམས་ཕུལ་དགོས་ཡ་དང་ཨ་ནི་མར་ལམ་སྟོན་ཞུ་དགོས་ཡ་དེ་གས་དེ་ཞུ་བསྡད་ཀྱི་ཡོད་རེད། སྲིད་སྐྱོང་ལས་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་འགན་ཡོད་པའི་ཆ་ནས་ཁ་ཐུག་ཁ་པར་བཏང་དགོས་ཡ་དང་ཨ་ནི་ཡིག་ཆ་ཚུར་ཕར་ཚུར་བཏང་དགོས་ཡ་དེ་གས་ཚང་མ་ལོ་བྱས་ཡོད། ཨ་ནི་ཕྱི་སྲིད་བློན་ཆེན་ལ་ཡང་བསྐྱར་ཕྱག་བྲིས་བཅས་ཕུལ་ཡོད། གཟིགས་བདེ་པོ་བྱས། མར་གཞན་པ་ཅིག་ལ་བསྐུལ་དགོས་ནས་བསྐུལ་བདེ་པོ་བྱས་བྱས་འདུག་བྱས་ནས་རྒྱུ་མཚན་དྲངས་ཡ་ཚོའི་བཀུར་འོས་སྤྱི་འཐུས་ད་ལྟ་ཁ་ཤས་ཅིག་གིས་རྒྱུ་མཚན་དྲངས་སྟངས་དེ་འདྲའི་དྲངས་དགོས་རེད་ཅེས་གསུངས་སོང་། དེ་ཚོ་ཕྲན་ཁ་ཚང་མ་ལོ་གནད་དོན་ག་རེ་ག་རེ་བཤད་དགོས་ཀྱི་ཡོད་མེད། རྒྱུ་མཚན་ག་འདྲས་དྲངས་དགོས་ཀྱི་ཡོད་མེད། ཨ་རིའི་ཁེ་ཕན་ག་འདྲས་འགྲོ་གི་ཡོད་མེད། བོད་པ་ལ་རྒྱབ་སྐྱོར་བྱེད་པའི་གནད་དོན་ཡོངས་རྫོགས་པ་དེ་ཚོ་ནང་བཀོད་བྱས་ཕུལ་ཚར་བ་ཡིན་ཞེས་ནས་འདི་གཅིག་ཞུས་ན་བསམས་སོང་། དེ་ནས་ད་ཨ་རིའི་དོན་གཅོད་ཀྱིས་དོ་སྣང་ག་ཚོད་བྱེད་ཀྱི་ཡོད་ན་ཟེར་ནས་འདི་རེད། འདིའི་སྐོར་དེ་ད་ངས་ད་ཞུས་ཚར་བ་ཞུས་ཟིན་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ཀྱིས་ད་གཅིག་གིས་Chamber of Commerce དེ་ལན་བྱུང་མ་སོང་ཟེར། ད་ལན་ཆ་ཚང་ཕུལ་ཟིན་པའི་སྐད་ཆ་ཡིན། Chamber of Commerce གིས་2023ལ་ཨ་མི་རི་ཀ་ལ་འགྲོ་ཡ་ལ་ཡ་རྒྱུན་ལས་གསར་པ་སླེབས་ཚར་ཟེར་ལ། དེ་སྐབས་དེ་དུས་ཀྱི་རྒྱུན་ལས་རེད། གསར་པ་སླེབས་ཚར་ཟེར་ལ། ཚོགས་གཙོ་ཡར་ཕེབས་སོང་། ཨ་ནི་ཁོང་ཚོ་ལས་འཆར་དེ་འདྲ་དེ་འདྲ་ཡོད། མཐུན་འགྱུར་དེ་འདྲ་དེ་འདྲ་ཅིག་གནང་རོགས་གྱིས་ཟེར་ནས་ཞུ་གི་འདུག་དེའི་ནང་ལོགས་ནས་གཅིག་དེ་མཐོང་མཆན་སྐོར་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ཙམ་པ་ལྡི་ལི་དོན་གཅོད་ལ་མར་མངགས་ནས་སྔས་མ་ག་འདྲ་བྱས་འདུག་སོ། ད་ཁ་སང་ངས་ཞུ་ཡས་དེ་རེད། གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་དོན་གཅོད་ལ་ཡ་གཅིག་རོགས་པ་བྱེད་རོགས་བྱེད། གཉིས་རོགས་པ་བྱེད་རོགས་བྱེད། གསུམ་རོགས་པ་བྱེད་རོགས་བྱེད་ཟེར་ནས་མཚམས་ཟིན་ཡ་དེ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དགོན་སྡེ་ཁག་མང་པོ་ཞེ་པོ་ཅིག་གིས་ཞུ་ཡོང་གི་ཡོད་རེད། དོན་གཅོད་ལས་བྱེད་ཨ་རིའི་གཞུང་ཚབ་ལ་འགྲོ་བའི་སྐབས་ལ་ད་ཁྱོད་ཚོ་མང་དྲགས་ཀྱི་འདུག་ད་ཟེར་ནས་དེ་འདྲའི་ལབ་མཁན་ཡོད་རེད། དེ་ཡིན་དུས་ཁོ་ང་ཚོའི་གིས་ད་ག་ཚོད་ཐུབ་ཐུབ་ཅིག་ཞུ་དགོས། མ་ཞུ་ན་ནི་ཨ་ནི་གཅིག་བྱས་མ་སོང་། གཉིས་བྱས་མ་སོང་ཟེར་ནས་ཨ་ནི་སྔས་མའི་བཀའ་ཤག་གིས་རྒྱབ་གཉེར་ཕུལ་བཞག་དེ་ཡིན་དུས་ཙམ་པ་ཨ་ནི་ད་སྔས་མ་བྱུང་ཟིན་ཁོ་རང་ཚོས་གསུང་གི་ཡོད་རེད། དེ་ཡིན་དུས་ད་ད་ལྟའི་བཀའ་ཤག་གིས་མ་སྤྲད་པ་ཡིན་ན་ཡང་སྲིད་བྱུས་མ་འདྲ་གཉིས་བྱས། ཨ་ནི་བཀའ་ཤག་ནང་ལོགས་ལ་ཡང་ཕུལ་མི་དགོས་ཡག་གི་ཐག་གཅོད་འདྲ་པོ་དེ་འདྲའི་གལ་བྱུང་མེད་པའི་སོང་ཙང་ཕུལ་བཞག་ན་ཟེར་ནས་དེ་དུས་ཕྱག་རོགས་ཞུ་དགོས་ཆ་ཚང་ཞུས་ཡོད་རེད། དེའི་རྗེས་ལ་འོ་དངུལ་སྐར་མ་གཅིག་དང་འབྲེལ་བ་མེད། དོ་བདག་སུ་གཅིག་ལས་འབྲེལ་བ་མེད། ལས་ཀ་བྱས་ཏེ་ཚང་མ་ལོ་ཨ་ནི་ལྡི་ལི་དོན་གཅོད་ནས་བྱས་བསྡད་པ་རེད། ཨ་ནི་ཁ་སང་སྐད་ཆ་གཅིག་ཕལ་ཆེར་སྐབས་དེ་དུས་ཀྱི་Chamber of Commerce གི་ཚོགས་གཙོ་དང་སྲིད་སྐྱོང་གཉིས་ཨ་ནི་ལག་འབྲེལ་བྱས་བྱས་ཕྱི་རྒྱལ་ལ་མི་བཏང་གི་ཡོད་པའི་གནས་སྟངས་འདྲ་བོ་གསུངས་སོང་། དེ་བདེན་པ་སྤུ་ཙམ་ཅིག་ཡོད་མ་རེད། འོ་ཁུངས་སྐྱེལ་ཡོད་པ་ཡིན་ན་སང་ཉིན་རང་རྐུབ་བཀྱག་དེ་ནས་མར་བབས་བྱས་ཐོན་འགྲོ་གི་ཡིན་ཟེར་ནས་འོ་དེ་ཞུ་ཡ་ཡིན། དེ་ནས་འདི་དང་འབྲེལ་བའི་ཐོག་ནས་རེད། ད་སྲིད་སྐྱོང་གིས་གཅིག་ལབ་སོང་། ད་ལྟ་བཀའ་ཤག་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱལ་ཁབ་གཞན་པ་ནས་ངོས་འཛིན་ཡོང་ཡ་གི་ཐབས་ཤེས་དེ་མུ་མཐུད་ནས་ བསྡད་ཡོད་ཞེས་ནས་ད་འདི་ལས་ལྷག་འགྲེལ་བཤད་རྒྱག་དགོས་ཡ་ཟེར་མཁན་མཐོང་མི་འདུག་དེ་མ་ཡིན་པའི་གི་ད་ལྟ་ད་ནང་ཞིབ་བྱེད་ཡ་ད་དེ་ཚོ་སྐོར་ཁ་སང་ཞུས་པ་ཡིན། ནང་ཞིབ་བྱེད་ཡ་ལ་མི་ཆ་དགོས་ཀྱི་ཡོད་རེད། ཨ་ནི་ཨ་མི་རི་ཀ་ལ་ནང་ཞིབ་བོད་རིགས་སྤྱི་མཐུན་ཚོགས་པ་ས་29་ཞིག་ཡོད་རེད། ཚང་མ་ལོ་ཉམས་ཞིབ་བྱེད་གར་འགྲོ་དགོས་ན་ཉི་མ་ག་ཚོད་འགོར་གི་རེད། དེ་ལ་འགྲོ་སོང་སུས་བཏང་གི་རེད། དེ་ཚང་མ་ལོ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་གཅིག་གིས་མི་ཆ་ཡོད་པ་ཡིན་ན་ནང་ཞིབ་བྱེད་གར་བཏང་ན་ཡང་འགྲིག་གི་འདུག་འགྲོ་སོང་བཏང་ཡ་ཡོད་པ་ཡིན་ན་འགྲོ་སོང་གས་ས་གནས་སོ་སོ་སོ་ནས་བཏང་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་ལས་ཁུངས་ནས་ཐོན་བཞག་པའི་ལས་བྱེད་མང་པོ་ཞེ་པོ་ཅིག་ཨ་མི་རི་ཀར་སླེབས་བསྡད་དངོས་གནས་བྱས་ན། དེ་ཚོས་རྩིས་ཀྱི་ལས་ཀ་བྱས་བསྡད་མཁན་དེ་འདྲས་ཡོད་རེད། སྔས་མ་རྩིས་ཀྱི་ལས་ཀ་བྱས་ད་ལྟ་ཡི་རྩིས་ཀྱི་ལས་ཀ་བྱས་བསྡད་མཁན་དེ་འདྲས་ཡོད་རེད། ཁོང་རྣམ་པ་ཚོ་གླ་གི་ཡིན་ན་རེད། གཡར་གི་ཡིན་ན་རེད། ཡང་མིན་ན་བོད་མིའི་སྒྲིག་འཛུགས་ཀྱི་དེ་ནས་ཕར་མི་ཞིག་བཏང་དགོས་ཀྱི་ཡོད་ན་གནམ་གྲུ་འགྲོ་སོང་དང་ཚང་མ་བཏང་དགོས་ཀྱི་ཡོད་དུས་ཙམ་པ་འདིའི་ཚབ་ལ་ཕ་གིའི་གི་ཡུལ་མི་རང་གཅིག་རྩིས་པ་གཅིག་ཕྱོགས་ལྷུང་མེད་པ་གཅིག་བློ་གཟུ་བོར་གནས་མཁན་གཅིག་བཞག་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་འདི་བཞག་མ་ཆོག་ཡ་གང་ཡང་མ་རེད། ཨ་ནི་ཨ་རིའི་གཞུང་ལ་ཡང་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཤིག་ཡིན་པའི་ཆ་ནས་རྩིས་ཞིབ་འདི་ཆ་ཚང་གཅིག་ཨ་རིའི་གཞུང་གི་རྩིས་ཞིབ་གཞིར་བཟུང་བྱས་ནས་ཏག་ཏག་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་ཨ་རིའི་གཞུང་འདི་ནག་པོ་ཞེ་དྲག་ཡོད་རེད། ཁོང་ཚོས་ཀྱི་སོ་སོའི་གི་ལོ་གཅིག་གི་ཡོང་འབབ་ཡིན་པ་ཡིན་ནའི་སོ་སོས་ཀྱི་གང་ལབ་པ་འདི་དང་པོ་ཡར་སྤྲད་དགོས་ཀྱི་ཡོད་རེད། སྐྱོན་ནོར་འཁྲུལ་ཅིག་མ་བྱུང་བར་དུ་གཅིག་གི་ཡ་བྱེད་མཁན་ཡོད་མ་རེད། གཅིག་ནོར་འཁྲུལ་བྱུང་དང་དེ་ནས་ཞིབ་འཇུག་ཚང་མ་བྱས་ཡོང་གི་རེད། དེ་ནས་ཚང་མ་སྔོག་ཡོང་གི་རེད། འདི་ཨ་རི་གི་འགྲོ་སྟངས་རེད། དེ་ཡིན་དུས་ཙམ་པ་ཚོགས་པ་སྐྱིད་སྡུག་སུ་ཡིན་པ་ཡིན་ནའི་སོ་སོ་སོའི་གི་ལུང་པ་ག་བ་ཡོད་པ་ཡིན་ནའི་འདི་གི་དེབ་སྐྱེལ་བྱས་པའི་གི་ཨ་ནི་སྒྲིག་གཞི་དང་མཐུན་པ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་དེ་ཞུ་བསྡད་ཀྱི་ཡོད། ཡུལ་ཁྲིམས་དང་མཐུན་པ་ཅིག་འགྲོ་དགོས་ཀྱི་རེད་ཟེར་ནས་ཞུས་པའི་སྐབས་ལ་འདི་དང་འབྲེལ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུང་ཡ་ད་ག་རང་རེད། ད་སྲིད་སྐྱོང་གི་ཡུལ་ཁྲིམས་དང་མཐུན་པ་ཡུལ་ཁྲིམས་དང་མཐུན་པ་མང་པོ་ཞེ་པོ་ཅིག་ལབ་བསྡད་ཀྱི་འདུག་ཨ་ནི་མ་འོངས་པ་ད་ཕལ་ཆེར་ཡུལ་ཁྲིམས་ཀྱི་དེབ་སྐྱེལ་བྱས་བཞག་པའི་ངོ་བོ་ཅིག་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་ངོ་བོ་ལྷག་གི་མེད་པའི་བཟོ་འདྲ་ཞིག་དེ་རྩ་བ་ཉིད་ནས་མ་རེད། བཅའ་ཁྲིམས་དོན་ཚན་6པའི་ནང་ལོགས་ལ་གཞི་རྩའི་ལམ་སྟོན་རེད། བཅའ་ཁྲིམས་དོན་ཚན་6པའི་ནང་ལོགས་ལ་རྒྱལ་སྤྱིའི་གི་ཁྲིམས་དང་ལྷག་པར་དུ་ཨ་ནི་ཡུལ་ཁྲིམས་ལ་ཡང་མ་འགལ་བ་ཅིག་བྱེད་དགོས་ཀྱི་རེད་ཟེར་འདི་གསལ་པོ་རེད། འདི་ཡིན་ཡིན་དགོས་ཀྱི་རེད། འདི་བཅའ་ཁྲིམས་སྤྱི་ལ་ཁྱབ་པའི་གི་དེ་ག་རེ་ཟེར་དགོས་རེད། དོན་ཚན་གཅིག་རེད། འདི་མ་ཡིན་པ་བྱས་བྱས་ང་ཚོ་དེ་རྒྱ་གར་ནང་བསྡད་རྒྱ་གར་ཡུལ་ཁྲིམས་སྲུང་བརྩི་མ་བྱས་པ་ཡིན་ན་སང་ཉིན་ང་ཚོ་གནས་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡུལ་ཁྲིམས་སྲུང་བརྩི་ཞུ་དགོས་རེད། ཡུལ་ཁྲིམས་སྲུང་བརྩི་ཞུ་དགོས་རེད་ཟེར་ཡ་འདི་མ་འོངས་པ་ང་རང་ཚོའི་གི་སྤྱི་ཚོགས་དང་ང་རང་ཚོ་གི་འཐབ་རྩོད་ཁོ་རང་རྒྱུན་གནས་ཐུབ་ཡ་དང་འབྲེལ་བ་ཆགས་ཀྱི་ཡོད་པའི་སོང་ཙང་ཨ་ནི་ཡུལ་ཁྲིམས་སྲུང་བརྩི་ཞུ་དགོས་ཡ་དང་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་འདི་ཚོ་ཨ་ནི་དེ་དང་མཉམ་དུ་ས་ཆ་བདག་དབང་ཡོད་བསྡད་པ་འདི་གས་འདི་བདག་པོ་རྒྱག་དགོས་རེད་ཞུ་གི་ཡོད་རེད་མ་གཏོགས་ཅིག་འདིའི་རྒྱབ་ལོགས་ལ་དམིགས་ཡུལ་གང་ཡང་མེད། ད་ལྟ་ཁྲིམས་ཡིག་འཁྱེར་ཡོང་ཡ་དེ་ང་ཚོ་ད་ལྟ་ལམ་ཁ་ཅིག་སྟོན་མ་ཐུབ་ན་མ་འོངས་པ་དཀའ་ངལ་ཅིག་འཕྲད་སོང་ན། དེ་དུས་ཙམ་པ་གང་ཡང་བྱེད་ཡ་མེད་པའི་གནས་སྟངས་ཅིག་གི་འོག་ལ་ལྷུང་མ་སྲིད་པ་མ་རེད་ད། དེ་ཡིན་པའི་སོང་ཙང་ང་ཚོ་བསམ་བློ་མང་པོ་བཏང་ནས་འཁྱེར་ཡོང་གི་ཡོད། རྒྱབ་ལོགས་ལ་ཀུན་སློང་གཞན་པ་གང་ཡང་མེད། འོ་དེ་འདྲའི་གི་གནས་སྟངས་རེད་མ་གཏོགས་ཅིག་གི་ཨ་ནི་ཅིག་སྒྲིག་འཛུགས་ནས་ལག་པ་འཆང་མ་དགོས་ཡ་བཟོ་ཡ་བཟོ་འདྲ་པོ་དེ་འདྲའི་བསམ་བློའི་ནང་ལོགས་ལ་མེད་ཟེར་དེ་ཐུགས་དོགས་གནང་དགོས་ཡ་ཡོད་མ་རེད་ཟེར་ནས། འདུག་བྱས་ནི་རེད། ཨ་ནི་ང་རང་ཚོའི་སྒྲིག་འཛུགས་དེ་ཐུན་མོང་མ་ཡིན་པ་རེད། ཐུན་མོང་མ་ཡིན་པ་ཡིན་པའི་སོང་ཙང་ཨ་ནི་ཁོ་སྒྲོམ་གཞི་དེ་དེ་འདྲ་ཞིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་རྒྱ་གར་གཞུང་གི་འགྲོ་སྟངས་ཆ་ཚང་མཐུན་མ་མཐུན་ལ་མ་ལྟོས་པའི་གི་རྒྱ་གར་གཞུང་གི་ཆ་ཚང་ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་བསྡད་བཅུག་གི་ཡོད་རེད། འགྲོ་བཅུག་གི་ཡོད་རེད། བྱེད་བཅུག་གི་ཡོད་རེད། དེ་ཚོ་བཀའ་དྲིན་ཆེན་པོ་རེད། འདི་བཀའ་དྲིན་གྱི་བསམ་ཤེས་དེ་ཐོག་ནས་ང་རང་ཚོ་ངོས་ནས་གྲ་སྒྲིག་བྱེད་དགོས་ཡ་ཁྲིམས་དང་མཐུན་པ་བྱེད་དགོས་ཡ་ཚོ་ཏག་ཏག་མ་བྱས་པ་ཡིན་ན་ཉི་མ་གཅིག་ཡང་འགྱུར་བ་ཆེན་པོ་ཅིག་ཕྱིན་བྱས་ཆབ་སྲིད་ཀྱི་འགོ་ཁྲིད་གཞན་པ་ཅིག་སླེབས་ནས་སྲིད་ཇུས་གཞན་པ་ཅིག་ཟིན་ཡོང་བ་ཡིན་ན། དེའི་ཉིན་མོ་དེ་དཀའ་ངལ་འཕྲད་མི་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་དུས་རྒྱུན་དུ་ནས་ཨ་ནི་ཁོ་འབྲེལ་ཡོད་ལྷན་ཁང་སོ་སོ་སོ་ལ་འབྲེལ་བ་བཞག་ཡ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་ལྡི་ལི་ལ་ཡ་གྲོས་ཚོགས་མ་ཚོགས་ན་མ་གཏོགས་ཅིག་གི་ཞུ་གཏུག་གི་ལས་འགུལ་སྤེལ་གནང་གི་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོ་སྤྱི་འཐུས་ག་རེ་ཟེར་རྒྱ་གར་གྱི་གྲོས་ཚོགས་འཐུས་མི་ད་སྡེབ་གཅིག་ལ་སྤྱི་འཐུས་ཀྱིས་བཅར་ང་ཚོས་བཅར་ཅིག་མང་པོ་བྱས་བསྡད་པ་ཡིན་ན་དེ་དགོས་ཀྱི་མི་འདུག་བསམ་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གནང་བསྡད་ཀྱི་ཡོད་དུས་ང་ཚོ་གྲོས་ཚོགས་འཐུས་མི་ལ་ཞེ་དྲག་འབྲེལ་བ་ཞུ་མ་དགོས་པ་བྱས། འཛིན་སྐྱོང་ངོས་ལ་འབྲེལ་བ་ཞུ་དགོས་ཡ་དེ་ག་དེ་ཆ་ཚང་ཅིག་ད་ལྟ་འཛིན་སྐྱོང་གིས་བྱས། ཨ་ནི་གྲོས་ཚོགས་འཐུས་མི་ལ་འབྲེལ་བ་ཞུ་ཡ་དེ་ཨ་ནི་སྤྱི་འཐུས་རྒྱུན་ལས་རེད། སྤྱི་འཐུས་ཚོགས་ཆུང་རེད། མང་པོ་ཅིག་ལྡི་ལིར་ཕེབས་ཀྱི་ཡོད་དུས་ཙམ་པ་འདི་གི་འཐུས་པ་བཟོ་འདྲ་བྱས་ནས་ད་ལྟ་བར་དུ་ང་ཚོ་འདུག་བྱས་ནས་འགྲོ་བསྡད་རེད། ད་ད་ལྟའི་གི་གོ་དོན་དང་འབྲེལ་བྱས་ང་ཚོ་འབྲེལ་བ་བཟོ་དགོས་ཡ་མང་པོ་ཡོང་གི་རེད། ཨ་ནི་རྡ་རམ་ས་ལ་ལ་ཡར་ཕེབས་མཁན་དེ་འདྲ་ཡོང་གི་རེད། དེ་ཚོའི་ང་ཚོ་གོ་སྐབས་ཆུད་ཟོས་སུ་མ་བཏང་བ་བྱས་ཁོང་ཚོ་འདི་ནས་ཡར་ཕེབས་དུས་ཁོང་ཚོ་མཉམ་དུ་འབྲེལ་བ་ཡག་པོ་བཟོ་ཡ་དང་མ་འོངས་པ་ང་ཚོ་ཅིག་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་ལ་ཡ་ཨ་ནི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་གའི་དེ་ཞུ་བསྡད་ཡོད། ད་ཕལ་ཆེར་ཆད་མེད་བསམ་བསམ་རེ་ཞུ། ཕྱག་ཚོད་5་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།